དམིགས་མེད་བདེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བདེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འོ་རེད་ད། མདོ་ལས་བྱས་ན་འགྲིག་མི་འདུག་སངས་རྒྱས་ཀྱི་གསུང་ནང་ཡོང་འདུག་སྲིད་གསུམ་འོ་དེ་ཡོད་ནས་འོ་ད་དེ་བ་བཞག་ན། ཁ་ཐུག་རེ་ཞིག་བཞག་ཤོག་འོ་དེ་འགྲིག་རེད། ཀློག་མི་འདུག་ཨ་ད་དེ། འོ་ཡ། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་ཟེར་བ། སྲིད་པ་ཁམས་གསུམ་ཟེར་གི་འདུག་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཟེར། ང་རང་ཚོ་འདོད་ཁམས་ཀྱི་གྲངས་རེད་བ། གཟུགས་ཁམས་ཟེར་ཡང་གཟུགས་ཁམས་པའི་ལྷ་དེ་འདྲ་ཡོད་རེད་དོ། གཟུགས་མེད་ཁམས་ཟེར་ཡང་གཟུགས་པོ་མེད་མཁན་ལྷ་དེ་འདྲ་ཡོད་རེད། སྲིད་གསུམ་ཟེར་ཁམས་གསུམ་ཟེར་ནས་འགྲིག་རེད། ཡང་འགྲོ་བ་རིགས་ལྔ་འགྲོ་བ་རིགས་དྲུག་ཟེར་གི་བ་ང་ཚོས་འོ་དེ་ཚོ་གསུང་གི་ཡོད་རེད་དོ། དམྱལ་བ་ཡི་དྭགས་དུད་འགྲོ་བྱས། མིའི་ལྷ་བྱས། དྲུག་ཟེར་དུས་ཙང་ལྷ་དེ་ལ་གཉིས་ཕྱེ་བ་དང་ལྷ་དང་ལྷ་མ་ཡིན་ཟེར། ལྷའི་ནང་ནས་སྤྱོད་པ་རྩི་ལྔ་རེ་ཕྱེ་བ་དེ་ལ་ལྷ་མ་ཡིན་ཟེར་ལབ་བཞག་རེད། ང་རང་ཚོ་མི་ལས་ཟེར་གི་འདུག་ཨོ་ཡ་དེ་འདྲ། མི་མ་ཡིན་ཟེར། ཨོ་ཁོ་མི་མ་རེད་ཟེར། ཨོ་ཡ་བཀྲ་ཤིས་བདེ་ལེགས་ཡ། མི་སྡུག་ཅག་སྤྱོད་པ་ངན་པ་རེད་ཟེར་ནས་ཁོ་མི་མ་རེད་ཟེར་གི་འདུག་ཨོ་དེའི་བཟོ་འདྲ་བྱས། ལྷའི་ནང་ནས་སྤྱོད་པ་རྩི་ལྔ་རེ་ཁག་ཅིག་ཡོད་རེད། དེ་ལ་ཡ་ལྷ་མ་ཡིན་ཟེར་ལབ་རེད། ཡིན་རྒྱུ་ལྷ་རེད། འགྲོ་བ་རིགས་ལྔ་བྱས་ན་ལྷ་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་གསུམ་བྱས། ལྷ་དང་མི་བྱས་ན་འགྲོ་བ་རིགས་ལྔ་ཟེར་འདུག་རིགས་མི་འདྲ་མི་འདྲ་རེད་ཟེར། འཁོར་བ་པ་ལ་ཡ། སེམས་ཅན་གྱི་རིགས་མི་འདྲ་མི་འདྲ་ཞིག་ལྔ་འདུག་བ། ཙང་འགྲོ་བ་རིགས་ལྔ་ཟེར། རིགས་དྲུག་ཟེར་ན་ལྷ་ལྷ་མ་ཡིན་ཟེར་ཅིག་ལྷ་ལ་གཉིས་ཕྱེ་བཞག་རེད་བ། འགྲོ་བ་རིགས་དྲུག་ར། ཙང་དེ་ཚོ་གང་ག་དེ་གསུང་དགོས་ར། སྲིད་པ་ཁམས་གསུམ་འགྲོ་བ་རིགས་དྲུག་འགྲོ་བ་རིགས་ལྔ་གང་ག་ཨ་ནི་སྟོན་ཀའི་སྤྲིན་དང་འདྲ་གསུངས་རེད། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། སྟོན་ཀའི་སྤྲིན་པ་དེ་ད་ལྟ་མེད་ནས་གློ་བུར་དུ་ཅིག་སླེབས་ཀྱི་ར། ཡང་དུ་བ་ཞིག་ག་བ་ཡིན་ན་སང་ཕྱིན་ག་བ་ཕྱིན་མ་ཕྱིན་ཧ་གོ་ཡ་མ་ཤེས་ཡང་ཡལ་འགྲོ་གི་རེད་དོ། སྤྲིན་པ་ཟེར་དེ་སྟོན་ཀའི་གནམ་གཤིས་དེ་ལ་ཡ། ནམ་མཁའ་སྔོ་ཐིང་ཐིང་ནས་ཐོབ་རྒྱག་གོ་རྒྱག་སྤྲིན་པ་སླེབས་ཡོང་གི་རེད། ཡང་དུ་བ་ཅིག་ཡོད་ཟེར་དུས་ཡལ་ནས་ག་བ་ཕྱིན་ནས་གནམ་དཔེ་དྭངས་བྱས་དེ་རེད་དོ། འོ་དེ་ནང་བཞིན་བྱས་མི་རྟག་པ་རེད་ཟེར། ཡོང་གི་ཡོང་གི་འཇིག་གི་འཇིག་གི་རེད་གསུང་གི་ར། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་ཟེར། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས་ཟེར། འགྲོ་བ་ཟེར་ང་རང་ཚོ་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་གཅིག་ནས་གཅིག་ཏུ་འགྲོ་གི་ཡོད་ཙང་འགྲོ་བ་ཟེར་དགོས་ར། འགྲོ་བ་རིགས་དྲུག་ཟེར་གི་འདུག་འགྲོ་བ་ཟེར་དེ་ར། ལས་དང་ཉོན་མོངས་པའི་དབང་གིས་བསྡད་ས་ར་བསྡད་འདོད་ས་གཅིག་ལ་ཡ་བསྡད་ནི་བྲོས་ནས་བསྡད་ཡོད་མ་རེད་དོ། ཡང་འགྲོ་རན་ནི་ཁོ་ལས་ཀྱི་དབང་གིས་ཤི་བྱས་ཕུང་པོ་གཞན་དག་ཞིག་ལ་འགའ་འགྲོ་གི་ཡོད་རེད་དོ། ཅི་ཙང་འགྲོ་བ་ཟེར་བ་ར། འགྲོ་བའི་སྐྱེ་འཆི་ཟེར། ལས་ཉོན་གྱི་དབང་གིས་གཞན་དབང་བྱས་ནས་ཟོག་པོ་རབ་གཅིག་བླངས། དེའི་ཐོག་ལ་བདེ་སྡུག་རབ་ཅིག་མྱངས་བྱས་མི་བྱས། ཡང་དུད་འགྲོ་བྱས་དེ་བྱས་བདེ་སྡུག་རེ་མྱངས་ཡང་འགྲོ་དགོས་ཡོད་རེད་བ། འོ་དེ་བཞིན་དུ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། གཅིག་སླེབས་བྱས་མི་རབ་བྱས་བསྡད་ཡོད་རེད། ཡང་དུ་བ་ཞིག་མེད་པ་ཆགས་རེད། ཡང་དུད་འགྲོ་ཆགས་ཚར་རེད། ཡང་དུ་བ་ཞིག་མེད་པ་བྱས་ཡང་ལྷ་ལ་སླེབས་བསྡད་རེད་བ། བྱས་ཙང་ཟློས་གར་འཁྲབ་མཁན་ནང་བཞིན་འདུག་གསུང་གི་ཡོད་རེད། ཟློས་གར་འཁྲབ་མཁན་སྐབས་རེ་རྒྱལ་པོ་འཁྲབ་ཀྱི་ཡོད་རེད། ཡང་ད་ལྟ་ཁོ་དུད་འགྲོ་འཁྲབ་ཀྱི་ཡོད་རེད། ཡང་ཁོ་བློན་པོ་འཁྲབ་ཀྱི་ཡོད་རེད། འདྲ་མི་འདྲ་འཁྲབ་བཞག་གི་རེད་བ། གཅིག་ལ་ངེས་པ་གང་ཡོད་མ་རེད་བ། འོ་དེ་ནང་བཞིན་རེད་གསུང་གི་ཡོད་རེད། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། ཟློས་གར་ཅིག་འཁྲབ་མཁན་ནང་བཞིན་རེད་གསུང་གི་ཡོད་རེད། འགྲོ་བ་རིགས་དྲུག་ལ་ཡང་ད་ལྟ་མི་ཡིན་བསམ་དུས་ཡང་དུ་བ་ཞིག་སླེབས་ཟེར། དུད་འགྲོ་རེད་ཟེར། ཡང་ལྷ་རེད་དུ་བ་ཞིག་སླེབས་འགྲོ་གི་ཡོད་རེད་དོ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས་ཟེར། ཟློས་གར་འཁྲབ་མཁན་ནང་བཞིན། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་རེད། ང་རང་ཚོ་ཚེ་རབས་ཅིག་སོ་སོ་དང་པོ་སྐྱེ་བ་བླངས་ནས་བྱས་ལོ་50 60 100 ག་ཚོད་བསྡད་ཡོད་ནས་དེ་བསྡད་ཀྱི་ཡོད་རེད་དོ། དཔེ། འགྲོ་བའི་ཚེ་འགྲོ། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། འགྲོ་བའི་ཚེ་འགྲོ་ཚེ་དེ། དང་པོ་ག་ཚད་བསྡད་ཡ་ཡོད་ན་དེ་སྐད་ཙམ་ཡིན་ནས་སྐད་ཅིག་སྐད་ཅིག་མ་བསྡད་བྱས་ཁོ་འགྲོ་གི་ཡོད། ཁ་སང་ང་ཚོ་ལབ་ཡིན་པ། སྐད་ཅིག་གཅིག་བསྡད་ཀྱི་ཡོད་མ་རེད། ཉེ་རུ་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 འགྲོ་གི་ཡོད་རེད་དོ། འགྲོ་བའི་སྐད་ཅིག་ག་ལ་ཟེར། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐད་ཅིག་ག་ལ། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ་ཟེར་བ་རེད། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། འོ་རེད། ནམ་མཁའ་གི་གློག་དེ་ཁོ་ཁྱུག་ཙམ་འབར་གི་རེད། ཁོ་རང་རང་བཞིན་གྱིས་འཇིག་འགྲོ་གི་རེད་དོ། ཁོ་ཡང་གཞན་དག་ཅིག་གིས་འཇིག་པ་བཅུག་དེ་འདྲ་གི་གོ་མ་རེད། གློག་འདི་འདྲ་ཞིག་ཁྲ་ལམ་བྱས་སོང་ལམ་སང་ཁོ་རང་ཁོ་རང་ཕར་འཇིག་འགྲོ་གི་རེད་དོ། འོ་དེ་ནང་བཞིན། འགྲོ་བའི་ཚེ་འགྲོ་ཟེར། ནམ་མཁའི་གློག་འདྲ་སྟེ་ཟེར། གཅིག་ག་ཚད་བསྡད་ཡོད་ནས་སྐད་ཅིག་གི་ཁྲ་ཐེངས་བྱས་ལམ་སང་ཡལ་འགྲོ། ཁོ་རང་ཁོ་རང་མེད་པ་ཆགས་འགྲོ་གི་རེད་དོ། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ་ཟེར། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ་ཟེར། རི་གཟར་པོ་ནས་མར་ཆུ་ཡོང་གི་ན་ཅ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 ེས་བསྡད་གི་མ་རེད་ཁོ། འགྲོ་འགྲོ་ག་རེ་མ་གཏོགས་ཏོག་ཙམ་བསྡད་མར་འགྲོ་ཡ་ཞིག་ཡོད་མ་རེད་དོ། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ་ཟེར། ཚེ་ཕར་ཤི་ས་རེད་མེད་པ་ཆགས་ཡ་དེ་ཉེ་བས་སྐད་ཅིག་གཅིག་ཡང་མ་བསྡད་པ་བྱས་འགྲོ་བཞག་གི་རེད་གསུང་གི་ཡོད་དོ། འདི་ཁ་སང་འགྲོ་བསམ་བྱུང་། རྒྱལ་པོ་འདྲ་བོ་ཅིག་གིས་བཀའ་བཙན་པོ་ཞེ་པོ་བྱས་བྱས་མི་གཅིག་ལ་ཁྱེད་རང་དུས་ཚོད་ཅི་ཅི་ཅི་གང་སླེབས་དགོས་འདུག་ཟེར་ལབ་ཡིན་ན། ཁོ་པས་ཉིན་མཚན་མེད་པར་འགྲོ་གི་རེད་མ་གཏོགས་ཞེས་བྱས་བསྡད་ཀྱི་མ་རེད། ངལ་གསོ་མ་བརྒྱབ་བྱས་འགྲོ་བཞག་གི་རེད། འོ་དེ་ནང་བཞིན་ཡིན་གསུངས་རེད་དོ། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ་ཟེར་བ་དེ་ཡིན་དུས་ང་རང་ཚོ་འགྲོ་བ་མི་རབས་བྱས་ད་ལྟ་བསྐལ་པ་བཟང་པོ་མི་བྱས་དལ་བ་བརྒྱད་འབྱོར་པ་10་ཚང་མི་ལུས་ཐོབ་ཡག་པོ་བསྡད་ཡོད་ར། འོ་དེ་ཚེ་རིང་ག་སྐད་ཅིག་སྐད་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་རྒྱུན་དེ་བསྡད་ཀྱི་ཡོད་རེད་དོ། ཁ་སང་ལ་ཡིན་པ་གློག་ནང་བཞིན་རེད་ཟེར། ཁོ་སྐད་ཅིག་སྐད་ཅིག་དང་པོ་དེ་གཉིས་པ་བསྡད་ཀྱི་མ་རེད། གཉིས་པ་གསུམ་པ་བསྡད་ཀྱི་མ་རེད། ཁོ་འགྱུར་བ་འགྲོ་གི་འགྲོ་གི་འགྲོ་གི་བྱེད་ཀྱི་ཡོད་དེ། ཡིན་ནའང་ཅིའི་ཚེ་ལོ་50 60 70 80་ག་ཚད་བསྡད་དེ་བར་དུ་བསྡད་ཅིག་བསྡད་ཀྱི་ཡོད་རེད་དོ། འོ་དེའི་རིང་ག་དེ་ཁོ་ཆོས་སྒྲུབ་བྱེད་དོན་དང་ལྡན་པ་བྱེད་དགོས་རེད་མ་གཏོགས་རྟག་པར་རེ་འདུག་སེ་བསྡད་ཡ་མ་རེད་ཟེར། ཕྱི་མ་ལ་འགྲོ་དགོས་རེད་ཟེར། འགྲོ་ས་དེ་ཟློས་གར་འཁྲབ་ས་དེ་ཡག་པོ་ཅིག་སླེབས་ཡག་གི་ཐབས་ཤེས་བྱེད་དགོས་རེད་གསུང་གི་འདུག་འོ་དེ་ཡིན་དུས་ག་རེ་ཟེར། འོ་དེ་ང་རང་ཚོ་སེམས་ལ་བཞག་བྱས། ཚེ་འདི་པའི་རྟག་པ་རེ་ཞིག་དུས་རྟག་ཏུ་དེ་འདྲ་བསྡད་མཁན་མེད་ཟེར་གི། ད་ཁ་སང་མི་རྟག་པ་མང་པོ་གསུངས་སོང་ཨ། དེ་ཞེད་སྣང་སྐུལ་གི་ཡོད་མ་རེད་བ། བསམ་བློ་ལ་འོ་དེ་དངོས་གནས་རེད། དངོས་གནས་ཅིག་རེད། མིན་པ་ཅིག་རེད་ཟེར་གི་ཡོད་མ་རེད་དོ། རྟག་ཏུ་བསྡད་མཁན་མ་རེད་བསམ། སྐྱེ་བ་བླང་དགོས་རེད་བསམ་དུས་འགྲོ་ས་དེ་ཡང་ནས་ཡང་དུ་བསམ་བློ་འཁོར་དུས་སྡིག་སྤོང་དགེ་སྒྲུབ་བྱེད་ཀྱི་རེད། བྱམས་པ་དང་བརྩེ་བ་སྒོམ་གྱི་རེད། ནང་མི་ཡིན་ན་མཐུན་པ་ཡོད་རེད། ག་རེ་ཡིན་ན་སོ་སོའི་མི་ཚེ་ཡག་པོ་ཞིག་སྐྱེལ་གྱི་ཡོད་རེད་དོ། འོ་དེ་གི་མི་རྟག་པ་དྲན་གྱི་ཡོད་རེད་དོ། དེ་མིན་ང་ཚོ་རྟག་པར་རེ་དུས་བསྡད་མཁན་ཡིན་བསམ་དུས་ནི་ཤི་རྒྱུ་མེད་པའི་བསམ་བློ་འཁོར་གྱི་ར། དུས་རྟག་ཏུ་བསྡད་མཁན་པའི་སོང་ཙང་དཔེ་ལོངས་སྤྱོད་ནས་ཅི་བྱས། དེའི་དོན་དག་རྒྱག་རེས་རྒྱབ་ག་རེ་བྱེད་དགོས་ན་སྡིག་པ་བསགས། ག་རེ་བྱེད་དགོས་ན་སྣང་དག་མེད་པ་ཞིག་བྱེད་ཀྱི་རེད་དོ། འོ་དེ་འདྲས་བྱས་ཡོད་མ་རེད་གསུང་གི་ཡོད་རེད་དོ། འོ་དེ་ཡིན་དུས་ཚེ་དུས་སུ་གང་ག་སྐད་ཅིག་སྐད་ཅིག་འགྲོ་གི་ཡོད་བསམ་བྱས། ཚེ་ག་ཚད་ཡོད་པའི་ད་ལྟ་དེ་དོན་དང་ལྡན་པ་ཞིག་བྱེད་དགོས་བསམ། དོན་དག་ཕྱི་མ་ཕན་ཆད་ཀྱི་དོན་དག་ཆོས་ཟེར་དེ་ཁོ་ཚེ་འདིའི་དོན་དག་ལ་བཤད་ཀྱི་ཡོད་མ་རེད། སྐྱེ་བ་རྗེས་མ་ཡུན་རིང་པོ་ཚེ་འདི་དེ་ཡུད་ཙམ་རེད་ཟེར་གྱི་ཡོད་ར། རེད་རེད་བ། རྗེས་མ་འདི་རྫོགས་ཡས་ཀྱི་ཡོད་མ་ར། སྔོན་མ་ཕྱིན་ཚར་རེད། སྐྱེ་བ་རྫོགས་ཡས་མེད་པ་ར། ད་ལྟ་དེ་ཁྱུག་ཙམ་རེད། གས་མ་རེད་ཞེ་དྲག་ང་ཚོ་མི་ལུས་བླང་མཁན་ཡོད་ན་མི་ཟས་ཟ་མཁན་ཡོད་ཟེར་རོ། ཟེར་ཁོ་མིའི་ལུས་བླངས་ཚར་དུས་ཁོ་གཅིག་འགྲིག་འགྲོ་གི་རེད་དོ། ད་ཞེ་དྲག་ཞེ་པོ་བྱས་འདོད་པ་ལ་ཚད་མེད་པ་འགྲིག་ཡས་གས་དགོས་ཀྱི་མ་རེད། སོ་སོའི་མི་ཚེ་དེ་ཡག་པོ་བྱས་བྱས་མ་འཁྱམས་མ་གཏོགས་དེ་མཐུན་རྐྱེན་འཛོམས་པོ་རབ་བྱས་བྱས་བུ་རྒྱ་རྒྱག་ཡ་རེད་མ་གཏོགས་དེ་ལས་ལྷག་ཅིག་བྱས་གི་ཡོད་མ་རེད། ད་ཡིན་ནའི་ཁོ་ལོངས་སྤྱོད་བསགས་ཡ་ཡོད་མ་རེད། དེ་འདྲ་ཟེར་གི་ཡོད་མ་རེད་དོ། རྔམ་སྐྲག་རབ་བྱས་བྱས་ཅིག་ཞེ་པོ་ཅིག་དེ་ལ་གཅེས་པོ་མཛད་དེ་འདྲ་བྱས་ཡོད་མ་རེད་གསུང་གི་ཡོད་རེད་དོ། འབད་རྩོལ་ག་རེ་ཡིན་ནའི་སོ་སོས་བྱེད་དགོས་རེད་དོ། ཁ་སང་འགྲོ་སོང་ཨ། ད་ས། མི་རྣམས་བདེ་བ་ལོངས་སྤྱོད་མེད་མིན། ལོངས་སྤྱོད་ཀྱང་ནི་བྱིན་ལས་བྱུང་ཕྱིར་ནི་ཟེར། དཔལ་འབྱོར་མེད་ན་ཁོ་དཀའ་ངལ་ཡོད་རེད་དོ། དཔལ་འབྱོར་ཡོད་ན་ནི་གཞི་ནས་བསམ་བློ་བཏང་ཡ་ཅིག་ཡོད་རེད་དོ། མེད་ན་དཀའ་ངལ་ཡིན་ན་ཨ་ལས་འཚོ་བ་ཁོ་ན་འཚོ་མ་ཐུབ་ན་ཆོས་ཅིག་ད་ཕར་ཚད་རེད། བསམ་བློ་འཁོར་ཐུབ་ཀྱི་མ་རེད་བ། ཁོ་སྡུག་བསྔལ་ཞེ་པོ་ཅིག་མྱངས་བསྡད་དུས་ཨ་ལས་ཁོ་གྲ་མ་འགྲིག་བསྡད་ཀྱི་རེད་དོ། འོ་དེ་ཡིན་དུས་ཡིན་པ་བྱས། འོ་དེ་ཡིན་དུས་མི་ཚེ་དེ་རྫོགས་འགྲོ་གི་ཡོད་བསམ། ད་ག་ཚད་བསྡད་ཡ་ཡོད་པ་དེ་དོན་དང་ལྡན་པ་བྱེད་དགོས་བསམ། སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དག་སྐྱེ་ས་འགྲོ་བ་རིགས་དྲུག་དེ་བསམ་བློ་བཏང་གི་ཡོད་ར། འོ་དེ་བ་འགྲོ་ཡ་དེ་བ་འགྲོ་ཞིག་བྱེད་དགོས་བསམ་འགྲོ་ས་བཙལ་གི་ཡོད་རེད། ཐག་རིང་པོའི་བསམ་བློ་བཏང་ཡ་དེ་ཡག་ག་རེད་དོ། ད་ལྟ་ད་ལྟ་ཁྱུག་ཙམ་དེ་གལ་ཆེན་པོ་མ་རེད་དོ། དེ་བས་ཕྱི་མའི་ཤུལ་ཐག་རིང་ཟེར། ཕྱི་མ་དེ་ཐག་རིང་པོ་རེད། དེ་གལ་ཆེན་པོ་རེད། ཚེ་འདི་དེ་གལ་ཆེན་པོ་གལ་མ་རེད། ང་རང་ཚོ་འདི་རྐྱང་རྐྱང་གལ་ཆེན་པོ་བརྩིས་བསྡད་ར། དེ་མ་རེད། ཕྱི་མ་དེ་གལ་ཆེ་བ་ཡུན་རིང་གི་ར། མི་ཚེ་མང་པོ་འགྲོ་ཡ་བསྡད་དེ་ཡོད་རེད་དོ། མ་འོངས་པ་དེ། འོ་དེ་ཡིན་དུས་ག་རེ་ཟེར་རེད། ཁ་ཟེར་བ་ནང་བཞིན་ཕྱི་མ་ཕན་ཆད་ཀྱི་དོན་དག་བསམ་བློ་བཏང་། ད་ཡིན་ནའང་ཁོ་ཚེ་འདི་ལ་ཕན་གྱི་ཡོད་རེད། ཕྱི་མ་ཕན་ཆད་ཀྱི་བསམ་བློ་བཏང་དུས་མི་དགེ་བ་10་སྤང་དགེ་བ་10་སྒྲུབ་ཀྱི་ཡོད་རེད། གཞན་ཕན་གྱི་བྱ་བ་ལ་འཇུག་གི་ཡོད་རེད། བྱ་བ་ལ་འཇུག་གི་ཡོད་རེད་ནི་བྱམས་པ་དང་སྙིང་རྗེ་དང་སེམས་ཅན་ཐམས་ཅད་ཀྱི་བསམ་པ་བཟང་པོ་སྐྱེ་གི་ཡོད་རེད་དོ། འོ་དེ་ནི་ཕྱག་མཆོད་འབུལ་བྱེད་ཀྱི་ཡོད་རེད། སྨོན་ལམ་རྒྱག་གི་ཡོད་རེད། དེ་ཚོ་ཚོགས་བསགས་ཀྱི་ཡོད་རེད། ཚོགས་བསགས་ན་ནི་ཚེ་འདིའི་དོན་དག་སྒྲུབ་ཡས་དང་དེ་འདྲ་ལས་ཕན་པ་ཡོད་རེད་དོ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་ར། ཨ་ནི་ཚེ་འདི་ལ་ཁོ་སོ་སོ་སྐྱིད་པོ་ཡོད་ར། འབྲས་བུ་དེ་ཕྱི་མའི་དོན་དག་བྱེད་ཀྱི་ཡོད་རེད། བྱས་དེ་ཚེ་འདི་ལ་བྱེད་དགོས་ཡོད་དུས་ཚེ་འདི་ལ་རང་ནང་མི་མཐུན་པ་གང་ག་སྐྱིད་པ་སོ་སོ་བསམ་བློ་བདེ་བ་གཞན་དག་བདེ་བ་ཞི་བདེ་བྱས་ཡག་པོ་བྱས་དེ་ཚེ་འདི་ལ་དེ་ཕན་ཐོགས་ཐོགས་ག་རེད་བ། འོ་དེ་སོང་ཙང་། དོན་དག་སྒྲུབ་ཡས་དེ་ཁ་སང་ཞུས་པ་ནང་བཞིན་རེད། སྐྱེ་བ་ཕྱི་མ་ལྷ་མིའི་གོ་འཕང་ཐོབ་ཡས་ཀྱི་དོན་དག་ལ་ཉིན་རེ་ཉིན་རེའི་མི་ཚེའི་ནང་ལ་ཡ། མི་དགེ་བ་བཅུ་སྤང་དགེ་བ་བཅུ་སྒྲུབ་ཡས་དེ་གལ་ཆེན་པོ་རེད། གལ་ཆེ་ཤོས་དེ་རེད། དེ་དུས་ཙང་སླེབས་བྱེད་དགོས་ར། དམག་ཟེར་མཁན་དེ་བྱང་དམག་རྩིས་བྱང་དུས་ཙང་དམག་དངོས་གནས་རྒྱག་དུས་ཕ་གི་ནང་སླེབས་དུས་དེ་བྱེད་དགོས་ར། ང་ཚོ་ཆོས་བཤད་ཀྱི་འདུག་ཨ་དེ་འདྲ་བྱེད་དེ་འདྲ་བྱེད་ཟེར་ད་དངོས་གནས་སྤྱི་ཚོགས་ནང་འགྲོ་དུས་སླེབས་དགོས་ཡོད་ར། སྤྱི་ཚོགས་ནང་འགྲོ་དུས་གས་གས་མེད་པ་བྱས་སྔས་མ་འདི་བྱས་ཨ་ནི་ཡང་ཕར་འཐབ་མོ་བྱས་བྱས་ན་ཁ་ཚུར་སྟོན་པ་གསུངས་འདུག་བ། སེམས་ཅན་ལ་འཚེ་བ་བྱས་ན་ང་ལ་ག་རེ་བྱས་ནས་གུས་པ་བྱེད་ཀྱི་ཡོད་རེད་གསུངས་ར། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་དེ་སེམས་ཅན་གྱི་དོན་བསྒྲུབས་ནས་སེམས་ཅན་ལ་མ་བུ་གཅིག་པ་ཟེར་ཨ་མ་གཅིག་ལ་བུ་གཅིག་མ་གཏོགས་མེད་ན་དེ་ནང་བཞིན་གྱི་བརྩེ་བ་ཡོད་ར། དེ་གང་ག་ལ་ཁྱད་པར་མེད་ར། དེ་ཉི་མ་གཅིག་མ་རེད་གཉིས་མ་རེད་བསྐལ་པ་ནས་བསྐལ་པ་སེམས་ཅན་གྱི་དོན་དག་ལ་ཡ་འབད་བརྩོན་གནང་བྱས་བཞུགས་ཡོད་རེད་དོ། ད་ལྟ་སེམས་ཅན་དོན་མ་གཏོགས་དགོངས་ཡ་གང་ཡོད་མ་རེད་དོ། འོ་དེ་ཡིན་དུས་སངས་རྒྱས་རང་གིས་གསུངས་འདུག་བ། སེམས་ཅན་རྣམས་ལ་ཕན་པའི་ཕྱིར་བདག་ལ་མཆོད་མཆོག་ཡིན། མཆོད་པ་མཆོད་པ་ཟེར་དེ་མཉེས་པ་སྒྲུབ་པ་ལ་ཟེར་ར། ཐུགས་མཉེས་པ་སྒྲུབ་ན་མཆོད་པ་རེད་བ། རྒྱ་གར་དུ་ཟེར་ནི་དེ་སྐད་དེ་ཡག་པོ་འདུག་བ། མ་ཏཱ་པི་ཏཱ་གི་པུ་ཇ་ཀར་ན་ཅཱ་ཧི་ཟེར་འདུག་བ། པཱ་ལགས་མཆོད་མ་ཏཱ་པི་ཏཱ་པུ་ཇ་བྱེད་དགོས་རེད་ཟེར་འདུག་པུ་ཇ་བྱེད་ཚེ་མཆོད་པ་ཕུལ་དགོས་རེད་ཟེར། མཆོད་པ་ཕུལ་བ་ཟེར་དུས་མཉེས་པ་སྒྲུབ་དགོས་རེད་ཟེར་གྱི་ཡོད་ར། འོ་དེ་ཡིན་དུས་ཁོ་ཐུགས་མཉེས་པ་བྱུང་བ་དེ་ལ་མཆོད་པ་ཟེར་གྱི་ཡོད་ར། སེམས་ཅན་གྱི་དོན་སྒྲུབ་སེམས་ཅན་ལ་ཡང་འཚེ་བ་སྤང་ཕན་པ་སྒྲུབ་ན་ཐུགས་མཉེས་མཉེས་ག་རེད། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཐུགས་མཉེས་ཀྱི་རེད། འོ་ད་དེ་འགུལ་སྐྱོད་རེ་རྒྱབ་ཀྱི་འདུག་བསམ། དེ་ཡར་ཡག་ས་ཡག་སར་འགྲོ་ཡར་ག་ལེ་ག་ལེ་སླེབས་མཁན་ཅིག་རེད་བསམ་དགོངས་བྱས་ཐུགས་མཉེས་ཀྱི་ཡོད་རེད་དོ། འོ་དེ་ཡིན་དུས། འོ་དེ་འདྲའི་སྐྱེ་བ་ཕྱི་མ་ཕན་ཆད་དོན་དག་སྒྲུབ་ཡ་ཆེད་དུ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡ། ཨ་ནི་སྦྱིན་པ་བཏང་ཡ། བཟོད་པ་སྒོམ་ཡ་ཁ་སང་བཤད་པ་ནང་བཞིན་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་ཅི་ནུས་གང་ནུས་ཀྱིས་སྦྱང་། འོ་དེ་བྱས་དེ་ནས་དེའི་ཐོག་ལ་ཆགས་སྡང་ཉེ་རིང་ཆགས་སྡང་ཟེར་ཐར་པ་ཐོབ་ཡ་ལ་ཡ། ཉོན་མོངས་སྲེད་པ་ཆེན་པོ་ཤུགས་ཆེན་པོ་དེ། ང་བསམ་བསམ་ངས་བསམ་བསམ་ང་ཚོ་བསམ་བསམ་བསམ་བློ་ཤུགས་ཆེན་པོ་འདུག་བ། འོ་དེ་མར་ཆུང་རུ་གཏོང་གསུང་གི་ཡོད་ར། མི་རྟག་པ་ཟེར་ན་དེ་རེད། ང་བསམ་སྔས་མ་ནས་ད་ལྟ་ཡོད་མ་འོངས་པ་ན་བསྡད་མཁན་མཁྲེགས་པོ་ར་ཞེ་བསམ་གི་འདུག་བ། དེ་མཁྲེགས་པོ་འཛིན་ཡས་དེ་མེད་པ་བཟོ་ཡས་དོན་དག་མི་རྟག་པ་གསུང་གི་ཡོད་ར། ད་མི་རྟག་པ་དང་། སྡུག་བསྔལ་བ་ཟེར་ནི་ཞེ་པོ་ཞེན་ཆགས་བྱེད་མཁན་ཡོད་མ་རེད། དེ་གི་སྡུག་བསྔལ་གྱི་གཞི་བྱེད་མཁན་ཅིག་རེད་གསུང་གི་ཡོད་ར། ཞེན་ཆགས་དེ་ཆུང་འགྲོ་ཡས་དོན་དག་གསུང་གི་ཡོད་ར་ད། ཨ་ནི་བདག་མེད་པ་ཟེར་དུས་བདག་དང་བདག་གི་མེད་པ་ཟེར་དུས་ཞེ་པོ་ཅིག་ང་དང་ངའི་ཟེར་བྱས་ཞེན་ཆགས་ཤུགས་ཆེན་པོ་བྱས་ན་གསུང་གི་ཡོད་ར། སྲེད་པ་སྲེད་པ་འདོད་ཆགས་འདོད་ཆགས་ཟེར་དེ་ཟེར་དུས་ཡུལ་དེ་ལ་ཕར་ཚད་ལས་འདས་པ་རེད་ཕར་སེམས་ཞུགས་ནས། ཤོག་གུ་ལ་སྣུམ་ཐིགས་པ་ནང་བཞིན་པས་ཁ་ཁ་བྱེད་ཡ་མེད་པ་རེ་ཆགས་འགྲོ་ཡ་ཞིག་ཡོད་རེད་བ། འོ་དེ་འདྲས་མ་བྱེད་གསུང་ཡ་དོན་དག་རེད་དོ། སྲེད་པ་ཆུང་རུ་འགྲོ་ཡ་དོན་དག་གསུང་གི་ཡོད་རེད། འོ་དེ་ཡིན་དུས་ནི་སྐྱེ་བ་བང་ཅིག་བླངས་ནས་ཉོན་མོངས་དེ་ཚོ་ཆུང་རུ་བཏང་། བདག་འཛིན་ཆུང་རུ་བཏང་། ཨ་ནི་ཐར་པའི་ཐབས་ལམ་སང་ཐོབ་ཡ་གི་མེད་དེ་ང་ཚོས་ཐོབ་ཡ་ཐབས་ཤེས་བྱེད་དགོས་ཡོད་ར། དེ་ནང་བཞིན་ནི་བདག་པས་གཞན་གཅེས་པ་ཟེར་ཏེ་ལམ་སང་ཡོང་གི་མ་རེད། སོ་སོ་རྐྱང་རྐྱང་བསམ་བློ་མ་བཏང་བྱས་མི་གཞན་དག་དང་སོ་སོའི་ནང་མི་དང་གཞན་དག་གང་ག་ལ་ཡ་འཚེ་བ་སྤངས་ནས་གང་ཅི་ནུས་གང་ནུས་ཕན་པ་སྒྲུབ་ཡས། འོ་དེ་འདྲས་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཅིང་དེ་ལྟ་བུའི་ཐབས་ལ་བརྩོན་པར་བྱ་སྙམ་དུ། སྤང་བྱས་སངས་རྒྱས་གོ་འཕང་ཐོབ་ཐུབ་བར་དུ་ངས་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡིན་བསམ་བྱས་དམིགས་ཡུལ་ལ་བཞག་བྱས་ཨ་ནི་དེ་བླང་དོར་འདྲ་པོ་ག་རེ་བྱས་ན་སངས་རྒྱས་ག་རེ་གསུངས་ཡིན་ན་དེ་ཉན་གྱི་ཡིན་བསམ་དགོངས་དགོས་ར། ཀུན་སློང་དེ་ལ་ཡ། ང་ཚོས་ངས་འདི་ནས་མར་ཞིག་བཤད་ཡ་དེ་སོ་སོའི་རྟོགས་པ་གིས་བརྗོད་ཀྱི་ཡོད་མ་ར། སངས་རྒྱས་གསུངས་བཞག་པ་སྔོན་གྱི་བྱང་ཆུབ་སེམས་དཔའ་དེ་ཚོས་ཉམས་ལེན་མཛད་ནས་གསུངས་བཞག་པ་དེ་དཔེ་ཆའི་ནང་ཡོད་པ་ཚུར་གཅིག་གིས་གཅིག་ལ་བཤད་ཙང་དེ་མར་ལན་འདྲ་པོ་སྐྱེལ་གྱི་ཡོད་རེད་དོ། དེ་ཡིན་དུས་ཁོ་སངས་རྒྱས་ཀྱི་གསུང་ལ་ཐོས་པ་བྱེད་ཀྱི་ཡོད་རེད། སྔོན་གྱི་སྐྱེས་བུ་དམ་པ་ཚོ་གི་ཉམས་མྱོང་ཡོད་ས་བྱས་པ། འོ་དེ་དཔེ་ང་རང་ཚོའི་བོད་པ་ལ་ད་ལྟ་ཆེས་ཐུན་མོང་མ་ཡིན་པ་དེ་རེད་དོ། གཞན་དག་ནང་པ་ཚོ་ཡིན་ན་ཁོ་དེ་འདྲའི་རང་བསྡད་མི་འདུག་བ། ད་ང་རང་ཚོ་དེ་དངོས་གནས་རང་ཡག་པོ་ཞིག་བསྡད་ཡོད་ད། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ། ད་དང་པོ་ག་རེ་ཟེར་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་རྒྱ་གར་ནས་ཚུར་བསྟན་པ་དེ་སྤུས་དག་པོ་ཞིག་དར་ར། རྙིང་མ་ཟེར་དེ་དུས་ཟེར་དགོས་ར། ད་དེ་ནས་ས་སྐྱ་དང་བཀའ་བརྒྱུད་དེ་ཚོ་མར་དར་ར། དེ་ནས་དགེ་ལུགས་དར་ར། གང་ག་སློབ་ཕྲུག་རེད། གཅིག་གིས་གཅིག་སློབ་མ་རྐྱང་རེད་མ་གཏོགས་ཐོབ་རྒྱག་གོ་རྒྱག་ལ་གཅིག་པུ་དེ་འབྲེལ་བ་བྱེད་མི་ལ་གསར་པ་ཐོབ་པ་ཞིག་ཡར་བཟོས་བཞག་མ་ར། པའི་བླ་མ་བརྒྱུད་པའི་བླ་མ་གཅིག་པ་རེད། ད་ཏོག་ཙམ་ཏོག་ཙམ་ཕ་གིའི་ལྟ་བ་གསུང་དུས་ཙ་རྩལ་དུ་བཏོན་ཡ་ཚིག་གི་སྒོ་ནས་ཕར་གསུང་སྟངས་དེ་མི་འདྲ་ཡོད་རེད་དོ། རྫོགས་པ་ཆེན་པོ་ཟེར་རེད། ཁ་ཅིག་ང་ཚོ་སྐད་ཆ་བྱུང་སོང་ང་། རྫོགས་པ་ཆེན་པོ་ཟེར་ཕྱག་རྒྱ་ཆེན་པོ་ཟེར་རེད། དེ་ཚོ་ཡོད་རེད་དོ། དེ་ཕར་ཚིག་བེད་སྤྱོད་བྱེད་སྟངས་མི་འདྲ་ཞིག་རེད་མ་གཏོགས་དེ་ཚོ་གང་ག་གཅིག་དེ་ཟེར་ནས་གཅིག་དེ་ཡག་པོ་མ་རེད་ཟེར་གྱི་ཡོད་མ་རེད། རྫོགས་པ་ཆེན་པོ་དང་ནང་པ་སངས་རྒྱས་པའི་ལྟ་བ་དེ་ཚོ་དེ་ཡིན་དང་ཡིན། ཕྱི་རོལ་པ་དང་ཐུན་མོང་བ་ང་ཚོ། ཕྱི་རོལ་པ་དེ་ཚོ་གིས་ ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་ཟེར་སྒོམ་རྒྱག་གི་ཡོད་རེད་ཁོང་ཚོས། སྟོང་པ། ཕྱིའི་གཟུགས་དེ་ཚོ་གང་ག་ཕར་བཞག་ནས་ནམ་མཁའ་ནང་བཞིན་སྟོང་པ་རྐྱང་རྐྱང་སྒོམ་གྱི་ཡོད་རེད། ནམ་མཁའ་མཐའ་ཡས་ཟེར། དེ་གི་གཟུགས་སྒྲ་དྲི་རོ་རེག་བྱ་ལ་ཞེན་ཆགས་གང་ག་འདོར་འགྲོ་གི་རེད། གནས་དགོས་རེད། རྩ་བ་ནས་སྤང་གི་ཡོད་མ་རེད་མ་གཏོགས། དེ་ནི་རྣམ་ཤེས་མཐའ་ཡས་ཟེར་ཕར་བསམ་བློ་མ་བཏང་བྱས་སེམས་གསལ་རིག་རྐྱང་རྐྱང་བསམ་བློ་བཏང་གི་ཡོད་རེད། སེམས་སྟོང་སང་དེ་རྐྱང་རྐྱང་ལ་ཡ། དེ་གའི་ཉོན་མོངས་མང་པོ་འདོར་འགྲོ་གི་ཡོད་རེད། ཅི་ཡང་མེད་ཟེར་དེ་ཡག་པོ་མི་འདུག་བསམ། ཅི་ཡང་མེད་ཟེར་སྟོང་པ་རྐྱང་རྐྱང་བསམ་བློ་བཏང་བསྡད་ཀྱི་ཡོད་རེད། དེ་གའི་ཉོན་མོངས་མང་པོ་ཅིག་འདོར་གི་ཡོད་རེད་དོ། འདུ་ཤེས་མེད་ཟེར་ཕལ་ཆེར་འདུ་ཤེས་མེད་པ་བྱས། འདུ་ཤེས་ཕྲ་མོ་ཅིག་ཡོད་པ་བྱས་བྱས་དེ་འདྲས་གནས་ཡོད་རེད། དེ་ཚོ་གའི་ཉོན་མོངས་མང་པོ་འདོར་འགྲོ་གི་ཡོད་རེད་དོ། ཉོན་མོངས་མངོན་གྱུར་བ་གང་ག་འདོར་བ་བྱས་དེ་འགྲོ་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་རྫོགས་པ་ཆེན་པོ་ལ་སོགས་པ་དེ་ཚོ་གསུངས་པ་དེ་དེ་ལོས་ཡིན། ང་རང་ཚོ་ག་རེ་ཟེར་དགོས་རེད། སྒོམ་བྱས་དེ་བྱེད་ཀྱི་ན་ནི་གང་ག་ཕན་ཐོགས་ཡོད་རེད་མ་གཏོགས་ཕན་ཐོགས་མེད་པ་དེ་འདྲ་གང་ཡང་མ་རེད་དོ། འོ་ད་གསུང་ཚུལ་མི་འདྲ་མི་འདྲ་ཚིག་བེད་སྤྱོད་མི་འདྲ་མི་འདྲ་དེ་འདྲ་ཡོང་གི་རེད་མ་གཏོགས་གང་ག་མ་སྤང་ཅིག་ཡོང་གི་བདེན་པ་བཞི་རེད། ཨ་ནི་ཚེ་བྱང་ཆུབ་ཀྱི་སེམས་རེད། སྙིང་རྗེ་ཆེན་པོ་རེད། གང་ག་གཅིག་པ་རེད་མ་གཏོགས་དེ་མ་ཡིན་གྱི་ཅིག་གང་ཡང་ཡོད་མ་རེད་དོ། འོ་དེ་ཡིན་དུས་ད་ངས་ད་ལྟ་ད་ག་འཕྲོས་འགྲོ་གི་དོ། འོ་ད་ག་རེ་ཞུ་ཡིན་དགོས་ཆེ། འོ་རེད། འོ་དེ་ཡིན་དུས་ཙང་ག་རེ་ཞུ་དགོས་རེད། འོ་དེའི་དོན་དག་ཆོས་དེ་གསན་གྱི་ཡིན་བསམ་བསམ། ཀུན་སློང་དེ་བསམ་བློ་བཏང་བྱས་ར། ད་དེ་ནི་ག་རེ་བཤད་དགོས་བསམ་བྱུང་། འོ་རེད། ད་ང་ཚོ་དེ་རིང་དངོས་གནས་བྱས་ནས་སྐྱེས་བུ་ཆེན་པོའི་བཤད་ཡིན་པའི་སྐད་ཆ་ཡིན་དེ་འདྲ། འོ་རེད། དེ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གསུངས་འདུག་བ། སྐྱེས་བུ་ཆེན་པོ་དེར་ད་རིམ་པ་རབ་གསུམ་ནང་ནས་བྱས་ཏེ། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། ད་ཁ་སང་ང་ཚོ་བཤད་ཚར་ཡིན་པ། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཟེར་སྡུག་བསྔལ་བསམ་བློ་བཏང་། རེད་བ། སོ་སོའི་ལུས་དང་ལོངས་སྤྱོད་དེ་གང་ག་སྡུག་བསྔལ་བསམ་བློ་བཏང་། ཨ་ནི་སྡུག་བསྔལ་ལས་ཐར་འདོད། ཀུན་འབྱུང་རྒྱུ་ཀུན་འབྱུང་ལ་སྤང་འདོད་སྐྱེ། དེ་ལ་བརྟེན་ནས་ལམ་བདག་མེད་པ་དང་མི་རྟག་པ་དེ་ཚོ་སྒོམ། ཨ་ནི་ཐར་པ་ཐོབ་ཡག་གི་བསམ་བློ་སྦྱངས་ནས་བློ་བཅོས་མ་མ་ཡིན་པ་སྐྱེ་མཁན་ཞིག་བར་དང་། སོ་སོ་འཁོར་བ་འཁོར་སྟངས་དེ་ཧ་གོ། ད་འཁོར་བ་ལས་བྲལ་བ་བྱེད་ཀྱི་འདུག་བསམ། བྱེད་དགོས་བསམ། འཁོར་བ་ལས་གཏན་དུ་ཐར་པ་ཞིག་བྱེད་དགོས་བསམ། འོ་དེ་འདྲའི་དགོངས་མཁན་དེ་སྐྱེས་བུ་འབྲིང་གི་སྐབས་བཤད་ཚར་ར། ཁོ་རང་སོ་སོ་དེ་འཁོར་བའི་སྡུག་བསྔལ་གྱི་མནར་ཚུལ་བསམ་བློ་བཏང་ནས་ཐོག་མ་མེད་པ་ནས་ད་ལྟ་བར་དུ་ད་ལྟ་ཡང་མཚམས་རེ་ཞིག་མ་བྱས་ན་མ་འོངས་པ་ལ་དུས་སུ་རང་དབང་མེད་པར་འགྲོ་ཡ་རེད་བསམ་དགོངས་ནས་ད་དེ་ལས་ཐར་བ་ཞིག་ངེས་པར་དུ་བྱེད་ཀྱི་ཡིན་བསམ། བདག་མེད་པ་ལ་སོགས་པ་བསྒོམས་ནས། བདག་དང་བདག་གིར་འཛིན་པ་མེད་པར་བྱས་ནས་ཨ་ནི་ཐར་པ་ཐོབ་པར་བྱེད་ཀྱི་ཡིན་བསམ་དགོངས་པར་གཏོང་། འོ་སོ་སོ་སྡུག་བསྔལ་གྱིས་མནར་བ་ནང་བཞིན་བྱས་ར། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས་ཟེར། སོ་སོ་སྡུག་བསྔལ་གྱིས་འཁོར་བ་འཁོར་ནས་ལས་དང་ཉོན་མོངས་གཞན་དབང་དུ་གྱུར་ནས་འཁོར་བ་འཁོར་བ་ནང་བཞིན་སོ་སོའི་ཕ་མ་དང་གཉེན་ཉེ་འབྲེལ་ལ་སོགས་པ་དགའ་པོ་ཉེ་པོ་ཚང་མ་དེ་འདྲས་བྱས་ཐོག་མ་མེད་པ་ནས་འཁོར་དེ་རེད། ད་ད་ལྟ་མ་འོངས་པ་འདུག་འཁོར་ཡ་རེད་བསམ་བྱས་ཨ་ནི་གཞན་སྡུག་བསྔལ་དང་བྲལ་འདོད་ཀྱི་བློ་སྐྱེ་གི་ཡོད་རེད། ཁ་སང་སྐྱེས་བུ་འབྲིང་སྐབས་སུ་སོ་སོ་ཐར་པར་འདོད་ཀྱི་ཡོད་པ། སེམས་ཅན་ཐམས་ཅད་ཐར་པར་འདོད་པའི་བསམ་བློ་དེ་ཤུགས་ཆེན་པོ་དེ་འདྲ་ཡོད་མ་རེད་དོ། ད་སྨོན་ལམ་འདྲ་རྒྱབ་དེ་འདྲ་དེ་ཡོང་གི་རེད་མ་གཏོགས་བཅོས་མ་མ་ཡིན་པ་ཟེར་ར་བློ་ཤུགས་ཆེན་པོ་དེ་ཡོད་མ་རེད་དོ། ད་ད་ལྟ་སྐྱེས་བུ་ཆེན་པོ་དེ་དེ་རེད། རང་སྡུག་བསྔལ་གྱིས་མནར་ནས་འཁོར་བ་ལས་ཐར་འདོད་དགོས་པ་བཞིན་དུ་སོ་སོའི་ཕ་མ་དང་གཉེན་ཉེ་དུ་ལ་སོགས་པ་འོ་དེས་མཚོན་པའི་སེམས་ཅན་རང་དང་འབྲེལ་བ་མེད་པ་ཡོད་མ་རེད། ཚང་མ་རང་དང་གཅིག་པ་རེད། ཐམས་ཅད་སྡུག་བསྔལ་ལས་ཐར་ནས་ཐར་པ་ཐོབ་པར་བྱ་དགོས་བསམ། དེའི་ཆེད་དུ་ད་སོ་སོ་གིས་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་གོ་འཕང་ཐོབ་པར་བྱ་དགོས་བསམ་ཙང་དེ་ལ་ཡང་སྐྱེས་བུ་ཆེན་པོ་ཟེར་གྱི་ཡོད་རེད་དོ། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས་ཟེར། གང་ཞིག་གཞན་གྱི་སྡུག་བསྔལ་ཀུན་ཟེར། ཡང་དག་ཟད་པར་ཀུན་ནས་འདོད། གཞན་གྱི་སྡུག་བསྔལ་ལས་ཟད་སྡུག་བསྔལ་ཟད་པ་སྡུག་བསྔལ་སྤངས་པ་སྡུག་བསྔལ་དང་བྲལ་བར་འདོད་པ་རེད་ཟེར་ར། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ། ད་དོན་དག་བྱང་ཆུབ་ཀྱི་སེམས། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས། འོ་དེ་འདྲའི་སྐྱེ་མཁན་དེ་ལ་ཡང་ནི་སྐྱེས་བུ་ཆེན་པོ་ཟེར་གྱི་ཡོད་རེད་དོ། འོ་དེ་བྱང་ཆུབ་སེམས་དཔའ་ཟེར་གྱི་དེ་རེད། འོ་དེ་བྱས། ད་དེའི་སྐོར་ལ་ང་ཚོ་འོག་ནས་མར་བཤད་ཡ་བྱས། དེ་ངས་འདི་ནས་མར། སྐྱེས་བུ་ཆེན་པོ་དེ་ལ་སྐྱེས་བུ་འབྲིང་གི་ལམ་གང་ག་གོ་གི་ཡོད་རེད། སྐྱེས་བུ་འབྲིང་དེ་ལ་སྐྱེས་བུ་ཆུང་ངུ་གི་མི་དགེ་བཅུ་སྤོང་ཚུལ་ཁྲིམས་དེ་དེ་ག་དུས་ཡིན་ནའི་གོ་བ་རེད་དོ། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་གང་ག་ལ་དེ་གོ་བ་རེད་དོ། འདི་ད་ང་ཚོའི་དཔེ་ཆ་ནང་ཡོང་གི་འདུག་བ། ག་ཚོད་རེད། ད་ཡིན་སོ་ད་ལུང་དྲང་པོ་ཞིག་དེ་མགོ་རོགས་རེད་ཤག་འོ་ད་དེ་འགྲིག་པ་བྱས། དེ་ཡིན་དུས་ད་དེ་ནི་འདི་བ་ཞིག་ནས་མ་གཏོགས་བཤད་བྱས་ནས་སྐྱེས་བུ་ཆེན་པོ་བཤད་བྱས་ན་འགྲིག་མེད་འགྲོ། བྱམས་ཆོས་གནང་དགོས་པས། ལགས་སོ། ཨོཾ་ཨོཾ་ཨོཾ་ཨོཾ། སྐྱོན་གྱིས་མ་གོས་ཀུན་ཏུ་དཀར། རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཐུགས་རྗེ་ཆེ། ད་དེ་ཚོ་མ་གོ་ཆེ། ད་དེ་འདྲའི་ཞིག་ཡོད་དང་ག་ཟུག་རེད། འོ་ད་གང་གི་སྡུག་བསྔལ་དེ་ཅང་རེད་མི་འདུག་བསམ་དོགས་པ་ཟ་གི་ཡོད་དང་། ད་ང་ཚོ་དཀའ་ངལ་ཡོད་པ་དེ་ཚོ་སྡུག་བསྔལ་བ་རེད་མ་གཏོགས་རྒྱལ་པོ་དང་ཕྱུག་པོ་དེ་ཚོ་དཔེ་མི་ཚེ་ཁོ་རང་དེ་ བདེ་བ་རྐྱང་རྐྱང་བྱས་ཕུན་སུམ་ཚོགས་པ་ད་གའི་ལོངས་སྤྱོད་ཡོད་རེད། ཨ་ནི་གང་ག་པའི་དབང་ཡོད་རེད། གང་ག་ཡོད་རེད། འདི་ཁོང་ཚོ་སྡུག་བསྔལ་གྱི་མི་འདུག་ཨ་ཟེར་བ་རེད། དཔེ་སྐྱིད་པོ་བྱས་མི་ཚེ་ཁོ་རང་སྐྱིད་པོ་བྱས་སྐྱེལ་ཡ་རེད་མ་གཏོགས་སྡུག་བསྔལ་གྱི་མི་འདུག་ཨ་ཟེར། གང་ག་དེ་འདྲ་རེད་མི་འདུག་ད་ཟ་ཡ་འཐུང་ཡ་མེད་དེ་འདྲ་རེད་ནི་སྡུག་བསྔལ་རེད་མ་གཏོགས། དེ་འདྲའི་འཁོར་བ་གང་ག་སྡུག་བསྔལ་བ་སྐད་རེད་མི་འདུག་བདེ་བ་འབའ་ཞིག་བྱས་བསྡད་མཁན་ཡོད་རེད་བ། རྒྱལ་པོ་དང་དེ་ཚོ་ལ་ལྟ་ད་ཟེར་གྱི་ཡོད་ར། འོ་དེ་འདྲས་མ་རེད་ཟེར། དེ་ཚོ་ལ་སྡུག་བསྔལ་ཡོད་རེད་གསུངས་པ་རེད། མཆོག་ལ་ཡིད་ཀྱི་སྡུག་བསྔལ་དེ། ཐ་མལ་རྣམས་ལ་ལུས་ཀྱིས་སོ། སྤྱིར་བཏང་མི་སྐྱོ་པོ་དེ་ཚོ་ལ་ཟ་ཡ་མེད་འཐུང་ཡ་མེད་བསྡད་ས་མེད་འཁྱག་ལྟོགས་སྡུག་བསྔལ་ལུས་ཀྱི་ཅིག་དཔལ་འབྱོར་མ་འདང་པའི་རྐྱེན་གྱིས་སྡུག་བསྔལ་མང་པོ་ཅིག་ཡོང་ཡ་ཡོད་རེད་བ། འོ་དེ་དཀའ་ངལ་ཡོད་རེད་ཟེར། ད་ག་འདྲས་བྱེད་དགོས་ན་བསམ་པའི་དཀའ་ལས་བརྒྱབ་བྱས་སོ་སོ་དང་ནང་མི་དང་གང་ག་འཚོ་ཐབས་བྱས་སེམས་ཁྲལ་ཡོད་རེད་དོ། མ་འདང་བའི་སེམས་ཁྲལ་བྱེད་བྱས་ལྟོ་གོས་གཏམ་གསུམ་མ་འདང་བའི་སེམས་ཁྲལ་ཞིག་ཡོང་རེད་དོ། སྡུག་བསྔལ་ཡོད་རེད་ཟེར་དེ་བྱས། མཆོག་ལ་ཡིད་ཀྱི་སྡུག་བསྔལ་དེ་ཟེར། ད་དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་མཁན་རྒྱལ་པོ་ལ་སོགས་པ་དཔེ་ཕལ་ཆེར་དེ་དེང་སང་ཕྱུག་པོ་དེ་ཚོ་ཁོ་རང་ཚོ་ནང་མི་གང་ག་ལོ་སྟོང་ཕྲག་ཁ་ཤས་བསྡད་ཀྱི་ནས་འདང་དེ་འདྲ་ཡོད་རེད་དོ། ད་ལྟ་ཡང་མ་འགྲུལ་བྱས་བྱས་ཁོ་དཀའ་ལས་བརྒྱབ་བྱས་བསགས་བསྡད་ཀྱི་ཡོད་རེད་དོ། འོ་དེ་ཡིན་དུས་དེ་ཚོ་ལ་ཡ་སྡུག་བསྔལ་ང་རང་ཚོ་ལ་མང་ང་ཡོད་རེད། ཡིད་ཀྱི་སོགས་སེམས་ཀྱི་སྡུག་བསྔལ་ཡོད་ར། གཟུགས་པོ་ཕར་དེ་དུས་སུ་སྐྱིད་མདོག་ཁ་པོ་ཟ་ཡ་དུས་ཡིན་མདོག་ཁ་པོ་ཁོ་པའི་སེམས་ཁྲལ་རེ་ཡོད་རེད། ད་དེ་ག་འདྲས་བྱེད་འོ་དོ་དེ་ག་འདྲས་ད་དཔལ་འབྱོར་དུ་མ་ཕྱིན་ཆུང་རུ་ཕྱིན་མ་ཡང་མང་རུ་བཏང་དགོས་རེད། དེ་ལས་ཀ་ག་རེ་བྱུང་ན་དེ་ལས་ཀ་ག་རེ་བྱུང་ན་སྐྱིད་པོ་དཔེ་སེམས་ཁྲལ་ཡོད་རེད། སེམས་ཀྱི་སྡུག་བསྔལ། དེ་ལས་ཁོ་དཔལ་འབྱོར་ཏག་ཏག་ཅིག་ཡིན་པས་ནས་དེ་སྡུག་བསྔལ་ཆུང་ང་ཡོད་རེད་བ། དེ་འདྲས་སྐད་ཡོད་མ་རེད་དོ། སོ་སོའི་ཟས་གོས་གནས་མལ་ལ་སོགས་པ་དེ་ཚོའི་ཐབས་ཤེས་བྱས་མི་དེ་ལས་འདས་པ་ཞིག་སྐད་ཡོད་མ་རེད་དོ། དེ་སོང་ཙང་དེ་ཚོ་ལས་སྡུག་བསྔལ་མེད་པ་མ་རེད་ཟེར། མཆོག་ལ་ཡིད་ཀྱི་སྡུག་བསྔལ་དེ་ཟེར། བསམ་བློ་མང་པོ་བཏང་དགོས་རེད། དེ་བྱས་ནས་སྡུག་བསྔལ་དེ་ལས་ང་ཚོ་ལས་མང་ཡོད་རེད་དོ། ང་ཚོ་ནམ་རྒྱུན་ཅིག་ག་རེ། ཁ་ཆེ་ཕ་ལུ་རེ་ཅི་ན་བཤད་བྱུང་བ། སྤྲང་པོ་ཚོ་ཡིན་ནའི་ཁོ་ཁ་ལག་རེ་ཟས་བྱེད་ཅིག་འགྲོ་བ་འདྲ་སོང་ན་ཁོ་སྐྱིད་པོ་བྱས་པོ་སྐྱིད་སྐྱིད་ཅིག་བསྡད་ཀྱི་རེད་ཟེར། རྒྱལ་པོ་པའི་རྒྱལ་གཞིས་དེ་འདྲ་ཡོད་རེད་དེ་ཡི་གེ་ད་ལྟ་ཅིག་འགྲིག་མ་སོང་ཙང་ད་དེ་དགོས་དེ་དེ་དགོས་ཡོད་བསམ་ལྟོགས་ལྷང་ལྷང་བྱས་བསྡད་ཡོད་རེད་ཟེར། ད་ལྟ་ཅིག་དགོས་ཀྱི་བསམ་ས་བསྡད་དེ་ཡོད་རེད་དོ། ཙང་ཁོ་སྔོན་མའི་རྒྱལ་པོ་ཚོ་དེ་འདྲ་རེད་བ། སོ་སོ་དེ་རྒྱལ་གཞིས་མ་བསྡད་ཅིག་ཕར་ཕྱོགས་དུ་བ་གཞན་དག་ཡོད་ན་དེ་ཚོ་དབང་དུ་བསྡུ་དགོས་བསམ་དམག་རྒྱབ་བྱས་བསྡད་ཡོད་རེད་དོ། འོ་དེ་འདུག་ཁོ་སྡུག་བསྔལ་གང་ག་ལ་ཡོད་རེད་གསུང་གི་ཡོད་རེད་དོ། དེ་བྱས་ནས་ང་ཚོ་འཁོར་བའི་བདེ་བ་དང་སྡུག་བསྔལ་ཟེར་ཞིག་ཡོད་རེད་དོ། འོ་འདི་གསུང་གི་ཡོད་རེད། སྡུག་བསྔལ་གསུམ་ཟེར་ཞིག་འདུག་བ། འོ་དེ་གཅིག་བཤད་ན་ཡག་པོ་འདི་རེད་བསམ་གི། སྡུག་བསྔལ་གྱི་སྡུག་བསྔལ་བྱས་ར། སྡུག་བསྔལ་གྱི་སྡུག་བསྔལ་ཟེར་ང་རང་ཚོ་མགོ་ན་ཡ་དེ་ཅིག་སྡུག་བསྔལ་དངོས་སུ་མྱང་ཡ་དེ་རེད་བ། དུད་འགྲོ་ཡན་ཆད་ཀྱིས་ཧ་གོ་གི་འདུག་བ། ཨ་ད་དེ་མེད་ན་བསམ་བྱས་མགོ་ར་ཞིག་ན་ན་ཚ་དེ་ཡོད་ཡོད་བར་དུ་དྲག་གི་མ་རེད་དོ། འཁྱག་པའི་སྡུག་བསྔལ་དང་ལྟོགས་པའི་སྡུག་བསྔལ་དང་ན་ཚ་བྱུང་དུས་སྡུག་བསྔལ་དེ་སྡུག་བསྔལ་རེད་དེ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་ཡོད་རེད། ཁོ་རྒྱུ་འདྲ་བོ་དེ་ག་ཚད་བསྡད་ན་ཁོ་ད་ལྟ་ཡང་སྡུག་བསྔལ་རེད། མ་འོངས་པ་ན་ག་ཚད་བསྡད་ན་སྡུག་བསྔལ་གྱི་སྡུག་བསྔལ་ཟེར་ར། སྡུག་པོའི་སྒང་ལ་སྡུག་པོ་ཟེར་རེད། སྡུག་པོ་སྡུག་པོ་བྱས་བསྡད་ཡ་རེད་མ་གཏོགས་སྐད་ཡོད་མ་རེད། དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་ཡོད་རེད། དེ་སྡུག་བསྔལ་ཡིན་པ་དེ་ང་ཚོ་གང་གས་དུད་འགྲོ་གས་ཧ་གོ་གི་ཡོད་རེད། དེ་ཡག་པོ་མི་འདུག་དེ་དང་བྲལ་དགོས་འདུག་བསམ་དེ་མེད་པ་བཟོ་ཡ་ཐབས་ཤེས་ལ་ང་ཚོ་གང་གས་བྱེད་ཀྱི་ཡོད་རེད་དོ། ལྟོ་གོས་གཏམ་གསུམ་དོན་དག་ལ་ཡ་ཁོ་དཀའ་ལས་རྒྱག་ཡ་དེ་མ་འཁྱག་མ་ལྟོགས་དང་དེ་འདྲ་ཞིག་མི་ཡོང་ན་བསམ་དེའི་དོན་དག་དཀའ་ལས་རྒྱག་གི་འདུག་སྡུག་བསྔལ་གྱི་སྡུག་བསྔལ་ལས་བྲལ་འདོད་དེ་གང་གས་ཧ་གོ་གི་ཡོད་རེད། བྲལ་འདོད་ཀྱི་ཡོད་རེད་དོ། ད་ལྟ་ད་ལྟའི་སྡུག་བསྔལ། དེ་ནས་འགྱུར་བའི་སྡུག་བསྔལ་ཟེར། འགྱུར་བའི་སྡུག་བསྔལ་དེ་ད་སྡུག་བསྔལ་ཡིན་པ་དེ་ང་ཚོ་སྤྱིར་བཏང་གི་ཧ་གོ་གི་ཡོད་མ་རེད། འགྱུར་བའི་སྡུག་བསྔལ་ཟེར་ན་ང་ཚོའི་བདེ་བ་ཟེར་ཞིག་འདུག་བ། ང་ཚོའི་བདེ་བ་དེ་འཁོར་བའི་བདེ་བ་ཟེར་དེ་སྡུག་བསྔལ་ནང་བཞིན་མ་རེད། སྡུག་བསྔལ་ཡིན་ན་སྡུག་བསྔལ་གྱི་རྒྱུ་དེ་ག་ཚད་བསྡད་པ་ཡིན་ན་སྡུག་བསྔལ་རང་ཞིག་བསྡད་ཀྱི་རེད། མི་གཅིག་ཁབ་རེ་བཙུགས་ན་ཁབ་བཙུགས་བཙུགས་པ་དེ་ག་ཚད་བཙུགས་ན་སྡུག་བསྔལ་མྱངས་བསྡད་ཀྱི་རེད། མགོ་ན་གི་ཡོད་ན་མགོ་གཅིག་མ་འགྲིག་བསྡད་ནས་དེ་བསྡད་བསྡད་བར་དུ་སྡུག་བསྔལ་མྱངས་བསྡད་ཀྱི་རེད་བ། ད་བདེ་བ་ཅིག་ཡོད་རེད་བ། བདེ་བ་དེ། ད་ལྟ་དང་པོ་དེ་བདེ་བ་ཡིན་པའི་བཟོ་འདྲ་བྱས། གཞན་དག་ཅིག་དཀའ་ངལ་རེ་བྱེད་པ་བྱས་སེམས་ནང་ལ་ཡ། དེ་ཕར་མེད་པ་ཅིག་ཆགས་སོང་ན། ཨོ་ད་ཡག་པོ་བྱུང་སོང་བསམ་སོ་སོས་བདེ་བ་རློམ་གྱི་ཡོད་རེད་བྱས་རེད། བདེ་བ་དངོས་གནས་སྐད་མ་རེད་བྱས་རེད། སོ་སོས་བདེ་བ་ཡིན་ཟེར་ད་ཡག་པོ་བྱུང་སོང་བསམ་རློམ་ནས་སེམས་ཀྱི་ཕར་ཤུགས་རེ་བརྒྱབ་བྱས་ད་ཡག་པོ་བྱུང་སོང་བསམ་བསམ་བྱས་རློམ་གྱི་ཡོད་རེད་བྱས་རེད། དེ་བདེ་བའི་རྒྱུ་དེ་ད་ག་ཡོད་ན་ཡང་དེ་བསྡད་ཀྱི་མ་རེད། ཁོ་འགྱུར་བྱས་སྡུག་བསྔལ་རེད་འགྲོ་གི་རེད། ཁོ་འགྱུར་བྱས་སྡུག་བསྔལ་རེད་འགྲོ་གི་རེད་བྱས་ར། འགྱུར་བའི་སྡུག་བསྔལ་ཟེར་དེ་རེད། དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། འོ་རེད། དགོན་པ་རེ་འཁྱག་གི་ཡོད་པ་བྱས། འཁྱག་བྱས་ཞེ་པོ་ཞིག་བསྡད་བསྡད་ཡོད་ན། ད་འཁྱག་གི་འདུག་བསམ་མགྲོན་པོ་རེ་ཞིག་སླེབས་ན་བསམ་བྱས་བྱས། ཉི་མ་མགྲོན་པོ་ཞེ་པོ་ཞིག་སླེབས་བྱས། ཨ་ད་ནི་ཡག་པོ་བྱུང་སོང་བསམ་བྱས། ཉི་མའི་འོད་དེ་ཚ་དེ་དུང་བྱེད་དུས་ཙམ་པས་བདེ་བ་རློམ་གི་རེད་བ། བདེ་བ་བསམ་གི་རེད་བ། ད་ད་གིན་འཁྱག་པ་དེ་མེད་པ་ཤུགས་ཆུང་རུ་ཕྱིན་པའི་སྐབས་དེ་ལ་བདེ་བ་རློམ་པ་རེད་བྱས་རེད་སོ་སོས། སེམས་ཀྱིས་ཨ་ད་ཡག་པོ་བྱུང་སོང་བསམ་སྡུག་བསྔལ་ཆུང་རུ་ཕྱིན་པའི་སྐབས་དེ་ལ་ཡང་བདེ་བ་རློམ་པ་རེད་མ་གཏོགས་བདེ་བ་དངོས་གནས་མ་རེད་ཟེར་རེད། བདེ་བ་རང་མཚན་པ་ཟེར། ད་རང་མཚན་ཟེར་དུས་རང་གི་མཚན་ཉིད་གྲུབ་པ་ཟེར་ར་དེ་འདྲའི་སྐད་ཆ་ཟེར་གི་མ་རེད། དངོས་གནས་བདེ་བ་ག་རེ་མི་འདུག་ཟེར་ར། ག་རེ་ཟེར་དངོས་གནས་བདེ་བ་ཡིན་ན་ ཁོ་ཉི་མའི་དྲོད་དེ་རེད་བ། དེ་ལུས་ལ་ཕོག་ཙང་བདེ་བ་ཚོར་རེད་བ། ད་བསྡད་བྱས་ནས་བདེ་བ་དེ་རང་འཇགས་བསྡད་དགོས་རེད་བ། ཉི་མའི་འོད་དེ་ད་གི་ནང་བཞིན་ད་ལྟ་བསྡད་ཡོད་རེད་བ། ད་ཚིག་བྱས་ད་ང་གྲང་མོ་རེ་ཞིག་ག་གར་ཞིག་འགྲོ་ས་རག་ན་བསམ། ད་ཁྱོད་ཕྱིན་ཆོག་མེད། ད་ག་རང་ཉི་མའི་ནང་བསྡད་དགོས་ཟེར་ན་དེ་ལས་ཀྱང་སྡུག་བསྔལ་སྐྱེ་གི་རེད། ཡིན་རྒྱུ་ད་གིན་ད་ག་རེད་བ་ཁོ། ས་ཁོ་འགྱུར་འགྲོ་དུས་སྡུག་བསྔལ་རེད་འགྲོ་གི་འདུག་བ། ས་འགྱུར་བའི་སྡུག་བསྔལ་བྱས་ར། ད་ག་ནང་བཞིན་དཔེ་མང་པོ་ཆགས་ནས་གསུངས་རེད་དོ། ང་ཚོས་ཅ་ལག་རེ་ཁྱེར་བྱས་ཁ་ཤས་དཔུང་པ་འདིའི་སྒང་ལ་རྒྱག་གི་འདུག་བ། དཔུང་པ་འདིར་བཞག་བྱེད་དུས་འདི་ཞེ་དྲག་ན་ནས། འདི་ད་ཨ་ར་མ་བསྟན་ད་ཚུར་ཕྱོགས་དེ་ཚུར་སྤོས་བཞག་རེད་བྱས་འདི་ག་འདི་བཞག་རེད། ད་ཡག་པོ་བྱུང་སོང་བསམ་ཡང་སི་སི་རེད་བྱས་བདེ་བ་རློམ་པ་རེད། འདི་སྡུག་བསྔལ་ཤུགས་ཆེན་པོ་ཡོད་ཙང་དེ་མེད་ན་བསམ་པ་དེ་མེད་པ་ཕྱིན་ཙང་ད་བདེ་བ་བྱུང་སོང་བསམ་སོ་སོས་ཚོར་བ་སིམ་པར་མྱོང་ཟེར་བ། སྡུག་བསྔལ་མེད་པ་དེ་ལ་ད་ཡག་པོ་བྱུང་སོང་བསམ་བདེ་བ་རློམ་པ་རེད་མ་གཏོགས་ད་འདི་ག་སྡུག་བསྔལ་འགོ་བཙུགས་ཚར་རེད། འདི་ག་སྡུག་བསྔལ་འགོ་བཙུགས་ཚར་བ། ད་དངོས་གནས་བདེ་བ་ཡིན་ན་འདི་ག་ནས་བཀྱག་པ་དེ་བདེ་བ་དངོས་གནས་ཡིན་ན་དེའི་རྒྱུ་དེ་བསྡད་བསྡད་པ་དེ་བདེ་བ་ད་ག་རང་བསྡད་ཡོད་རེད་བ། བསྡད་ཀྱི་མ་རེད། ད་དེ་འགྱུར་བྱས་སྡུག་བསྔལ་འདི་ནས་འགོ་ཚུགས་ཚར་བ་ཡང་འདི་ན་ཡོང་གི་རེད་བ། འོ་དེ་ནང་བཞིན་བྱས་བྱས། ང་ཚོ་གི་འཁོར་བའི་བདེ་བ་གང་ག་དེ་སོ་སོའི་སེམས་ནང་ལ་འདོད་པ་ཆེན་པོ་རབ་བྱེད་ཅིག་བྱུང་ན་བསམ་བསམ་ཅིག་དཀའ་ངལ་བྱུང་ན་དེ་མ་རྫོགས་པའི་སྐབས་དེ་ལ་ཡང་བདེ་བའི་བསམ་བློ་སྐྱེ་གི་ཡོད་རེད་བྱས་རེད། དངོས་གནས་བདེ་བ་རང་མཚན་པ་སྡུག་བསྔལ་ནང་བཞིན་དངོས་གནས་དྲང་གནས་བདེ་བ་རེད་མི་འདུག་ཡིན་ན་བདེ་བའི་རྒྱུ་དེ་ད་ག་བསྡད་པ་ཡིན་ན་བདེ་བ་དེ་རང་འཇགས་བསྡད་ཡོད་རེད་བ། བདེ་བའི་རྒྱུ་དེ་ད་ག་རང་རེད་དེ་དེ་རང་འཇགས་བསྡད་ཀྱི་མ་རེད། ཁོ་འགྱུར་ནས་སྡུག་བསྔལ་ཆགས་འགྲོ་གི་ཡོད་ར། འོ་བྱས་ཙང་འཁོར་བའི་བདེ་བ་དེ་ལ་ཁོ་འགྱུར་བའི་སྡུག་བསྔལ་ཟེར། དེ་ཏག་ཏག་བདེ་བ་རང་མཚན་པ་ཞིག་བསྡད་ཀྱི་མ་རེད། སྡུག་བསྔལ་དེ་སྡུག་བསྔལ་རང་ཞིག་བསྡད་ཀྱི་རེད། སྡུག་བསྔལ་རྒྱུ་ཡོད་ཡོད་པ་དོ། རྒྱུ་དེ་མེད་པ་བཟོས་ན་ནི་སྡུག་བསྔལ་མེད་པ་རེད་འགྲོ་ར། ཅེས་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་རེད། ག་ཚད་བསྡད་འདུག་རྒྱུ་དེ་ག་ཚད་ཡོད་ན་ཁོ་སྡུག་བསྔལ་རང་ཞིག་བསྡད་ཀྱི་ཡོད་ར། ང་ཚོའི་བདེ་བ་ཟེར་དེ་སོ་སོའི་སེམས་ཀྱི་ཤུགས་རབ་རྒྱབ་བྱས་བདེ་བ་རློམ་པ་རེད་མ་གཏོགས་དངོས་གནས་ཀྱི་བདེ་བ་མ་རེད། དངོས་གནས་བདེ་བ་ནི་བདེ་བའི་རྒྱུ་དེ་ག་ཚད་ཡོད་ཡོད་བར་དུ་བདེ་བ་དེ་ད་ག་རང་བསྡད་དགོས་ར། དེ་བསྡད་ཀྱི་མ་རེད་བ། འོ་དེ་ཡིན་དུས་ཁོ་ག་ཟེར་རེད། འཁོར་བའི་བདེ་བ་དེ་ཚོ་མང་ཆེ་བ་དེ་དེ་འདྲ་ཞིག་རེད་དེ་འདུག་བ། དཀའ་ངལ་རབ་བྱས་ནས་དེ་མ་སྡུག་བསྔལ་གྱི་ཤུགས་ཆུང་རུ་ཕྱིན་པའི་སྐབས་དེ་ལ་ཡང་ཨ་ནི་སོ་སོས་ད་དེ་ཡག་པོ་བྱུང་སོང་བསམ་བདེ་བ་རློམ་གྱི་ཡོད་རེད། སོ་སོ་བསམ་བློ་གཏོང་ཕྱོགས་བྱེད་ཀྱི་རློམ་པ་མ་གཏོགས་དངོས་གནས་ཀྱི་ཁོའི་བདེ་བ་མ་རེད། བདེ་བ་ཡིན་ན་དེའི་རྒྱུ་དེ་བསྡད་བསྡད་བར་དུ་བདེ་བ་བསྡད་དགོས། སྡུག་བསྔལ་ནང་བཞིན་རེད་ཟེར། སྡུག་བསྔལ་དེ་ནི་སྡུག་བསྔལ་དངོས་གནས་རེད་ཤག་ཟེར་ཁོས། བདེ་བ་དེ་བདེ་བ་དངོས་གནས་རེད་མི་འདུག་ཟེར་ར། འགྱུར་འགྲོ་ནས་སྡུག་བསྔལ་རེད་འགྲོ་གི། ང་རང་ཚོ་ཧ་གོ་གི་རེད། སོ་སོའི་སེམས་ཀྱི་ཁྱད་པར་ཅིག་གིས། དཀའ་ངལ་ཞེ་པོ་དེ་འདྲ་ཡོད་པ་དེ་འདྲ་ཡིན་ནའི་སོ་སོའི་སེམས་ཀྱི་འདོད་པ་རབ་བྱས་བྱས་འདོད་པ་ཡོད་པ་ཡིན་ནའི་ཁོ་དཀའ་ངལ་ཚོར་གི་མ་རེད། བདེ་བ་ཚོར་གི་རེད། བདེ་བ་དངོས་གནས་དེ་གས་མ་རེད། བདེ་བ་ཚོར་གི་རེད་བ། སོ་སོའི་འདོད་པ་དེ་མེད་པ་ཡིན་ནའི་དེ་དཀའ་ལས་རྒྱབ་དགོས་ན་དཔེ་དཀའ་ལས་ཡོང་གི་རེད་བ། སྡུག་བསྔལ་ཚོར་གི་རེད་བ། སོ་སོའི་སེམས་ཀྱི་བསམ་བློ་བཏང་ཕྱོགས་ར་ཞིག་བདེ་བ་རློམ་ནས་ཅི་ཧ་རབ་ཞིག་ལོག་བྱས། ཁ་ཤས་ཆང་འཐུང་ནས་དེ་ནི་བདེ་བ་རློམ་གི་ཡོད་རེད་བ། ཆང་འཐུང་བདེ་བ་སྒོམ་པ་དེ་སྨྱོ་བ་བདེ་བ་སྒོམ་པའི་ཕྱིར། སེམས་པ་མི་འཇིགས་མེད་ཅེས་ཁོ་རང་ཁོ་རང་བདེ་བ་ར་ཚོར། ང་ཚོ་བལྟས་ན་ད་ཅང་མ་ཟེར་བ་སྐྱུག་པ་སྐྱུག་བདེ་རེད་ཀྱང་གོ་ཅིག་རེད་པ། དེ་སྡུག་བསྔལ་རིམ་པ་བདེ་བ་གས་མི་འདུག་བ། དེའི་བཟོ་རབ་བྱེད་ཅེས་སོ་སོའི་བསམ་བློ་ནང་ལ། དེ་ལ་དཔེ་ཅིག་བྱས་ནས་བཤད་རེད། དཔེ་ཆའི་ནང་ལ་ཡང་། གཡོག་མོ་གཅིག་དང་ཨ་ནི་ཨ་ཅག་སྦྱིན་བདག་དེ་བྱས་ཡོང་བས། སྦྱིན་བདག་དཔེ་ཕྱུག་པོ་དེ་འདྲ་ཡིན་པ་རེད། ད་རྒྱལ་པོའི་བཙུན་མོ་རབ་དེ་འདྲ་ཞིག་ར། ཁ་ལག་ཟ་ཐག་ཅིག་མ་འགྲིག་ནས་སྐྱུག་པ་སྐྱུག་ནས་དཔེ་གཉིས་ཀ་དཔེ་མ་སྲིད་ན་རེད། ན་ནས་ནི་དེ་ཕྱིན་རྗེས་མོ་རང་སྐྱུག་པ་སྐྱུག་ས་ཚོ་ནམ་རྒྱུན་ནས་བོད་ལ་དེ་འདྲ་ཡོད་རེད། ཆབ་གསང་དང་ཆབ་ཏོག་དེ་ཚོ་གསེར་དངུལ་བྱས་དེ་ལས་ཁྲག་ཞིག་ད་བརྒྱབ་ཡོད་ར། གསེར་གྱི་སྣོད་དང་དངུལ་གྱི་ཁྲག་བརྒྱབ་བཞག་པ་དེ་འདྲས་སྐྱུག་པ་སྐྱུག་ས་ནས་སྐྱུག་ཡོད་རེད། ད་ཅི་དེ་རྫ་མ་རེ་ཆ་འཇོག་རེ་བྱས་དེ་གོ་དེ་རེ་ཞིག་ལོ་དེ་སྐྱུག་ཡོད་རེད། ད་སྐྱུག་རེད། མོ་ཕར་བཏང་ནས་ཨོ་ང་ད་ཕྱུག་པོ་སོང་ཙང་ག་གསེར་གྱི་སྣོད་ནང་ལ་སྐྱུག་ཡོད་རེད་བསམ་ཡང་བདེ་བ་ཚོར་གི་ཡོད་རེད། སྐྱུག་པ་སྐྱུག་པའི་བདེ་བ་ཚོར་ཡ་དེ་གས་ཡོད་མ་རེད། ད་སོ་སོའི་བསམ་བློ་གཏོང་ཆོག་གི། ཨོ་མོ་བས་དེ་འདྲ་རེད། ད་ང་དེ་འདྲ་རེད་མི་འདུག་ང་དགའ་ཞེན་རེད་ཨ་བསམ་བྱས་བདེ་བའི་འདུ་ཤེས་ཀྱི་བར་སྐྱུག་པ་སྐྱུག་པ་ལ་ཁོ་གཅིག་པ་རེད་མ་གཏོགས་བདེ་བ་གས་ཡོད་མ་རེད། ད་སོ་སོའི་བསམ་བློ་གཏོང་ཆོག་གི་རེད། ས་ཁོ་དེ་སེམས་ཀྱི་བསམ་བློ་གཏོང་ཕྱོགས་ལ་དཔེ་མང་པོ་ཁྱད་འགྲོ་གི་ཡོད་རེད་དོ། འཁོར་བའི་བདེ་བ་ཟེར་དེ་མང་ཆེ་བ་དེ་འདྲ་རེད་ཤག་གསུང་གི་རེད། འགྱུར་བའི་སྡུག་བསྔལ་ཟེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ད་ང་ཚོའི་གཟུགས་པོ་འདི་རེད། དཔེར་ན་མིའི་ལུས་ལ་ནི་ལས་ཉོན་གྱི་དབང་གིས་བྱུང་བའི་ཕུང་པོ་ཁོ་རང་དེ། ལས་ཉོན་གྱི་ལས་དང་ཉོན་མོངས་པའི་དབང་གིས་བསླངས་པའི་ཕུང་པོ་དེ་ལ་ཡང་ཁྱབ་པ་འདུ་བྱེད་དེ་ཁམས་གསུམ་ཀ་ལ་ཁྱབ་དགོས་པ་རེད། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གང་ག་ལ། སྡུག་བསྔལ་གྱི་སྡུག་བསྔལ་དེ་འདོད་ཁམས་དང་དེ་ཚོ་མ་གཏོགས་གཟུགས་ཁམས་པའི་ལྷ་དེ་ཚོ་ཡོད་མ་རེད། འགྱུར་བའི་སྡུག་བསྔལ་དེ་གཟུགས་ཁམས་པའི་ལྷ་ཁ་ཤས་ལ་ཡོད་མ་རེད། ཚོར་བ་བདེ་བ་དེ་ཡོད་མ་རེད། ཚོར་བ་བཏང་སྙོམས་དེ་ཡག་ག་བྱེད་ཀྱི་ཡོད་རེད། སྤྱིར་བཏང་སྟག་ལ་ཡང་ཚོར་བ་བཏང་སྙོམས་མ་གཏོགས་འགྱུར་བའི་བདེ་བ་དེ་ཡོད་མ་རེད། ཚོར་བ་བཏང་སྙོམས་ལ་གནས་ནས། བཏང་སྙོམས་ལ་གནས་ན་འཕོ་འགྱུར་རེ་དེ་ཡོད་མ་རེད་དོ། ཡག་པོ་དང་སྡུག་པོ་དང་དེ་འདྲ་གི་ཡོད་མ་རེད། ག་དུས་ནས་གཅིག་ནས་ཞིག་བསྡད་ཀྱི་ཡོད་ར། ད་ང་རང་ཚོ་ཚོར་བ་བདེ་བ་དང་རློམ་པ་དེ་ཡག་ག་རེ་བྱེད་ཀྱི་ཡོད་ར། སྤྱིར་བཏང་ཁོ་ཏག་ཏག་བསྡད་ན་དེ་ཡག་ག་ཡོད་རེད། བྱས་ཙང་ཁོ་འགྱུར་བའི་སྡུག་ ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ལས་ཉོན་གྱི་དབང་གིས་བྱུང་བའི་ཕུང་པོ་ཁོ་རང་སྤྱིར་བཏང་ཕུང་པོ་ཁོ་རང་བཞག་ན་འགྲིག་ར། ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་གཟུགས་པོ་ཡོད་མཁན་ཚོར་གཟུགས་ཀྱི་ཕུང་པོ། གཟུགས་པོ་མེད་མཁན་ནི་རྣམ་པར་ཤེས་པའི་ཕུང་པོ། དེ་ལས་ཀྱི་ཉོན་མོངས་ཀྱི་གཞན་དབང་ཅན་སོང་ཙང་ཁོ་ག་ཚོད་བསྡད་མ་བསྡད་ལས་ཉོན་གྱི་ཚོད་ར་འཛིན་གྱི་རེད། ཡང་དེ་མེད་པ་ཆགས་འགྲོ་གི་ཡོད་དོ། ཁོ་སྡུག་བསྔལ་གྱི་གཞི་རྟེན་འདྲ་པོ་དེ་ལ་ཟེར་གྱི་ཡོད་རེད། འོ་དེ་སྡུག་བསྔལ་གསུམ་བརྗོད་པ་དང་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་མེད་ན་ཨ་ནི་སྡུག་བསྔལ་གཞན་དག་གཉིས་པོ་དེ་ཡོང་ཡ་ཡོད་མ་རེད་དོ། ལས་དང་ཉོན་མོངས་པའི་དབང་གིས་གཟུགས་པོ་ཅིག་བླངས་ཕྱིན་ཆད་དེ་ལ་ཨ་ནི་དེ་ལས་འཕྲོས་མ་འཕྲོས་བྱས་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་གང་ག་ཡོང་གི་འདུག་བ། ཡང་འོ་དེ་བྱས་སྡུག་བསྔལ་གསུམ་བརྗོད་པ་དང་དེ་དེ་འདྲ་རེད་ཟེར་འགྲིག་གི་ཡོད་ཀྱི་རེད། དེ་བྱས། ད་དོན་དག་ག་རེ་བཤད་དགོས་ཟེར་ན། འཁོར་བའི་བདེ་བ་དེ་ཚོ་ཞེ་དྲག་ཞེན་ཆགས་བྱེད་ཡ་ཡོད་མ། སོ་སོའི་སེམས་ཀྱི་བསམ་བློ་གཏོང་ཕྱོགས་ཤིག་ག་ནས་ཡོང་གི་ཡོད་རེད་མ་གཏོགས་དངོས་གནས་དྲང་གནས་ཀྱི་བདེ་བ་ཅིག་མ་རེད་ཟེར། དེ་ལས་ཐར་པའི་བདེ་བ་དེ་གཏན་དུ་ཐར་པ་དེ། ཐར་པའི་བདེ་བ་དེ་དོན་དམ་པའི་བདེ་བ་རེད་ཟེར། གཏན་དུ་བདེ་བ་ཟེར། གཏན་དུ་བདེ་བ་ཐོབ་པར་ཤོག་ཟེར་གི་འདུག་ང་ཚོས་ད་ལྟ་དེ་མགོ་སྐོར་ར་ཞིག་བདེ་བ་རེ་ཞིག་རེད་ཅེས་ཏོག་ཙམ་ཡག་པོ་འདུག་བསམ་ཡང་དེ་སྡུག་ག་དེ་ལས་སྡུག་ག་ཡོང་གི་ར། འཚོ་བ་བདེ་བ་དེ་ཤུགས་ཆེན་པོ་ཡོད་ན་དེ་སྐྱོན་མང་ཡོང་གི་ཡོད་རེད། ཨོ་ཡག་པོ་ཞིག་དེ་ཁོ་ཏག་ཏག་བསྡད་ཀྱི་མ་རེད། ག་རེ་ཟེར་ན་ཞེས་རེད་བ། འཚོ་བ་བདེ་བ་དེ་རྟག་ཏུ་དེ་འདྲ་བསྡད་ན་དེ་འགྲིག་ཡོད་ར། དེ་བསྡད་ཀྱི་མ་རེད་བ། འགྱུར་འགྲོ་ར། ཨེ་ནི་དཀའ་ངལ་ཡོང་གི་ར། ཡ་ད་ཡག་པོ་ཤེས་ཀྱི་ད་དེ་འགྲིག་མ་སོང་བསམ་བྱས་དེ་དང་བྲལ་བ་དེ་སྡུག་བསྔལ་མང་ཆེ་ཡོང་གི་ར། དེ་ལས་འཚོ་བ་བཏང་སྙོམས་ཡིན་རོགས་བྱས་ནས་སྐྱིད་པ་ཡོད་རེད། དགའ་ཆོག་ཆོག་སྡུག་ཆོག་ཆོག་ཞེ་པོ་ཅིག་འདུག་བ། འོ་དེ་མེད་ན། ག་དུས་ཡིན་ན་སོ་སོ་སེམས་ཞི་བདེ་བྱས་བྱས་ཏག་ཏག་བསྡད་ཐུབ་ན་དེ་ཡག་ག་ཡོང་གི་རེད་དོ། འོ་དེ་སོང་ཙང་། ག་རེ་ཟེར་དགོས་རེད། འོ་དེ་འདྲས་ཞིག་ད་དོན་དག་འཁོར་བའི་བདེ་བ་ཡིན་ན་གང་ག་ཞེ་དྲག་ཞེན་ཆགས་བྱེད་ཡག་གི་མ་རེད་ཟེར། སོ་སོའི་བསམ་བློ་གཏོང་ཕྱོགས་ཤིག་གི་དེ་འདྲས་རེད་བསམ་བྱས་རོ། སྡུག་བསྔལ་དེ་སྡུག་བསྔལ་དངོས་གནས་རེད། བདེ་བ་དེ་ཚོ་འགྱུར་བའི་སྡུག་བསྔལ་རེད་འགྲོ་གི་འདུག་བསམ། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཡོད་ཙང་ལས་ཉོན་གྱི་དབང་གིས་བྱུང་བའི་ཕུང་པོ་ཅིག་ཡོད་ཙང་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་པོ་དེ་ཁོ་མ་ཡོང་རང་ཡོང་བྱས་དེ་ཡོང་བསྡད་ཀྱི་འདུག་བ། འོ་དེ་སོང་ཙང་ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་ནས་གཟུགས་པོ་ཅིག་བླངས་ཕྱིན་ཆད་དེ་ལ། གཟུགས་པོ་དེ་ལ་བརྟེན་ནས་ནི་བདེ་སྡུག་ཅིག་མྱང་དགོས་ཡོད་དོ། སྡུག་བསྔལ་མྱང་ཟེར། འཁོར་བ་ལ་འཆིང་ཟེར་གྱི་འདུག་ང་ཚོ། ལས་དང་ཉོན་མོངས་པའི་དབང་གིས་འཁོར་བ་ལ་བཅིངས་པ་རེད་ཟེར། མི་འདྲ་བ་ཞིག་ག་ལ་ཡང་ཐག་པས་ཡར་ཐག་ཅིག་བསྡམས་བཞག་ནས་བཅིངས་ཟེར་གྱི་འདུག་དེ་ནང་བཞིན་ང་རང་ཚོའི་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་ལ་ཡང་མཉམ་དུ་ངོ་བོ་གཅིག་པ་བྱས་བྱས་སྡུག་བསྔལ་མྱོང་དགོས་ཡ་ཅིག་བཟོས་བཞག་ར། ལས་ཉོན་མོངས། དུད་འགྲོ་འདྲ་བ་ཅིག་ནི་དུད་འགྲོའི་གཟུགས་པོ་ཅིག་བླངས་དེ་མཉམ་དུ་བསྡད་ནས་སྡུག་བསྔལ་མྱོང་དགོས་ཡ་བཟོས་བཞག་ར། ཡི་དྭགས་འདྲ་བ་ཅིག་ད་དེ་ལས་སྡུག་ག་རེད་བ། དམྱལ་བ་ཡིན་ན་དེ་ལས་སྡུག་ག་རེད་དོ། འོ་དེ་ཡིན་དུས་ལས་ཉོན་གྱིས་འཁོར་བ་ལ་བཅིངས་པ་ཟེར་དོ། འཁོར་བ་ཟེར་དུས་ལས་ཉོན་གྱི་དབང་གིས་བྱུང་བའི་ཕུང་པོ་དེ། ཁྱབ་པ་འདུ་བྱེད་ཀྱི་ཕུང་པོ་ཟེར་མི་འདུག་སོ་སོའི་གཟུགས་པོ་དང་། མི་ཡིན་ན་མིའི་གཟུགས་པོ། མིའི་གཟུགས་པོ་ལ་བརྟེན་པའི་ཚོར་བ། བསམ་བློ་བཏང་སྟངས། ཚོར་བ་སྐྱེ་སྟངས། འདུ་ཤེས་བཞག་སྟངས་ཅིག་ཡོད་རེད་དོ། འོ་དེ་ལ་ཡང་ཟེར་གྱི་ཡོད་རེད་དོ། འོ་དེ་ཡིན་པ་བྱས་ད་དོན་དག་དེ་འགྲིག་པ་བྱས། ད་དེ་ནི་མ་བྱས་ན་ག་རེ་ཟེར་ན། དེ་ནི་ག་ན། འོ་རེད། ད་དེ་འགྲིག་མེད་འགྲོ། དོན་དག་ད་དེ་རེད། སྡུག་བསྔལ་དེ་ག་ཚོད་རྒྱུ་དེ་འཕེལ་སོང་ནས་ད་ག་འཕེལ་བྱས་སྡུག་བསྔལ་འཕེལ་བསྡད་ཀྱི་བྱས་རེད། བདེ་བའི་རྒྱུ་དེ་ད་ག་རང་འཇགས་བྱས་འཕེལ་སོང་ནས་དེ་བར་དུ་ཅིག་ལ་སྡུག་བསྔལ་རེད་འགྲོ་གི་འདུག་ཟེར་རེད། བྱས་ཙང་འཁོར་བའི་བདེ་བ་ལ་ཡང་ཡིད་བརྟན་གྱི་མི་རུང་ཟེར། འོ་དེ་འདྲའི་བཤད་ཀྱི་འདུག་དེ་འགྲིག་པ་བྱས། ད་དེའི་ཆེད་ལ་ཡང་། འོ་རེད། ད་དེ་འགྲིག་གི་རེད། བདེ་བ་དེ་འཕེལ་འགྲོ་དུས་ནི་ལྡོག་ནས་སྡུག་བསྔལ་རེག་གི་ཟེར། སྡུག་བསྔལ་དེ་ག་ཚོད་རྒྱུ་དེ་འཕེལ་བ་ཡིན་ན་ལྡོག་ནས་བདེ་བ་རེག་རོགས་བྱེད་ཀྱི་མི་འདུག་ཟེར། འོ་དེའི་སྐད་ཆ་རེད། འོ་ཡ་དེ་རེད། ད་དེ་འགྲིག་པ་བྱས། ཨ་ཡ། འོ་དེ་འགྲིག་ཚར་སོང་རེད། དེ་འགྲིག་པ་བྱས། ད་ཕལ་ཆེར་ཡིན་གྱི་རེད། དེ་འགྲིག་པ་བྱས་ཤེ་ན། ད་སྡུག་བསྔལ་བ་དེ་ཞེ་དྲག་མ་ཤི་ད་བཤད་རྫོགས་ཚར་བྱས་འགྲིག་པ་བྱས་ར། ད་དེའི་རྗེས་ལ་ཡ། མི་རྟག་སྡུག་བསྔལ་བྱས་ར། ད་ད་ལྟ་ང་ཚོ་ག་རེ་བཤད་དགོས་ཟེར། འཁོར་བ་སྡུག་བསྔལ་བདེན་པ་བཤད་ཡིན་པ། ཁ་སང་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ང་ཚོ་ཡོད་པའི་ཕུང་པོ་ལྔ་དང་གང་ག་སྡུག་བསྔལ་བདེན་པ་ཡིན་པ། ད་དེ་ཚོ་མི་རྟག་པ་རེད་ཟེར། སྡུག་བསྔལ་བ་རེད་ཟེར། ཞེ་དྲག་ཞེན་ཆགས་མ་བྱེད། ཞེ་དྲག་གི་དཔེ་སེམས་དཔེ་ཞེ་པོ་བྱས་དེ་ལ་ཡང་ཆགས་བྱས་མ་སྡོད་ཟེར་བ་ར། ཁོ་ལུས་འཚོ་ཡས་དོན་དག་ལ་འདི་ལུས་དེ་བརྟེན་ཏེ་བསྡད་དགོས་རེད་དེ། ལུས་སྲུང་སྐྱོབ་དེ་བྱེད་དགོས་རེད། ལུས་དེ་དཔེ་མི་རྟག་པ་དང་སྡུག་བསྔལ་བྱས་སོ་སོ་སྡུག་བསྔལ་སྤྲད་མཁན་གྱི་རྒྱུ་གཙོ་བོ་དེ་རེད་ཤག་ཟེར། ཡིན་ན་ཡང་གཟུགས་པོ་དེ་ཡག་པོ་སྲུང་དགོས་རེད་ཟེར། འཕྲོད་བསྟེན་ཡག་པོ་བྱེད་དགོས་རེད་ཟེར། དེའི་སྟེང་ལ་ཡང་ནི་དགེ་བ་སྒྲུབ་ཡས་ཡོད་རེད། སྡིག་པ་སྤང་ཡས་ཡོད་རེད། དཔེ་ཚོགས་བསོད་ནམས་ཀྱི་ཚོགས་ཚད་མེད་པ་བསགས་ཡས་ཡོད་རེད་དོ། གཟུགས་པོ་ཐང་ཐང་བསྡད་ཡས་ལ་སྲུང་དགོས་རེད་ཟེར། ཡང་དེ་གཟུགས་པོ་སྡུག་བསྔལ་གྱི་རང་བཞིན་རེད་ཟེར་དུས་དཔེ་གཟུགས་པོ་ལ་ལྟ་རྟོག་བྱེད་དགོས་མ་རེད་ཟེར་གྱི་ཡོད་མ་རེད། ད་ཡིན་གཅིག་མིན་གཅིག་ལྟ་རྟོག་བྱེད་དགོས་གསུངས་ར། ཁ་སང་ངས་ལུང་དྲངས་ཡིན་པ། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་བསྲུང་བྱ་ཟེར། སྲུང་དགོས་རེད་ཟེར། ཁྲིམས་ལྡན་ཡུན་རིང་འཚོ་བ་ནི། དེ་ལས་བསོད་ནམས་ཆེན་པོ་ཆེ་ཟེར། གཟུགས་པོ་དེ་ཉི་མ་གཅིག་བསྡད་པ་ཡིན་ན་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དང་སྟོང་པ་ཉིད་དང་བདག་མེད་འདྲ་བ་དང་སངས་རྒྱས་དང་དཀོན་མཆོག་ཚོ་དད་པ་ཅིག་སྐད་ཅིག་གཅིག་སྐྱེ་ཡ་བྱུང་ན་དཔེ་སྐལ་བ་བཟང་པོ་ར། བསྐལ་པ་མང་པོ་ལ་ཡོང་ཐུབ་ཡ་མེད་མཁན་གྱི་གོ་སྐབས་ཡོང་གི་ཡོད་ར། འོ་དེ་ཡིན་དུས་ཙང་ཁོ་སྐལ་པ་བཟང་པོ་རེད་དང་། འོ་དེ་སོང་ཙང་ལུས་ཡག་པོ་བྱས་ལྟ་རྟོག་ཡག་པོ་བྱེད་དགོས་རེད། འཚོ་དགོས་རེད་གསུང་གི་ཡོད་རེད། དེ་འགྲིག་པ་བྱས། ད་མི་རྟག་པ་རེད་ཟེར། སྡུག་བསྔལ་བ་རེད་ཟེར། ཞེན་ཆགས་ཞེ་དྲག་བྱེད་ཡོད་མ་རེད། རྟག་འཛིན་མ་བྱེད་འགྱུར་འགྲོ་གི་རེད་ཟེར། ཡག་ག་ཡིན་ནའི་གང་ག་རུག་རུག་བྱས་བསྡད་དུས་ཙང་ཡག་པོ་བྱས་སྡོད་ཟེར། བྱམས་བརྩེའི་ཐོག་ནས་གཅིག་གཅིག་ལ་འཚེ་བ་མ་བྱེད། གནོད་པ་མ་བྱེད། ཡག་པོ་བྱས་བསྡད་གསུང་གི་ཡོད་རེད་ནོ། ཨོ་ཨ་ནི་བཟོ་མི་ཐུབ་པ་དེ་ཁ་ཁ་བྲལ་ཤེས་འདུག་དུས་ཨ་ནི་སེམས་ཁྲལ་བྱེད་ག་བྱེད་ཞེ་པོ་བྱེད་ག་བྱེད་དོན་དག་ཡོད་མ་རེད། དེ་ལ་སྨོན་ལམ་འདྲ་རྒྱབ་བྱས། ཨ་ད་འགྱོད་པ་མེད། བསྡད་དུས་ཙང་ནས་དཔེ་ཡག་པོ་བྱས་པ་ཡིན། ཕ་མ་རེ་བྱས་ནས་སོ་སོ་དཔེ་ཡག་པོ་བྱས་པ་ཡིན་བསམ་བསམ། རོགས་པ་རེ་བྱས་ནས་གང་གང་ཡག་ཡག་བྱས་པ་ཡིན། སྡུག་པོ་སྤྲད་བཞག་པ་ཁེ་མེད་བསམ་བསམ་རེ་བྱས། ཨ་ནི་སྨོན་ལམ་འདྲ་རྒྱབ། ཕྱག་མཆོད་འབུལ་རེ་བྱས་ན་ཡག་ཤོས་ར། སྡུག་བསྔལ་བྱས་ནས་ཕན་རོགས་བྱུང་ན་དེ་ཕར་ཕྱོགས་དེ་ལ་ཕན་གྱི་ཡོད་ན་དེ་བྱས་ཆོག་ར། ཨེ་མ་གོ་སྡུག་བསྔལ་བྱས་ནས་དེ་བྱས་ཁ་ཤས་སེམས་ཁྲལ་ཞེ་དྲག་བྱས། གྲོངས་འགྲོ་མཁན་དེ་བྱས་ལ་སོ་སོའི་ན་བྱས་གྲོངས་འགྲོ་མཁན་ཡོང་གི་འདུག་དེ་དགོས་པ་གང་ཡོད་མ་རེད་དོ། དེ་སོང་ཙང་འོ་དེ་འདྲ་མ་བྱེད་གསུང་གི་འདུག་བུ་བུ་ཤོག་མྱ་ངན་མ་བྱེད་ཟེར། འདི་ཆོས་ཉིད་རེད། བཟོ་ཡ་མེད་པ་དེ་ལ་སེམས་ཁྲལ་བྱེད་ཕན་ཐོགས་གང་ཡོད་མ་རེད། བཟོ་ཡ་ཡོད་པའི་རིང་དེ་ལ་ཡང་གཟབ་གཟབ་བྱས་ཡོད་པ་དེ་བྱེད་དགོས་ཀྱི་རེད་གསུང་གི་ཡོད་རེད། དེ་ནང་པའི་ཆོས་དེ་སྤྱིར་བཏང་ནས་མི་རྣམ་དཔྱོད་ཅན་གྱི་ཆོས་ཡིན་བྱས་རེད། ཆོས་ལ་མང་པོ་ཡོད་རེད། ཆོས་ཁ་ཤས་ཕར་མིག་གིས་ཕར་བལྟས་ནས་སྤྱོད་ལམ་གྱི་ཐོག་ནས་འདྲ་མི་འདྲ་བྱས་རབས་ཅིག་དང་ཅིག་དེ་འདྲའི་ཆ་ནས་དཀའ་ལས་བརྒྱབ་ནས་གཟུགས་པོ་ལ་དཀའ་ལས་སྤྲད་བྱས་རེད་བ། དཔེར་ན་ཕྱི་རོལ་པ་འདྲ་ཞིག་ནས་མེ་ལྔ་བསྟེན་པ་ཟེར། འདི་མེ་བཞག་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 ཉི་མ་ཚིག་བཅུག་བྱས་པས་ལུས་རྔུལ་ནག་ཚོས་སྡུག་བསྔལ་དག་པ་ཤོག་ད་དེ། སྡུག་བསྔལ་དེ་དག་ག་ཟེར་དེ་སྡིག་པ་དེ་དག་འགྲོ་གི་རེད་ཟེར་གི་རེད། སྡིག་པ་དག་འགྲོ་གི་རེད་ཟེར་པས་རྔུལ་ནག་རྒྱབ་བཅུག་དཀའ་ལས་སྤྲད། གཟུགས་པོ་ལ་དཀའ་ལས་ཞེ་དྲག་སྤྲད་གི་ཡོད་རེད། རྗེས་མ་ཡང་རུ་འགྲོ་དུས་ད་སྡིག་པ་དག་ཤག་ཟེར། སྡིག་པ་འདི་གཟུགས་པོ་སྐམ་བྱས་ཡང་འགྲོ། སྡིག་པ་དེ་ཡང་རུ་ཁྱེར་འགྲོ་མ་རེད་བ། འགྲོ་ཡ་དེ་ད་ཡིན་ན་དེ་འདྲ་བསམ་གི་ཡོད་རེད་ཁོ་ཚོས། དེ་བྱས་བྱས་ལུས་ལ་དཀའ་ལས་སྤྲད་གི་ཡོད་རེད། སོ་སོ་གཟུགས་པོ་ལ་དཀའ་ལས་སྤྲད་དེ་ནི་མ་ཟད་པ་བྱས་བསྡད་ཡ་དང་དེ་འདྲས་བྱས་ནས་སྡིག་པ་དག་གི་རེད་བསམ་བསམ་བློ་ཞིག་འདུག་ག་ཨོ། དེ་དེ་གསུང་གི་ཡོད་མ་རེད་དོ། སྡིག་པ་ཟེར་དུས་ཁོ་བྱང་ཆུབ་སེམས་དང་སྙིང་རྗེ་དང་དེ་འདྲའི་སྒོམ་པ་ལ་བརྟེན་སྡིག་པ་དག་གི་རེད་མ་གཏོགས་ཅིག་ལུས་ལ་དཀའ་ངལ་སྤྲད་ནས་སྡིག་པ་དག་གི་མ་རེད་དོ། ཨོ་ད་འདི་ཅིག་བཤད་དགོས་བསམ་བྱུང་། ད་འདི་བྱས་སོང་། ག་འདྲས་བཤད་དགོས་བསམ་པ་ན། ད་འདི་ཡོད་ཀྱི་རེད། ཨོ་རེད། ལུས་ནི་དགྲ་དང་མཐོང་མི་འགྱུར། དེ་དག་ནི་དེ་སྲིད་བསྲུང་བྱ། ཁྲིམས་ལྡན་ཡུན་རིང་འཚོ་བ་ནི། དེ་ལས་བསོད་ནམས་ཆེན་པོ་བྱས་ཟེར་ར། ག་རེ་བཤད་དགོས་བསམ་ཅི་བཤད་དགོས་བསམ་ད་འགྲིག་རེད། དེ་ཡིན་གྱི་རེད། འགྲིག་རེད། ཨོ་རེད། ཨོ་ད་མི་རྟག་པ་དང་སྡུག་བསྔལ་བ་དེ་བཤད་ནས་ལུས་ལ་ཡང་ཞེན་ཆགས་ཆེན་པོ་བྱེད་ཡ་ཡོད་མ་རེད་ཟེར་དེ་འདྲ་ཟེར་བ། ད་སྟོང་པ་དང་བདག་མེད་ཟེར་གི་དེ་རེད། ག་རེ་བཤད་བསམ་བྱུང་། ད་འགྲིག་རེད། སྟོང་པ་དང་བདག་མེད་ཟེར། ང་ཚོ་སྡུག་བསྔལ་བདེན་པ་དེ་ལ་ཡང་ཁོ་བསམ་བློ་བཏང་ཡ་དེ་ག་རེ་ཡིན་པ་བསམ་དགོས་རེད་ཟེར་ན་མི་རྟག་པ་ཡིན་པ་བསམ་དགོས་རེད་ཟེར། ཕུན་སུམ་ཚོགས་པ་ག་རེ་ནས་ཏན་ཏན་ཅིག་བསྡད་ཀྱི་མ་རེད་བསམ། རྟག་འཛིན་བྱེད་རྒྱུ་ཡོད་མ་རེད་བསམ། རེད་བ། ཨ་ནི་སྡུག་བསྔལ་བ་རེད། ཞེ་དྲག་ཞེན་ཆགས་ཆེན་པོ་བྱེད་རྒྱུ་ཡོད་མ་རེད་ཟེར་རེད་བ། མི་རྟག་སྡུག་བསྔལ་བྱས། ད་སྟོང་པ་དང་བདག་མེད་པ་བྱས་རེད། ད་སྟོང་པ་བདག་མེད་པ་དེ་རོབ་ཙམ་བཤད་ན་དགའ་གི་རེད། དེ་མཁྲེགས་པོ་རེད་ཟེར་མ་བཤད་ནའི་དེ་འདྲ་ཞིག་རེད། སྟོང་པ་ཟེར་ད་སོ་སོ་བདག་དེ་ཟེར་གྱི་ཡོད་རེད་དོ། འོ་དེ་ཅིག་གལ་ཆེན་པོ་རེད། ང་རང་ཚོ་དེ་འདུག་ག་ག་རེ་ཟེར་རེད། རྒྱ་གར་ལ་ཡིན་ན་རིགས་ཞེ་པོ་བརྩི་འདུག་ག་རྒྱལ་པོའི་རིགས་བྱས་ར། རྒྱལ་པོ་དེ་དབང་སྒྱུར་བྱེད་མཁན་དེ་བྱས་པས་ཞེ་པོ་རྩ་ཆེན་པོ་བརྩི་བ་ར། ཨ་ནི་བྲམ་ཟེའི་རིགས་བྱས། རྒྱལ་པོ་ལ་ཡང་སློབ་སྟོན་བྱེད་མཁན། ཆོས་བྱེད་མཁན། རྒྱལ་པོ་ལ་ཡང་ཆོས་དང་འཇིག་རྟེན་གྱི་བསླབ་བྱ་རྒྱག་མཁན། སློབ་སྦྱོང་མང་པོ་བྱས་བྱས་བསྡད་མཁན་ཞིག་ཡོད་ར། དེ་བྲམ་ཟེ་ཟེར་གྱི་འདུག་ཨ། ཁོང་ཚོ་བྲམ་ཟེ་རེད་ཟེར། ཨ་ནི་བློན་པོ་དང་དམག་མི་དང་དེ་ཚོའི་གྲངས་དེ་ལ་ཡང་གདོལ་པའི་རིགས་བྱས། དེ་ཚོ་ཡང་གཅིག་རེད། དེ་ནས་ཞིང་ཁ་བཏབ་མཁན་དང་། སྐྲ་བཞར་མཁན་དང་། གཙང་མ་བཟོ་མཁན་དང་དེ་ཚོ་སྡུག་ཤོས་དེ་བརྩི་བ་རེད། དམངས་རིགས་བྱས་བྱས། ད་ཁོ་རང་ཚོ་ལ་ཡང་ཡག་ཉེས་མང་པོ་བརྩི་ཡ་ཡོད་རེད། རིགས་ཞེ་པོ་བརྩི་ཡ་འདུག་ག་ཨ་ནི་ལས་ཀ་བྱེད་མཁན་སྐྲ་བཞར་མཁན་དང་། ཨ་ནི་གད་ཕྱིས་བྱེད་མཁན་དང་དེ་ཚོ་དེ་བས་ཁོང་ཚོ་གྲིབ་ནག་ཕོག་ཆོག་གི་མ་རེད། ཁོང་ཚོ་ཆུ་འཐུང་ས་དེ་ལ་ཁོང་ཚོ་ལག་པ་འཆང་ཆོག་གི་མ་རེད། ནང་ལ་ཡོང་ཆོག་གི་མ་རེད། ཕྱི་ལོགས་བསྡད་དགོས་རེད། ཅི་ཟེར་དགོས་ན། དེ་ད་ལྟའི་ཏོག་ཏོག་བསྡད་འདུག་ཨ། ཨོ། དེ་འདྲའི་ཁོ་རིགས་ལ་ཡ་མཐོ་དམན་ཞེ་པོ་ཅིག་ཡོད་ར། རིགས་དེ་ལ་ཡ་མཐོ་དམན་མི་ལ་ཡ། རིགས་ཐོག་དེ་ཚོ་ཚངས་པ་དང་དེ་ཚོ་ཞལ་ནས་སྐྱེས་པ་ཡིན་ཟེར་རེད། དཔུང་པས་སྐྱེས་པ་རེད་ཟེར། རྐང་པ་ནས་སྐྱེས་པ་རེད་ཟེར། དེ་འདྲ་བཤད་ཡོད་ར། ད་འདུག་ག་ཡིན་ན་རྐང་པ་ནས་སྐྱེས་ནས་མི་ཚངས་པ་དང་དེ་ཚོ་སྲས་རེད། རྩ་ཆེན་པོ་བརྩི་དགོས་རེད་མ་གཏོགས་གལ་མ་རེད་བ། རྐང་པ་ནས་སྐྱེས་ཡོད་མེད་མི་ཤེས་དེ་ཨ་ལས། ཨོ་དེ་ཡིན་དུས་ག་རེ་ཟེར། རིགས་མཐོ་དམན་ཞེ་པོ་ཅིག་ཡོད་ར། ཨོ་དེ་བརྩི་ཡས་མེད་པ་གསུང་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་དུས་རིགས་དེ་ཞེ་པོ་བརྩི་ཡས་འདུག་ཨ། དེ་ནང་ནས་སྐྱེས་པ་དང་བུད་མེད་ལ་ཞེ་པོ་ཁྱད་ཡོད་དོ། བུད་མེད་ཚོ་ནང་ལས་ཀ་རབ་བྱས་ཏེ་དེ་དེ་མ་གཏོགས་གཞན་དག་མིའི་སྤྱི་ཚོགས་ནང་ལ་ཡར་བསྡད་བྱས་མར་ཁ་ལོ་བཤད་མཁན་དེ་རྩ་ནས་ཡོད་མ་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དེ་ཚོ་གང་ག་མེད་པ་བཟོ་ཡ་ཐབས་ཤེས་གནང་འདུག་ཨ། རིགས་དེ་ཚོ་མི་མང་པོ་ལ་དཀའ་ངལ་སྤྲད་ཀྱི་ཡོད་ར། དོན་དག་དངོས་གནས་ལ་དེ་འདྲ་གང་མ་རེད་བ། གང་ག་གཅིག་པ་རེད་བ། དང་པོ་ནས་མགོ་བདེ་པོ་བྱས་གཅིག་ངས་ཁ་སང་ཞུས་ཡིན་པ། རྒྱལ་པོ་བསྐོ་ཡ་དེ། ད་ང་ཚོ་འདིར་ཞིང་ཁ་ཚོ་རྐུ་མ་རྐུ་རེ་བྱེད་དེ་ཅང་འགྲིག་མི་འདུག་རང་འདི་ལྟ་རྟོག་བྱེད་མཁན་ཡིན་ད་ཟེར་མི་དྲག་ག་རེ་བྱེད། ཟོག་པོ་ཡག་པོ་ཡོང་མཁན་ཡག་ག་རེ་བྱེད་བསྐོས་བྱས། ཁྱེད་རང་རྔན་པ་འདི་ནས་འདི་སྤྲད་ཀྱིན་ད་ཟེར་ར་བསྐོས་བཞག་རེད་མ་གཞན་སྐད་མ་རེད། དེ་རྗེས་མ་ཁོས་དེ་ཁྲལ་བསྡུ་དགོས་བསམ། ཁོ་རང་བུ་དང་དེ་འདྲ་བྱས། གླ་ཆ་དེ་ཁྲལ་བསྡུ་དགོས་བསམ། ས་ཆ་གང་ག་ངའི་ཡིན། མི་དེ་ཚོ་ང་ཚོའི་འབངས་ཡིན་བསམ་ཚོ་དེ་འདྲ་བསམ་བསྡད་ར། མ་གཏོགས་དེ་འདྲས་བྱས་ཁོ་རྒྱལ་པོ་རེད་མ་གཏོགས་དང་པོ་གཅིག་པ་རེད་བ། ལྷ་ནས་དེ་གཅིག་ཞལ་ནས་སྐྱེས་བཅུ་སྐྱེས་སྐྱེས་ཡོད་མ་རེད་དོ། འོན་ཏེ་གཞན་དག་ཚོ་ལས་ཀ་རེ་རེའི་ཆ་ནས་མིང་བཏགས་ཤག་རེད་མ་གཏོགས་ཅིག་མཐོ་དམན་རེ་ཅིག་ཡོད་ནས་མིང་བཏགས་སྐད་མ་རེད་བ། ལས་ཀའི་ཆ་ནས་མིང་བཏགས་ཤག་རེད་བ། འོ་དེ་ཡིན་དུས། དེ་ཚོ་ལ་ཟོག་པོ་བཙོག་པ། ཁོ་ཚོའི་ཟོག་པོ་བཙོག་པ། ཨ་ནི་གང་ཟག་ཁོ་རང་བཙོག་པ། ཨ་ཤུད་ཟེར་དུས་ཁོ་ཚོས་ཤུད་ཟེར་ནས་བཏགས་པ་བྱས། ཨ་ཤུད་རེད་ཟེར་དུས་ལག་པ་དང་གྲིབ་ནག་ཅིག་དང་ཕོག་ཆོག་གི་མ་རེད་ཞེས་དཔེ་སྡུག་ཅག་ཅིག་ཡོད་ར། འོ་དེ་ཚོ་སངས་རྒྱས་མེད་པ་གསུང་གི་ཡོད་ར། རིགས་ཟེར་སངས་རྒྱས་ཀྱི་རིགས་དམའ་ཅིག་དང་པོ་རིགས་དམའ་དགེ་སློང་ཅིག་ད་དེ་བཤད་ན་ཞུ་ཅིག་བཤད་དགོས་དེ་མ་ཤེས་རེད། རིགས་དམའ། ག་རེ་ཟེར་རེད། སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཡ། ཁོ་ཚོའི་རིགས་ཡིན་མཁན་རྒྱལ་པོའི་སྲས་དེ་འདྲ་མང་པོ་ཅིག་རབ་ཏུ་བྱུང་བ་རེད། རབ་ཏུ་བྱུང་ག་བྱས་ཨ་ནི་དེ་ཚོ་སྐྲ་བཞར་མཁན་བྱས་པ་རེད། སྐྲ་བཞར་མཁན་ཁོ་མཉམ་དུ་ས་ལ་ཁོ་ཚོའི་སྐྲ་བཞར་ཟོག་པོ་འཁྲུད་དེ་བྱས་ནས་ཨ་ནི་ཁོ་ཚོ་རབ་བྱུང་བས་ཁོ་མཉམ་དུ་འགྲོ་གི་ཡོད་འགྲོ་རེད། ཨ་ནི་ཁོ་ཚོ་གང་ག་དེ་དེ་བྱས་བྱས་ག་རེ་ཟེར་རེད། རབ་ཏུ་བྱུང་ཡ་རེད་བ། རྒྱལ་པོའི་སྲས་དེ་ཚོ། འོ་དེ་བྱས་ནས་ཁོ་སྐྲ་བཞར་མཁན་ཁོ་སེམས་པ་ཕམ་པ་རེད། སེམས་ཕམ་བྱས་ད་ཁྱེད་ཚོ་ང་ནམ་རྒྱུན་ནས་ཁྱེད་རང་ཚོ་ཞབས་ཕྱི་ཞུས་བྱས་ང་སྐྲ་བཞར་བྱས་འཚོ་བ་སྐྱེལ་གྱི་ཡོད་རེད། ད་ཁྱེད་ཚོ་དེ་འདྲ་བྱས་ཐལ་ནས་ང་བའི་འཚོ་བ་སྐྱེལ་བྱས་མི་མང་ག་ས་ག་ལ་འགྲོ་དགོས་རེད་ཟེར་ཁོ་རང་ངུས་པ་རེད། ངུ་དུས་ཙང་རྒྱལ་པོས་ཁྱེད་རང་ངུ་གི་མ་རེད། ད་གཞན་དག་གང་ག་འགྲོ་གི་མ་རེད། ང་ཚོ་འདི་རྒྱན་ཆ་གང་ག་ཁྱེད་རང་སྤྲད་ཀྱི་ཡིན། ཁྱེད་རང་འཚོ་བ་ཡག་པོ་ཞིག་སྐྱེལ་ཟེར། ཨ་ནི་ཁོ་ལ་ཡང་སྤྲད་ཤོག་ཟེར། རྒྱལ་པོའི་སྲས་དེ་ཚོ་ལབ་རེད། གང་ག་ག་འོ་ཡིན་དེ་ཡིན་ཟེར། རྒྱན་ཆ་གང་ག་ཁོ་ལ་སྤྲད་རེད། དཀར་པོ་ཟེར་ན་ཞེས་ཁོ་ལ་སྤྲད་རེད། ཁྱེད་རང་སེམས་ཁྲལ་མ་བྱེད་ཟེར། ཁོ་ཚོ་ཁྲུས་རྒྱག་ག་བྱས་ཟོག་པོ་ཁྲུས་ཨ་ནི་ཚུར་ཡོང་དུག་ལོག་གོན་རབ་ཏུ་བྱུང་ཡོད་ར་སངས་རྒྱས་སྐུ་མདུན་ལ། དེ་བྱེད་དུས། ཨ་ནི་ཁོ་ཡང་བསམ་བློ་བཏང་བསྡད་དེ། ཡང་ཁོ་ངུས་རེད། ཨ་ཙ་ད་ཁོ་ཚོ་དཔེ་དེ་འདྲའི་རྒྱལ་པོའི་སྲས་རེད། ཕུན་སུམ་ཚོགས་པ་དེ་འདྲས་ཡོད་རེད། ནང་དང་ཅིག་གང་ག་དང་ཕུན་སུམ་ཚོགས་པ་དེ་འདྲས་དེ་ཚོ་གང་ག་བཞག་ནས་ཆོས་བྱས་བྱས་དེ་འདྲས་འགྲོ་གི་ཡོད་རེད། ད་ང་འདི་འདྲ་རེད་ཆགས་ཅིག་བསྡད་དགོས་རེད། ང་རིགས་དམའ་དེ་མེད་ཆོག་ག་ཨ་བསམ། རིགས་དམའ་དེ་མེད་ན་ང་ཡང་རབ་ཏུ་བྱུང་ཆོག་ད་ང་བསོད་བདེ་ཆུང་ཆུང་རེད་བསམ། ལས་ངན་པ་རེད་བསམ་ཁོ་ངུས་བསྡད་རེད། ཨ་ནི་ཤཱ་རིའི་བུ་ཡང་ཁོས་ག་རེ་བྱས་ངུ་གི་ཡོད་ཟེར། ད་ཁོང་ཚོ་གང་ག་ནི་རབ་བྱུང་རེད། ད་ང་རིགས་དམའ་ཟེར། ང་ནི་རིགས་ཆུང་ཡོད་མ་རེད། ང་ཁོང་ཚོ་དེ་སྤྲད་སོང་། ང་འདི་ལྟར་བསྡད་དགོས་རེད། ཁོང་ཚོ་གང་ག་འདི་འདྲས་ཡོད། གང་ག་སྤངས་ནས་ཆོས་བྱེད་ཀྱི་ཡོད་རེད། ང་དཔེ་རིགས་དམན་པ་སོང་ཙང་ནས་སྐལ་པ་དམན་པ་རེད། རབ་ཏུ་བྱུང་ཡ་ཡོད་མ་རེད། གཞན་ང་རབ་ཏུ་བྱུང་ས་རེད་ཟེར། དེ་ཁྱོད་རབ་ཏུ་བྱུང་འདོད་ཡོད་ན་གལ་ཡོད་མ་རེད། རིགས་ཁྱད་པར་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ལ་ཡང་རིགས་མཐོ་དམན་གལ་ཡོད་མ་རེད། ཁྱེད་རང་ཅིག་རབ་ཏུ་བྱུང་ཆོག་གི་རེད་ཟེར། ངས་སངས་རྒྱས་ལ་ཞུ་དགོས་ཟེར། ཨ་ནི་ཁོ་རབ་ཏུ་བྱུང་གི་ཟེར། སངས་རྒྱས་ཀྱིས་ཚུར་ཤོག་ཟེར་རབ་ཏུ་བྱུང་བ་རེད། རབ་ཏུ་བྱུང་ནས་ཁོ་ཚོ་ཕི་ནས་ཚུར་ཡོང་དུས། ཨ་ནི་ཁོ་རབ་ཏུ་བྱུང་ཚར་རེད། རབ་ཏུ་བྱུང་ཚར་དུས་ཙང་འདུལ་བའི་ལུགས་སྲོལ་བྱས་ནས་གྲྭ་པ་རྒན་པ་དེ་གང་ག་ལ་ཕྱག་འཚལ་དགོས་རེད། ཞབས་ལ་མགོ་བོས་ཕྱག་འཚལ་ཟེར། འདུལ་བའི་ཁྲིམས་ཡག་པོ་ཡོད་ར། ག་རེ་ཟེར་ན་རྒན་པ་དེ་བསོད་ནམས་མང་ང་བསགས་ཚར་རེད་ཟེར་བ་ར། བསླབ་པ་དེ་འདྲས་སྲུང་བ་རེད་ཟེར་ཁོ། སྐད་ཅིག་རེ་རེ་ཡིན་ནའི་ཁོ་ལྔ་ཡོད་ནའི་དེ་ལ་གུས་ཞབས་བྱེད་དགོས་ར། བསོད་ནམས་ཆེ་བསགས་ཚར་རེད་ཟེར། དེ་ནས་ཚུར་སླེབས་དུས་ཙང་གཞན་དག་གང་ག་དེ་ཚོ་དགེ་སློང་ཚོ་བང་བྱས་ཏེ་ཁོ་འདི་ཐ་དད་བསྡད་ཡོད་ར། ཨ་ནི་དེ་བྱས་ལྷས་བྱིན་ཡོད་ར། ལྷས་བྱིན་ཟེར་སངས་རྒྱས་བཅོམ་ལྡན་འདས་སྐུ་མཆེད་ར། སངས་རྒྱས་བཅོམ་ལྡན་འདས་སྐུ་མཆེད་བྱས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆུང་ང་གི་བུ་ཡིན་པ་ཡོད། དེའི་བུ་ཡིན་པ་ཡོད། དེ་སྐུ་མཆེད་རེད་ངས་དེ། ཡིན་ནའང་སངས་རྒྱས་ལ་འགྲན་བསྡུར་བྱས་བྱས་ང་ཚོ་དཔེ་ཆ་ནང་ཡོང་གི་འདུག་བ། ང་རང་ཚོ་འཇིག་རྟེན་པ་གང་ག་གི་སོ་སོ་ཡག་པོ་གོ་རེད་མ་གཏོགས་མི་གིས་ཅིག་ཟེར་གི་རེད་མང་ཟེར་གི་རེད་བསམ་འཇིག་རྟེན་གྱི་སེམས་ཁྲལ་མ་བྱེད་གཡུག་ཤོག་བྱས་རེད། སངས་རྒྱས་བཅོམ་ལྡན་འདས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད་དེ་མི་གང་ག་མགུ་ཐུག་ཡོད་མ་རེད་ཟེར། གང་ག་མགུ་ཐུག་མ་རེད། སོ་སོའི་ངོས་ནས་སྐྱོན་མེད་པ་དེ་འོ་རེད་མ། ཨོ་མི་གིས་ཅི་ཅི་ཟེར་མ་མ་མ་ཟེར་ང་ཚོ་དོན་དག་མེད་པ་སེམས་ཁྲལ་བྱས་ཆོག་ར། ག་རེ་ལབ་ནས་ཁྱད་ཁྱད་ཡོད་མ་རེད་ཟེར། མིས་མི་ལ་བཤད་གི་རེད་ཟེར། སོ་སོ་རྣམ་པར་དག་དགོས་རེད་མ་གཏོགས་དེ་གས་ཡོད་མ་རེད་དོ། ཨོ་དེ་ནང་བཞིན་བྱས། ཨོ་ད་ལྟ་དེ་འདྲ་བ་དེ་ག་རེ་ཟེར་རེད། ཨོ་དེ་ཚུར་ཡོང་དུས་ནི་ཁོ་གང་ག་གི་ཨོ་དེ་ང་ཚོས་སྐྲ་བཞར་མཁན་རེད་དོ་ཟེར། རྐང་པ་ལ་ལྟ་དུས་རྐང་པ་གསེར་རི་གོ་གོ་ཡོད་ར་ཁོ། རྐང་པ་དེ་ཧ་གོ་གོ་ཡོད་ཟེར་ར། འདི་ལྷས་བྱིན་མ་རེད་པས། ག་རེ་ཁོའི་མིང་ལ་ཅི་ཟེར། ད་དེ་མིང་ཅི་ཟེར། ཨོ་མ་རེད་པས་ཟེར། ཨོ་རེད་ཟེར། ཨ་ནི་ཕྱག་འཚལ་དགོས་རེད་པས་སངས་རྒྱས། ཨོ་རེད། བསླབ་པ་རྒན་པ་ཕྱག་འཚལ། རབ་ཏུ་བྱུང་བ་དེ་ང་རྒྱལ་སྤངས་པའི་ཆེད་དུ་རབ་ཏུ་བྱུང་དགོས་པ་རེད་ཟེར། ང་རྒྱལ་བྱེད་རྒྱུ་ཡོད་མ་རེད་ཟེར། བསླབ་པ་རྒན་པ་ལ་ཕྱག་བྱེད་དགོས་རེད་ཟེར། གང་ག་ཁོས་རྐང་པ་ལ་མགོ་གཏུགས་བྱས། རྒྱལ་པོ་བཤད་དུ་བྱས་ར། ལྷས་བྱིན་བྱས་རེད། འདི་ཁོ་རེད་འདུག་བ་ཟེར། ད་ངའི་མིང་འདི་བྱས། ཨོ་རེད་ཟེར། ང་ཕྱག་འཚལ། ང་ཕྱག་འཚལ་མེད་བྱས་རེད། སངས་རྒྱས་མ་རེད། ང་རྒྱལ་མ་བྱེད། ཕྱག་འཚལ་དགོས་ཟེར། མེད། ང་ཁྱེད་རང་ག་རེ་ཁྱད་པར་འདུག་ཟེར། ད་སྤུན་ཀྱག་རེད་བ། སྐོམ་བྱས་བྱས་བྱེད་དུས་ལྷས་བྱིན་ཟེར་དུས་དཔེ་གང་ག་སྐབས་ཅིག་ཀུན་ལ་སངས་རྒྱས་ལ་མ་དད་པ་སྐྱེ་མཁན་དཔེ་སྐྱོན་ཅན་མཐོང་གི་ཡོད་རེད། ད་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད་དེ། ཁོས་གང་ག་སངས་རྒྱས་ཅིག་གསུངས་པ་གང་ག་ཟབ་ཚུལ་རེད་བསམ་གི་ཡོད་རེད། ཁོ་རང་ཡག་ག་ཅིག་ཅིག་བྱས་སོང་། ཁྱེད་རང་ཡག་པོ་བྱེད་ཀྱི་རེད། ཅིག་ཅིག་མ་འོངས་པ་ཅིག་ཅིག་བྱེད་ཀྱི་རེད་མ་རེད། ད་སྐྱག་རྫུན་བཤད་ཀྱི་འདུག་ཟེར། ཁ་བརྡ་བཤད་ཅིག་བྱ་བསྡད་ཀྱི་ཡོད་རེད། འོ་དེ་ཅིག་ལྷས་བྱིན་གྱིས་བཀའ་བཅག་པ་རེད་བྱས་རེད། འོ་དེ་འདུག་དེ་རབ་ཏུ་བྱུང་ནས་རྗེས་མ་ཁོ་འདུལ་བ་གི་བསྟན་པ་འཛིན་མཁན་དྲག་ཤོས་དེ་ཆགས་རེད། རིགས་དམའ་དེ། མིང་དེ་སྐད་ག་སོང་། ཅེས་པ་དགྲ་བཅོམ་དང་ཀུན་དགའ་ཉེ་བར་འཁོར་དང་འོད་སྲུང་གསུངས་པའི་ཞིང་མདོ་སྡེ་བདུན། ཉེ་བར་འཁོར་ཟེར་དེ་ར། ཉེ་བར་འཁོར་ཟེར་དེ་རེད། འདུལ་བ་གི་ནང་ནས་དཔེ་མཆོག་ཏུ་གྱུར་པ་དེ་ཆགས་སོང་ར། རིགས་དམའ་དེ་རེད། ཅང་སངས་རྒྱས་ལ་རིགས་ཆེ་ཆུང་ཡོད་མ་རེད། དེའི་རྗེས་ལ་ཡང་བུད་མེད་ཅིག་རབ་ཏུ་བྱུང་བ་རེད། བུད་མེད་རིགས་དམའ་ཅིག་ད་བུད་མེད་ད་སྤྱིར་བཏང་རབ་ཏུ་བྱུང་གི་ཡོད་མ་རེད། ཨ་ནི་དེའི་སྐབས་སུ་རིགས་དམའ་ད་དེ་ལས་ཀྱང་རབ་ཏུ་བྱུང་གི་ཡོད་མ་རེད། རབ་ཏུ་བྱུང་ནས་དཔེ་ལུང་པ་དེ་རྒྱལ་པོ་དང་གང་ག་ལྟད་མོ་ལྟ་ག་ཡོང་བ་རེད། ཧ་ལས་བྱས། བུད་མེད་རབ་ཏུ་བྱུང་བ་རེད་ཟེར། རེད་ཟེར། སངས་རྒྱས་སྐུ་མདུན་བཅར་རེད། དེ་དངོས་གནས་ག་འདྲ་རེད་ཟེར། སངས་རྒྱས་འོ་དེ་རིགས་མཐོ་དམན་དང་སྐྱེས་པ་བུད་མེད་ཁྱད་པར་ཡོད་མ་རེད་ཟེར། གང་ག་སྐྱེ་ས་དེ་མ་ཡི་མངལ་ནས་སྐྱེས་པ་གཅིག་པ་རེད་ཟེར། ནམ་མཁའ་ནས་སྐྱེས་པ་ཁ་ཤས་པད་མ་ལ་སྐྱེས། ཁ་ཤས་མེ་ཏོག་སྐྱེས། ཁ་ཤས་མཚོ་ལ་སྐྱེས་པ་སྐད་མ་རེད། སྐྱེ་ས་གཅིག་པ་རེད། གཟུགས་པོའི་རྒྱུ་གཅིག་པ་རེད། འོ་དེ་སོང་ཙང་སྐྱེས་ཙམ་ཉིད་ནས་བཟང་ངན་བརྩི་ཡས་ཡོད་མ་རེད་ཟེར། སོ་སོའི་སྤྱོད་ལམ་གྱི་ཆ་ནས་ད་ཡག་ཉེས་དང་ལེགས་ཉེས་དང་དེ་འདྲ་བྱས་ནས་ཡོང་གི་རེད་དོ། ཁོ་མི་ཡག་ག་འདི་འདུག་ཟེར་བྱས་བྱས་ནས་ཡོད་རེད་དོ་འཇིག་རྟེན། འོ་དེ་མ་གཏོགས་དེ་འདྲ་ཡོད་མ་རེད་ཟེར་གསུངས་རེད་དོ། བརྟགས་ནས་མདོ་ཟེར་མཁན་ཅིག་ཡོད་རེད། འོ་དེ་ནས་དཔེ་མང་པོ་ཡོང་གི་འདུག་ཨ། རིགས་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་དེ་གལ་ཆེན་པོ་བྱས་གསུངས་པ་རེད། རིགས་མེད་དང་སྐྱེས་པ་བུད་མེད་ཁྱད་པར་མེད་པ་དེ་གསུངས་པ་རེད་ལ། འོ་དེ་བྱས། འོ་དུ་བ་ཞིག་ནས་འཕྲོས་སོང་། འོ་དེ་སོང་ཙང་དེ་རེད། ཏག་ཏག་རེད། ད་སྟོང་བ་ཟེར་དེ་དེ་རེད། སྟོང་དང་མེད་གཉིས་ཀྱི་ནང་ནས་ཟེར་སྟོང་བ་ཟེར་དེ། རིགས་དམའ་དེ་ཚོ་ཞེ་པོ་ཅིག་སྡུག་ཅག་རེད་ཟེར། གཟུགས་པོ་ཁོ་རང་དེ་དཔེ་ཨ་ཤུ་དྷ་རེད་ཟེར། མི་གཙང་བ་རེད་ཟེར། ཨ་ནི་བདག་དེ་མི་གཙང་བ་རེད་ཟེར་བ་ར། བར་མ་དང་རྒྱལ་པོ་དང་ཞེ་དུ་ཨ་ཏ་མ་ཤུ་དྷ་ཟེར་ར། དཔེ་བདག་ཁོ་རང་གཙང་མ་རེད། གཟུགས་པོ་གཙང་མ་རེད། ཁོ་ཚོ་དཔེ། ད་དྲང་སྲོང་ཅིག་དང་ཞེ་དྲག་དམིགས་བསལ་ཡོད་རེད། དྲང་སྲོང་དཀའ་ལས་བྱུང་ན་རྐུ་མ་རྐུ་ན་གལ་ཡོད་མ་རེད་ཞེས་དམིགས་བསལ་བཏང་གི་ཡོད་རེད། འོ་དེ་ཡིན་དུས། འོ་དེ་གསུངས་དུས་ཙང་དེ་ནས་སངས་རྒྱས་དེ་ཚོ་གཙང་བའི་བདག་དོན་གཞན་གྱིས་སྟོང་པ་ཟེར། གཟུགས་པོ་མི་རྟག་པ་གསུངས་པ་རེད། གཟུགས་པོ་གང་ག་མི་གཙང་བ། གཟུགས་པོའི་རྒྱུ་ལ་བསམ་བློ་བཏང་ན་ཕ་མའི་ཁུ་ཁྲག་འདུས་པ་རེད། ཨ་ནི་གཟུགས་པོ་ཆ་དང་ཁྲག་དང་རུས་པ་ཤ་དང་ཅི་སྟེ་དེ་ཚོ་གང་ག་བཙོག་པ་ཡིན་ན་བཙོག་པ་ཡིན་པ་འདྲ་འདྲ་རེད། གཙང་མ་ཡིན་ན་གཙང་མ་ཡིན་པ་འདྲ་འདྲ་རེད་གསུང་གི་ཡོད་ནོ། གཅིག་པ་རེད་ཟེར། གཟུགས་པོ་གང་ག་འོ་དེ་ཡིན་དུས། དེ་མི་གཙང་བ་ཡིན་ན། གཟུགས་པོ་དེ་མི་གཙང་བ་ཡིན་ན། གཙང་མའི་བདག་ཟེར་མཁན་ཅིག་དོན་གཞན་ཅིག་གཟུགས་པོ་ལས་ལོགས་སུ་གཙང་བའི་བདག་ཟེར་མཁན་ཅིག་ཡོད་མ་རེད་གསུངས་པ་རེད། གཙང་བའི་བདག་དོན་གཞན་གྱིས་སྟོང་པ་ཟེར། ངས་དེ་གཟུགས་པོ་བཙོག་པ་ཡིན་ན་ཡང་ང་བདག་གཙང་མ་ཅིག་དེ་ནང་ལ་ཡོད་བསམ་ན། འོ་དེ་དཔེ་གཟུགས་པོ་ཕར་བཞག་ནས་གཙང་མ་ཡིན་མཁན་བདག་ཅིག་ཡོད་མ་རེད་གསུངས་པ་རེད། ཡོད་ན་ཁོག་པའི་ནང་དུ་ཁུག་ཁུག་རབ་ཅིག་བསྡད་བསྡད་མཁན་ཅིག་ཡོད་མ་རེད་བ། ཁ་ཟས་ཟས་པ་ཕུང་པོ་དང་ཚོགས་པ་ལ་བརྟེན་ནས་ནི་བདག་རེད་ཟེར་ཕར་བཏགས་པ་ཙམ་དེ་རེད་མ་གཏོགས། བཙལ་ག་ཕྱིན་ནས་རག་ཡ་ཡོད་པ་བདག་འདི་རེད་ཟེར་རག་ཡ་གང་ཡོད་མ་རེད་དོ། འོ་ཡིན་དུས་འོ་དེ་གཙང་བའི་བདག་དོན་གཞན་གྱིས་སྟོང་པ་གསུང་དགོས་ར། གཟུགས་པོ་མི་གཙང་བ་ཡིན་ན་མི་གཙང་བ་ཡིན་པ་འདྲ་འདྲ་རེད། སུ་ཡིན་ནའི། གཙང་མ་ཡིན་ན་གཙང་མ་ཡིན་པ་འདྲ་འདྲ་རེད། གཟུགས་པོ་མི་གཙང་བ་ཡིན་ན་དེ་ལས་དོན་གཞན་པའི་ཡང་གཙང་མའི་བདག་ཟེར། བདག་ལ་གཙང་མ་དང་བཙོག་པ་ཟེར་ཅིག་ཡོད་མ་རེད་ཟེར། འོ་དེ་འདྲས། ང་དཔེ་གཙང་མ་ཞེ་པོ་ཅིག་ཡོད་བསམ། ཕུང་པོ་ལ་ཡང་གཙང་མ་ཞེ་པོ་ཅིག་ཡོད་བསམ་པའི་ཕུང་པོ་ལས་དཔེ་ཁ་ཁ་ཡིན་པ་ཅིག་གཟུགས་པོ་གཟུགས་པོ་བྱས་དཔེ་དེ་སྔོན་པོ་སེར་པོ་ནང་བཞིན། རྟ་བ་ལང་ནང་བཞིན། གཟུགས་པོ་ཕར་བཞག་སེམས་ཕར་བཞག་ཡང་ང་ཟེར་ཅིག་ལོགས་སུ་ཡོད་མ་རེད་གསུང་གི་ཡོད་ར། གཙང་བའི་བདག་དོན་གཞན་ཟེར། དོན་གཞན་ཟེར་དུས་ཁ་ཁ་ཟེར་དཔེ་ཁ་ཁ་ཡིན་པ། སྔོན་པོ་སེར་པོ་ནང་བཞིན། ཅོག་ཙེ་དང་འདི་ནང་བཞིན་དེ་འདྲས་གསུང་གི་ཡོད་ར། འོ་དེ་ལས་སྟོང་པ་ཟེར་དེ་བཞག་གི་རེད། གཙང་བའི་བདག་དོན་གཞན་གྱིས་སྟོང་པ་ཟེར། བདག་ལ་ཡང་གཙང་མ་བྱེད་དེ་བཙོག་པ་གང་ཡོད་མ་རེད། བདག་གི་སྤྱོད་པ་བཟང་ངན་གྱི་ཆ་ནས་ཁོ་བཟང་ངན་དང་དེ་འདྲའི་བརྩི་རྒྱུ་ཡོང་གི་རེད་མ་གཏོགས། སྐྱེས་ཙམ་ཉིད་ནས་གཟུགས་པོ་ལ་གཙང་མ་གཙང་བྱེད་དེ་དེ་རིགས་དེ་བརྩི་ཡ་དེ་དཔེ་བརྩི་རྒྱུ་མེད་རེད། ང་རང་ཚོ་བོད་ལ་ཏོག་ཏོག་ཙམ་བརྩི་གི་རེད། མགར་ར་ཟེར་དུས་ག་ར་བརྩི་ཡོང་ང་། ལ་དྭགས་དུ་བ་ནས་མདའ་མ་རྡུང་མཁན་དེ་དགའ་ཕྲུག་པ་ཟེར་དུས་ག་བརྩི་གི་འདུག་བོད་ལ་ཡིན་ན་དགའ་ཕྲུག་པ་དེ་ཡག་ག་ཚོད་རེད་ཡ། སྐུ་མདུན་ཟེར་ཕར་ཕེབས་དུས་ཁོང་ཚོ་རྔ་རྡུང་སྤུ་གུ་དེ་ཚོ་འཁྲབ་བྱས་དཔེ་ཡག་པོ་འཁྲབ་ཡ་ཡོད་ར། གར་ཕྲུག་པ་ཞིག་གར་འཁྲབ་མཁན་དུས་ཆེན་དུས་སུ་འཁྲབ་མཁན་རེད། ཁོ་ཚོ་འདབ་མ་དུས་སུ་གཏོང་བྱས་ཁོ་ཚོ་འཁྲབ་ཀྱི་ར། ཕྲུ་གུ་ཚོ་ཞྭ་མོ་མི་འདྲ་གོན་གོ་ཅི་ཆེ་བ་གོན་དུ་བ་གཅིག་མ་རེད། ག་ར་ཏོག་ཙམ་དུ་བ་ར་བྱེད་ང་། དེ་ལྟ་དེ་ཡིན་གྱི་རེད་བ། གཞན་དག་ག་ཡིན་གྱི་མ་རེད། རྫོགས་པོ་ར་བ་བྱས་བྱས་ཕུ་བ་དེ་དུས་ནི་ཅི་རྟག་པར་ཞིག་མེད་ཅེས་གོ་དེ་དེ་ཅི་དེ་གཏོང་དུ་དུ་དེ་ཅི་ནག་པོ་ར་བ་བྱས་དེ་གོ་ར་དེ་ཡིན་གྱི་རེད་མ་གཏོགས་གཞན་རྒྱུ་མཚན་ག་ཡོད་ཀྱི་མ་རེད། ག་རེ་རེད་རེད་ཟེར་ག་ཅིག་ཏོག་ཏོག་ཅིག་མ་གཏོགས་དེ་འདྲའི་སྡུག་ཅག་བརྩི་གི་མ་རེད། འོ་ད་འདི་པ་ལས་ཡང་ཏོག་ཏོག་ཅིག་ཡོང་གི་འདུག་མི་རིགས་དཀར་པོ་རེད་ཟེར་རབ། སེར་པོ་རེད་ཟེར་རབ། ནག་པོ་རེད་ཟེར་རབ། འོ་དེ་འདྲས་བརྩི་འདུག་ག་དེ་ཚོ་བརྩི་ཡས་མེད་གསུང་གི་ཡོད་ར། མདོག་ག་རེ་ཡིན་ནའི་ཁོ་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད་དོ། ང་རང་ཚོ་སངས་རྒྱས་དེ་ཚོ་ལ་ཁ་ཤས་མདོག་ནག་པོ་ཡོང་གི་འདུག་ཁ་ཤས་དེ་འདྲ་དཀར་སེར་སྔོན་པོ་ཡོང་གི་འདུག་ཁ་ཤས་དེ་གང་ལ་གང་འདུལ་རེད་མ། མདོག་གི་སྡུག་འགྲོ་ཡ་ཅིག་སྐྱེ་ཡོད་མ་རེད། དེ་ནག་པོ་དེ་ཡག་སྡུག་ག་སྐྱེ་ཡིན་པའི་ངེས་པ་སྐྱེ་ཡོད་མ་རེད་དོ། དེ་ག་རེ་ཡིན་ནའི་འོ་དེ་འདྲ་བརྩི་ཡ་མེད་གསུང་གི་ཡོད་རེད་ད། འོ་ཅིག་རིགས་ཟེར་དེ་བརྩི་རྒྱུ་མེད་རེད། དེ་རེད། གཙང་བའི་བདག་དོན་སེམས་ཀྱིས་སྟོང་པ། ཨ་ནི་བདག་མེད་པ། སྟོང་པ་བདག་མེད། བདག་མེད་པ་ཟེར་དུས་ཙང་གཟུགས་པོ་དེ་སོ་སོ་མ་རེད། སེམས་དེ་བདག་མ་རེད། ཚོར་བ་དེ་བདག་མ་རེད། འདུ་ཤེས་དེ་བདག་མ་རེད། ཁོང་ཁྲོ་ང་རྒྱལ་དེ་ཚོ་བདག་མ་རེད་བ། དེ་ཚོ་བདག་གི་ངོ་བོ་ཡོད་མ་རེད་ཟེར་ར། བདག་གི་ངོ་བོ་གྲུབ་ཀྱི་མ་རེད། ཕུང་པོ་ལྔ་པོ་དེ་ལས་ལོགས་སུ་བདག་ཡོད་མ་རེད། དོན་གཞན་ཅིག་རེད་བ། ཕུང་པོ་ལྔ་པོ་རེ་རེ་ནས་བདག་མ་རེད། ཨ་ནི་ད་བདག་མེད་རེད་པས་ཟེར། བདག་ཡོད་རེད། བརྟེན་ནས་བཏགས་པ་ཙམ་ལ་བདག་རེད། དེ་ཚོ་ལ་ཕུང་པོ་ལ་བརྟེན་ནས་ཨ་ནི་བདག་ཟེར། རྐང་པ་འགུལ་སྐྱོད་ཀྱང་འགྲོ་སོང་ན་བདག་འགྲོ་གི་འདུག་ཟེར། འདི་རྨ་ཅིག་བཟོས་སོང་ན་འདི་ད་བདག་མ་རེད་བ་ཟེར། ལག་པ་ར། འདི་རྨ་བཟོས་སོང་ན་བདག་ལ་རྨ་བཟོས་སོང་ཟེར། འདི་ན་གི་འདུག་ན་ང་ན་གི་ཟེར་བདག་བཞག་ཡ་རེད་མ་གཏོགས་ན་མཁན་ང་དེ་ག་པར་ཡོད་ཟེར་ན་མཛུབ་བཙུགས་ས་གང་ཡོད་མ་རེད་ད། ག་གི་རེད་ཟེར་ན་ཁོག་པའི་ནང་ལོགས་ལ་ཡོད་མ་རེད། ཕྱི་ལ་ཡོད་མ་རེད། འོ་དེ་འདྲའི་རོབ་ཙམ་ཅིག་ངེས་ན་བདག་མེད་པ་ཟེར་ཏེ། ཆོས་ཐམས་ཅད་ལ་གཅིག་པ་རེད། གལ་སྲིད་ང་ཚོ་རོབ་ཙམ་ལ་ཡིན་པ་ཀམ་པུ་ཊར་ར་ཞིག་ཡིན་ན། དེ་ནང་ལ་ཅ་ལག་ད་1000་ཡོད་ན་200་ཡོད་ན་གཅིག་མ་གཏོགས་ཡོད་མ་རེད། ཕྱི་ལོགས་པགས་པ་བྱས་ནང་ལོགས་ག་ཚོད། དེ་ཚོ་གང་ག་འཛོམས། དེ་ཚོ་རེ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 ་ནས་ཀམ་པུ་ཊར་རེད་པས་ཟེར་ན་མ་རེད། ད་ནི་དེ་ཚོ་དཔེ་ཕར་བཞག་ན་ཀམ་པུ་ཊར་ཟེར་ལོགས་སུ་དུ་བ་ཅིག་འཛུལ་བསྡད་པ་ཅིག་ཡོད་རེད། དེ་ཡོད་མ་རེད། ད་ཀམ་པུ་ཊར་ག་རེ་ཟེར་ན་འོ་འདི་ཀམ་པུ་ཊར་རེད་ཟེར་བ་ར། བརྟེན་ནས་བཏགས་པ་ཙམ་བཞག་པ་རེད། ད་དེ་ཚོ་རེ་རེ་ལས་ཀ་བྱས་སོང་ན་ཀམ་པུ་ཊར་ལས་ཀ་བྱེད་ཀྱི་ཟེར་གི་ར། མ་གཏོགས་དེ་ལས་ལོགས་སུ་ཀམ་པུ་ཊར་མི་འདུག་བ་ཟེར། བརྟེན་ནས་བཏགས་པ། མ་ཡིན་མཁན་ག་ཅན་གྱི་ཚོགས་ནི་དེ་ལ་བྱེད་ཀྱི་རེད་ཟེར་བ་དེ་ད་ག་ཆ་བཞག་པ་རེད། དེ་ཚོ་རེ་རེ་ལས་ཀ་བྱེད་དུས་ཙང་ནི་ཀམ་པུ་ཊར་ལས་ཀ་བྱེད། བདག་ལག་པ་བྱེད་བྱེད་དུས་ལག་པ་བྱེད་བྱེད་དུས་བདག་འགྲོ་གི་ཟེར། བདག་སེམས་པ་སྐྱིད་པོ་མི། བདག་ཚོར་བ་བདེ་བ་འདུག་མི་སྐྱིད་པ་འདུག་ཅེས་བྱས་དེ་བཞག་དགོས་རེད་མ་གཏོགས། དེ་བདག་དེ་ག་འདྲ་འདུག་ང་ཚོ་ནམ་རྒྱུན་བསམ་བློ་ནང་ང་ཟེར་དུས། གཟུགས་པོ་ཕར་བཞག་སེམས་ཕར་བཞག་ཚོར་བ་ཕར་བཞག་ནས་སོ་སོ་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་ག་ང་རང་གི་ཡོད་བསམ་བསམ་ཞིག་འདུག་ག་འདི་ད་ངའི་གཟུགས་པོ་རེད་བ། འདི་ངའི་མགོ་རེད་ཟེར། ང་ཟེར་དུས་དེ་ནང་ལོགས་འདུག་པ་ཞིག་ཡོད་པའི་བཟོ་འདྲ་བསམ་བློ་འཁོར་གི་འདུག་ནང་ལོགས་ལ་ཡོད་མ་རེད། ཕྱི་ལོགས་ལ་ཡོད་མ་རེད། མཛུབ་བཙུགས་ཞེ་དྲག་རང་ཡོད་མ་རེད། བྱས་ནས་ཨུ་ཚུགས་རབ་བྱས་བྱས་འཛིན་གི་ཡོད་རེད་དོ། འོ་དེ་འདྲའི་བདག་ཅིག་ཡོད་མ་རེད་གསུང་གི་ཡོད་རེད། འོ་འདི་བདག་མེད་པ་དེ་ལ་ཕྲ་རགས་ར་ཅིག་མང་པོ་ཡོད་རེད། རགས་པ། ང་ཚོ་འདི་འདྲའི་བསམ་ནས་འགྲིག་ཡོད་ར། བདག་རྟག་པ་ཟེར་སྔས་མ་ནས་ད་ལྟ་ཡོད། ད་ལྟ་ནས་མ་འོངས་པར་བསྡད་མཁན་བཟོ་འདྲ་རྟག་པ་ཅིག་ཡིན་མཁན་འདྲ་ཅིག་གཅིག་པུ་གཟུགས་པོ་དང་སེམས་དང་མི་དགོས་ཅིག་སོ་སོ་གཅིག་པུ་རང་རྐྱ་ཐུབ་ནས་ཅིག་རང་སྡོད་ཐུབ་མཁན་ཡོད་པ་རེད་ཅིག་ད་གཅིག་པུ་ར། རང་དབང་ཅན་འདྲ་ཅིག་གཟུགས་པོ་དང་སེམས་དང་ལྟོས་མི་དགོས་ཅིག་ཁོ་རང་ཁོ་རང་ལོགས་ཀ་ཡོད་པ་འདྲ། འོ་དེ་འདྲ་ཡོད་མ་རེད་གསུང་གི་ཡོད་རེད་ནོ། ད་ལྟ་རྒྱལ་པོ་ལ་བྱས་ནས་གསུངས་སོང་ང་། ང་རྒྱལ་པོ་ཡིན། འདི་ཚོ་གང་ག་ངའི་ལུང་པ་ཡིན། ངའི་མི་སེར་ཡིན་བསམ་སོང་། དེ་འདྲའི་དབང་སྒྱུར་མཁན་བདག་ཅིག་ཡོད་མ་རེད་གསུང་གི་ཡོད་ར། དཔེ་ཆ་ནང་ལ་ཡ། ད་རྒྱལ་པོ་ལ་བྱས་ར་ནང་བཞིན་ང་རང་ཚོ་ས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 ོ་རེ་རེ་བྱ་ཡ་རེད་ནོ། བདག་མེད་པ་ཟེར། འོ་དེ་རེད། ད་དེ་དུས་ད་དོན་དག་ཞེ་དྲག་གི་ཧ་མ་གོ་ནས་ང་བསམ་ཙང་སོ་སོ་མ་གཏོགས་བསམ་རྒྱུ་མེད་མཁན། སོ་སོ་གལ་ཆེ་ཤོས་ཡིན་མཁན། གཞན་དག་དེ་སོ་སོ་ལས་གལ་ཆུང་བ་ཡིན་མཁན་བསམ་བློ་ཞིག་འདུག་བ། དེ་བྱས་ནས་ནི་སོ་སོ་གལ་ཆེ་ཤོས་ཡིན་ན་མི་གཞན་དག་གིས་ང་གལ་ཆེ་ཤོས་ཡིན། ཁྱེད་རང་གལ་གི་མ་རེད་ཟེར་གི་ར། མི་གཞན་དག་ཚང་མ་གལ་ཆེ་ཤོས་རེད། དེ་ཚོ་ཚང་མའི་ནང་ནས་གལ་ཆུང་ཤོས་དེ་ཁྱེད་རང་རེད་ཟེར་ན། རང་སྣང་བ་འགྲོ་གི་མ་རེད་དོ། ས་གང་ག་གཅིག་པ་རེད། གལ་ཆེ་ན་ཆེ་མཉམ་རེད། གལ་མ་ཆེ་མ་ཆེ་རེད་མ་གཏོགས་ང་ཟེར་དུས་གཞན་དག་དང་མི་འདྲ་རེད་ཅིག་གལ་ཆེན་པོ་ཅིག་དེ་འདྲ་ཅིག་ཡོད་མ་རེད། ང་གལ་ཆེན་པོ་ཡིན། ངའི་དོན་དག་ལ་ཁྱོད་ཚོ་གནོད་པ་བྱས་ཆོག་ཟེར་ན། ཨ་ནི་ཁོང་ཚོ་གང་ག་ང་ཚོ་གལ་ཆེ་ཤོས་ཡིན། ཁྱེད་རང་གང་ག་ང་ཚོ་གནོད་པ་བྱས་ཆོག་བསད་ན་འགྲིག་གཏུབ་ན་འགྲིག་ཟེར་གསུང་དུ་ཆགས་ཀྱི་རེད་དོ། འོ་དེ་འདྲས་མེད་གསུང་གི་ཡོད་རེད་དོ། དོན་དག་ད་ནམ་རྒྱུན་ནས། ང་དང་ང་བསམ་ཙང་བསམ་བློ་ཤུགས་ཆེན་པོ་སྡུག་བསྔལ་རེ་ཅིག་བྱུང་ནའི་འདྲ། བདེ་བ་རེ་ཅིག་བྱུང་ནའི་འདྲ། ད་ང་ལ་ཅི་བྱེད་བསམ་ཙང་འཛམ་བུ་གླིང་སོ་སོ་མ་གཏོགས་གཞན་དག་གང་ག་དེ་འདྲ་ཡོང་གི་མེད་པའི་བཟོ་འདྲ་བསམ་བློ་འཁོར་གི། མི་གང་ག་དེ་འདྲ་རེད་བ། སོ་སོ་གཅིག་པུ་མ་གཏོགས་ད་འཁོར་བའི་ཆོས་ཉིད་རེད་བསམ། སོ་སོ་གཉེན་ཉེ་དུ་འདྲ་ཕ་མ་འདྲ་གཅེས་ལ་ཕངས་པ་ཡིད་དུ་འོང་བ་ཞེ་པོ་དེ་འདྲ་ཁ་ཁ་འགྲོ་གི་རེད་གསུངས་སོང་ཨ། དེ་ཆོས་ཉིད་རེད་ཟེར་ཅིག་དེ་སེམས་ཁྲལ་བྱེད་ཕན་ཐོགས་ཡོད་མ་རེད་ཟེར། དེ་ཟེར་འགའ་ཡག་པོ་བྱེད་དགོས་རེད་གསུངས་རེད་དོ། ད་ང་སོ་སོ་གཅིག་པུར་དེ་འདྲའི་བྱུང་བའི་སོང་རེད་བསམ་གི་འཁོར་གི་འདུག་ཚང་མ་ཐམས་ཅད་ཆོས་ཉིད་དེ་ལས་མ་འདས་པ་རེད་དོ། ལས་དང་དེ་འདོད་ཀྱི་མི་འདུག་ན་ད་ཐར་པ་ཐོབ་པ་བྱེད་དགོས་རེད། ཉོན་མོངས་སྤངས་པ་བྱེད་དགོས་རེད། སྐྱེ་འཆི་ལ་རང་དབང་ཐོབ་པ་བྱེད་དགོས་ཡོད་རེད་ད། རང་དབང་མེད་པར་ཕུང་པོ་བླངས་བདེ་སྡུག་རེ་ཞིག་མྱངས། ཡང་རང་དབང་མེད་པར་ག་དུས་འགྲོ་དགོས་ན་སྐྱེ་བ་རེ་ཡག་ག་རེ་བྱས་ནས་བསྡད་དགོས་བསམ་ན་བསྡད་ཡ་མེད། སྡུག་ག་རེ་བྱས་ནས་དེ་ལས་མི་འགྲོ་བསམ་ནས་རང་དབང་མེད་དེ་ལས་སྐྱེ་བ་བླངས་དགོས་ཞེས་འདུག་ག་དེ་མེད་པ་བཟོ་དགོས་ར། དེ་མེད་པ་བཟོ་ཡ་ཡོད་རེད་གསུངས་ར། རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་ར། རྒྱུ་དང་རྐྱེན་དེ་མེད་པ་བཟོས་ན་འབྲས་བུ་དེ་མེད་པ་ཆགས་ཀྱི་རེད་དོ། འོ་བྱས་ཙང་ད་དགེ་བ་སྒྲུབ། མི་རྟག་གི་ཟེར་བ་ནང་བཞིན་མི་དགེ་བཅུ་སྤང་དགེ་བ་བཅུ་བསྒྲུབ་ན་ལྷ་དང་མིའི་སྐྱེ་བ་བཟང་པོ་ལེན་པ་ར། ཆགས་སྡང་གི་ཉོན་མོངས་སྤང་ངར་འཛིན་འདི་སྤངས་པ་ཡིན་ན་ཉོན་མོངས་མེད་ཙང་ཨ་ནི་སྐྱེ་བ་སྔ་མ་ལས་ག་རེ་བསགས་ནས་ཁེ་བཟང་རེད། ཉོན་མོངས་མེད་ན་ཁོ་ཆུ་མེད་པ་ནང་བཞིན་རེད། སོན་ཡོད་ན་ཡང་ཆུ་འདི་མེད་ན་ཨ་ནི་སྐྱེ་ཡོད་མ་རེད་དོ། འདི་ནང་བཞིན་སྲེད་པ་འདི་མེད་ན་སྐྱེ་བ་བླང་ཡ་མེད་རེད། ཤི་ཁ་ལ་མ་ང་སོ་བརྒྱད་པ་སྲེད་པ་དགུ་པ་ལེན་པ་ཟེར་གི་འདུག་ང་མེད་པ་བྱས་ང་གཅིག་དགོས་ཀྱི་འདུག་བསམ་ཙང་ལག་ཡ་ཡོད་པ་ཟ་ཡ་ཡོད་ཅིག་བྱས་ཚེ་དགོས་ཀྱི་བསམ་བསམ་སྲེད་པ་ཡོང་ར། དེའི་རྐྱེན་གྱིས་ནི་ཡང་རྗེས་མ་ལུས་ཤིག་བླང་གི་ཡོད་ར། སྲེད་པ་མེད་ན་ལས་ཡོད་ན་ནི་ཁོ་དེ་ཡོད་མ་རེད། ལེན་གྱི་ཡོད་མ་རེད། རང་དབང་མེད་པ་ཞིག་སྐྱེ་བ་བླང་ཡ་ཞིག་འདུག་བ་དེ། གཏན་དུ་ཐར་པ་ཡོད་རེད་ཟེར། ཐར་པ་ཐོབ་དགོས་རེད་ཟེར། འོ་དེ་གསུང་གི་ཡོད་ནོ་དེ་བྱས། འོ་ད་ད་ལྟ་ཐུབ་པ་ཞིག་ནས་འཕྲོས་སོང་ཨ་ག་རེ་ནས་མ་ཤེས། འོ་རེད། བདག་མེད་པ་ཟེར་ད་ད། མི་རྟག་པ། སྡུག་བསྔལ་བ། སྟོང་པ། བདག་མེད་བཞི་དེ་བསམ་བློ་གཏོང་གསུང་གི་ཡོད་རེད། གནས་དང་ལུས་དང་ལོངས་སྤྱོད་དང་དེ་ཚོ་ང་ཚོ་ཡོད་དེ་ཕུན་སུམ་ཚོགས་པ་གང་ག་ལ་ཡ་དེ་བསམ་བློ་བཏང་། སོ་སོ་ལ་བདག་དང་སྟོང་པ་དང་བདག་མེད་པ་བསམ་བློ་བཏང་། རེད་བ། ཨ་ནི་ང་དང་ངའི་ཟེར་ཙང་བསམ་བློ་ཤུགས་ཆེན་པོ་དེ་ཏོག་ཙམ་ཆུང་རུ་བཏང་། ངའི་ཟེར་དེ་ཐ་སྙད་དུ་ཡོད་རེད་བ། འདི་ངའི་རེད། འདི་ཅི་ཅི་རེད་ཟེར་ཁ་སང་ང་ཚོ་ལབ་ཡིན་པ། འཇིག་རྟེན་གྱི་ཐ་སྙད་ལ་ཡོད་ཙང་དེ་འདྲ་ཟེར་དགོས་རེད་དོ། འོ་དེ་བྱས་བྱས། ད་ངས་བདག་མེད་པའི་སྐོར་འདི་ནས་མར་དཔེ་ཆ་ནང་ཏོག་ཏོག་ཚུར་སྟོན་ཞབས་ཞུ་དེ་མར་ལྟ་གི་འདུག་ཅེས་ལབ་ན་དགའ་ས་རེད། འོ་རེད། ད་འདི་ཟེར་འདྲ། བདག་ཅེས་བྱ་བ་བདུད་ཀྱི་སེམས། དེ་ཐེངས་མའི་ཁ་སང་ང་ཚོ་སྐད་ཆ་བྱུང་སོང་ཡང་འདི་ཟ་སོང་ད། འདི་བྱས་པ་ཡིན་ས་རེད། དེ་ཟ་ཡོང་བསམ་ཚར་རེད་དེ་མ་འདི་དེ། འོ་ད་འདི་སོང་ཨེ། འོ་ཡ། ཨེ་རེད། ད་ཅི་འདི་སོང་ཨེ། འོ། ད་ཅི། འོ་རེད། ད་དེ་ནས་འདི་ང་ཚོ་བདག་མེད་བསྟན་པ་ཟེར་འདུག་བ། སྟོང་པ་ཉིད་བསྟན་པ་ཟེར། དེ་ཐེག་དམན་ལ་ཁ་སང་ཅིག་བྲིས་སོང་བ། ཐེག་དམན་ཉིད་འབར་མ་དང་ཤྲི་ལང་ཀ་དང་དེ་ཚོ་དང་ང་ཚོ་ཁྱད་པར་ག་རེ་ཡོད་ཟེར། བདག་མེད། བདག་མེད་དེ་དཔེ་ཆ་ནང་བཞིན་དེ་པཱ་ལི་ཟེར་ཐེག་དམན་མདོ་ནང་ལ་ཡོད་རེད། དེ་རང་རེད་འདི། བདག་ཅེས་བྱ་བ་བདུད་ཀྱི་སེམས་ཟེར། ང་བསམ་ཚང་ཞེ་པོ་ཅིག་ཡོད་ན་བསམ་ཡ་དེ་ཁྱེད་རང་བདུད་ཀྱི་སེམས་རེད་ཟེར། བདུད་ཟེར་མཁན་དེ་གནོད་པ་སྐྱེལ་མཁན་དེ་རེད། ས་ང་དང་ང་ཅེས་ཞེ་པོ་ཅིག་ཡོད་བསམ་ཡ་དེ་བདུད་ཀྱི་སེམས་རེད་ཟེར། གནོད་པ་སྐྱེལ་མཁན་རེད་གསུང་གི་ཡོད། ད་དེ་འདྲའི་ཤུགས་ཆེན་པོ་བསམ་བློ་མ་གཏོང་གསུང་གི་ཡོད་ར། བདག་ཅེས་བྱ་བ་བདུད་ཀྱི་སེམས་ཟེར། ཁྱོད་ནི་ལྟ་བར་འགྱུར་བ་ཡིན་ཟེར། ང་ཟེར་གཞན་དག་སུ་བྱེད་དེ་མི་འདྲ་ཅིག་ཞེ་པོ་ཅིག་ཡོད་བསམ་གི་ཡོད་ར། འོ་དེ་བསམ་ཡ་དེ་ནི་བདུད་ཀྱི་སེམས་རེད་ཟེར། བདག་ཅེས་བྱ་བ་བདུད་ཀྱི་སེམས། ཁྱོད་ནི་ལྟ་བར་འགྱུར་བ་ཡིན་ཟེར། འདུ་བྱེད་ཕུང་པོ་འདི་སྟོང་སྟེ་ཟེར། ཕུང་པོ། གཟུགས་དང་སེམས་དང་ཚོར་བ་འདི་ནང་ལ་ཡང་ཁྱེད་རང་བསམ་པ་ནང་བཞིན་བདག་དེ་འདྲ་ཞིག་ཡོད་མ་རེད་དོ་གསུང་གི་ཡོད་ར། འདུ་བྱེད་ཕུང་པོ་འདི་སྟོང་སྟེ་ཟེར། འདི་ནང་ལ་ཡང་དེ་འདྲའི་གལ་ཆེ་ཤོས་ཡིན་མཁན་སུ་གཅིག་དང་མི་འདྲ་ཞིག་ཡོད་བསྡད་མཁན་དེ་འདྲ་ཞིག་ཡོད་མ་རེད་གསུངས། འདུ་བྱེད་ཕུང་པོ་འདི་སྟོང་སྟེ་ཟེར། ཁྱེད་རང་བསམ་པ་ནང་བཞིན་གྱི་བདག་དེ་གི་བསམ་བློ་ནང་བཞིན་དེ་ཡོད་མ་རེད་གསུང་གི་ཡོད་ར། འདུ་བྱེད་ཕུང་པོ་འདི་སྟོང་སྟེ། འདི་ལ་སེམས་ཅན་ཡོད་མ་ཡིན། ཨ་ནི་ད་ག་གེ་ཡོད་མ་རེད་ཟེར། ཨོ་ག་གེ་མེད་པ་མ་རེད་ད་ཟེར། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་སྤྱོད་པ་ལྟར། ཡན་ལག་འཁོར་ལོ་དང་ཤིང་རྟའི་མོ་ཊ་རེ་བྱས་ནས་མོ་ཊའི་འཁོར་ལོ་དང་ནང་ལོགས་ཅ་ལག་དང་དེ་ཚོ་གང་ག་ལ་བརྟེན་ནས་ཨ་ནི་མོ་ཊ་ཟེར་བཏགས་ཀྱི་ཡོད་ར། འཁོར་ལོ་མོ་ཊ་རེད་པས་ཟེར་ན་མ་རེད། ཅ་ལག་ཕྱི་ལོགས་པགས་པ་དེ་རེད་པས་ཟེར་ན་མ་རེད། ནང་ལོགས་རྒྱུ་ཆ་རེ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 ད་པས་ཟེར་ན་མ་རེད། དེ་ལས་དཔེ་ལོགས་སུ་མོ་ཊ་ཅི་ཡང་གཞན་དག་ཅིག་ཡོད་མ་རེད་བ། ག་བ་ཡོད་རེད་ཟེར། དེ་ཚོ་ལ་བརྟེན་ཏེ་བཏགས་པ་རེད། འགུལ་སྐྱོད་བརྒྱབ་སོང་། མོ་ཊ་འགུལ་སྐྱོད་བརྒྱབ་ད་མོ་ཊ་ནང་འགྲོ་གི་ཡོད་ཟེར། ད་ག་ཆ་བཞག་དེ་བརྟེན་ནས་བཏགས་པ་ཙམ་ལ་བཞག་དགོས་རེད་དོ། དེ་ལ་མོ་ཊ་ཟེར་གི་རེད་མ་གཏོགས་མོ་ཊ་ཟེར་མཁན་ཕ་ནས་བཙལ་ནས་ཡང་གཞན་དག་ཅིག་རག་ཡས་ཀྱི་ཡོད་མ་རེད་དོ། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་སྤྱོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་ཞེས་བརྗོད་དོ། ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་ཙམ་གྱིས་ཀུན་རྫོབ་ཙམ་དུ་ཐ་སྙད་ཙམ་དུ་ཨོ་སེམས་ཅན་ཟེར་དུ་ཡོད་རེད་ཟེར། བདེ་སྡུག་མྱོང་མཁན་སེམས་ཅན་ཡོད་རེད་ཟེར། དགེ་བ་སྒྲུབ་མཁན་སྡིག་པ་སྤང་མཁན་ བདེ་སྡུག་མྱོང་མཁན་དེ་འདྲའི་སེམས་ཅན་ཡོད་རེད་ཟེར། ང་ཚོ་སྡུག་བསྔལ་མྱོང་གི་འདུག་བ། བདེ་བ་ཡོད་ན་བདེ་བ་ཐོབ་ཀྱི་འདུག་བ། ང་ན་གི་ཟེར་དུས་ན་ཚ་དངོས་གནས་མྱོང་གི་འདུག་བ། ང་གིས་མྱོང་གི་ཡོད་རེད་དོ། འོ་དེ་སོང་ཙང་བརྟེན་ནས་བཏགས་པ་ཟེར། ནང་པ་གི་རྟེན་འབྲེལ་དེ་ཞེ་པོ་ཅིག་རེད་གསུང་གི་འདུག་བ། འོ་དེ་དེ་རེད། རྟེན་ཅིང་འབྲེལ་པར་འབྱུང་བ། རྒྱུ་དང་རྐྱེན་ལ་རྟེན་ཅིང་འབྲེལ་པར་འབྱུང་བ། ཆ་ཤས་ལ་རྟེན་ཅིང་འབྲེལ་པར་འབྱུང་བ། ཆ་ཤས་དེ་ཚོ་ལ་འབྲེལ་ནས་ཨ་ནི་དེ་ཅི་ཅི་རེད་ད་ག་ཆ་བཞག་ནས་འགྲོ་ཡ་རེད་མ་གཏོགས། ད་ག་གི་རེད་ད་དུང་བཙལ་དེ་ནི་རྙེད་ཡ་ཅིག་ཡོད་མ་རེད་དོ། སྟོང་པ་ཉིད་སྟོང་པ་ཉིད་ཟེར་གི་འདུག་བ། འོ་དེ་དེ་ལ་ཟེར་གི་ཡོད་རེད་དོ། དེ་སོང་ཙང་ཐེག་དམན་གྱི་མདོ་ནང་འདི་རེད། པཱ་ལིའི་མདོ་རེད། དེ་ཚོ་གཅིག་པ་རེད། འགྲེལ་བཤད་རྒྱབ་སྟངས་ད་ཁོང་ཚོ་ཏོག་ཙམ་ཕྲ་རགས་ར་ཡོད་ཤས་ཅིག་དེ་ཡོད་སྲིད་པ་ཅིག་རེད་མ་གཏོགས་གཞན་གང་ག་གཅིག་པ་རེད་ནོ། འོ་དེ་བྱས། དེ་ལ་སེམས་ཅན་ཡོད་མ་ཡིན། ཇི་ལྟར་ཡན་ལག་ཚོགས་རྣམས་བརྟེན་ནས་ཤེས། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་ཞེས་བརྗོད་དོ་ཟེར། བདག་ཡོད་ཡ་ཡོད་རེད་ཟེར། བདག་མེད་པ་རེད་གསུང་གི་ཡོད་མ་རེད། བདེ་སྡུག་མྱོང་མཁན། ལས་དགེ་སྡིག་བསགས་མཁན། དགེ་སྡིག་གི་འབྲས་བུ་ལ་བརྟེན་ནས་བདེ་སྡུག་མྱོང་མཁན། འོ་བརྟེན་ནས་བཏགས་པ་ཙམ། སྣང་བ་ནང་བཞིན་མེད་མཁན། སྣང་དུས་ཙང་ང་ཚོ་རང་དབང་བ་རེད་ཅེས་ང་ང་རང་གི་ཡོད་བསམ་མཁྲེགས་པོ་རབ་ཅིག་ཅིག་མེད་ནས་སྐྱིད་པོ་ཡོང་ས་མ་རེད་དོ། འོ་ང་ང་རང་ཡོད་བསམ་བསམ་པའི་མཁྲེགས་པོ་རེ་ཅིག་ཡོད་དགོས་དོ། ཡིན་ནའི་དེ་ནང་བཞིན་མེད་རེད་དོ། འོ་དེ་སྒྱུ་མ་ལྟ་བུ་ཡིན་ནའི་ཅི་ཟེར་གི་འདུག་ཨ། ད་འགྲིག་གི་རེད། དེ་འགྲིག་པ་བྱས། ད་དེ་ནས་མར་ག་རེ་འདུག་ཟེར་ན། འོ་དེ་བྱས། ཨ་ནི་ཡང་འོ་རེད། ད་འདི་ཅི་ལབ་ན་ཡོང་མ་རེད། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས་བྱས་ར། ཐོས་ན་ང་ཚོ་ཇི་མ་ཇི་བཞིན་མ་གོ་ན་བག་ཆགས་བཞག་གི་རེད། ཡིན་གཅིག་མིན་གཅིག་ཐོས་དགོས་རེད། སྐྱེ་བ་རྟག་པ་རེ་ཐོས་ཡ་ཅིག་དང་ཡོད་མེད་མི་ཤེས། སངས་རྒྱས་བཅོམ་ལྡན་འདས་ཕེབས་ནས་མི་རྟེན་ཅིང་འབྲེལ་པར་འབྱུང་བའི་ཆོས་གསུངས། སྟོང་པ་ཉིད་གསུངས་རེད་དོ། འོ་དེ་ཐེ་ཚོམ་ཟ་བ་ཙམ་གྱིས་ཀྱང་སྲིད་པ་ཧྲུལ་པོར་ཆད་པར་འགྱུར་ཟེར། འོ་ད་ཟེར་གི་དེ་ཡོང་ཡིན་ན་མེད་ན་ག་འདྲ་ཡིན་ན། སྟོང་པ་ཉིད་ཟེར་དེ་ག་འདྲ་ཡིན་ན་བསམ། ཐེ་ཚོམ་ཟ་བ་ཡིན་ན་ཡང་། འཁོར་བའི་རྩ་བ་དེ་ལ་རྩད་གཅོད་བཏང་གི་ཡོད་ར། རྐུན་མ་དང་མ་སོང་ནས་རྐུན་མ་ཤོར་ནས་ཨའོ་སྤོ་མེད་འགྲོ་ཟེར་ཅིག་མཛུབ་གུ་བཙུགས་རོགས་བྱས་ནས་ཁོ་པ་ཚོ་དེ་འདར་གི་རེད་དོ། འོ་དེ་ནང་བཞིན་བྱས་སྡུག་བསྔལ་གང་གའི་རྩ་བ་དེ་དེ་ག་གི་རེད་ཟེར། ད་ཟེར་བསམ་བློ་ག་གི་རེད་ཟེར་རྩད་གཅོད་བཏང་དུས། ཐེ་ཚོམ་ཟ་བ་ཙམ་གྱིས་ཀྱང་སྲིད་པ་ཧྲུལ་པོར་ཆད་པར་འགྱུར་ཟེར། འཁོར་བ་པའི་འགུལ་སྐྱོད་ཀྱང་ཞིག་འགྲོ་ཞིག་འགྲོ་བྱེད་ཀྱི་ཡོད་རེད་གསུངས་རེད། ད་དོན་དག་དཔེ་ནུས་པ་ཆེན་པོ་རེད་གསུང་གི་ཡོད་རེད་ན། ཐེ་ཚོམ་ཟ་བ་ཙམ་གྱིས་སྲིད་པ་ཧྲུལ་པོར་ཆད་པར་འགྱུར་ཟེར། དེ་ཡིན་དུས། ད་ཡང་སྟོང་པ་ཉིད་ཟེར་དུས། ཨོ་ད་སྟོང་པ་ཉིད་རེད་ཤག་དངོས་གནས་བཙལ་ནས་ག་གེ་མི་འདུག་གང་ག་མེད་པ་རེད་ཟེར་བཤད་ན་ནི་ཉེན་ཁ་ཆེན་པོ་རེད། ཆད་ལྟ་ཟེར་མཁན་རེད་བ། ཨ་ནི་ད་མི་འདུག་ལས་དགེ་བ་བྱས་ནས་འབྲས་བུ་ཡོང་ཡ་ཡོད་མ་རེད། སྡིག་པ་བསགས་ནས་སྡུག་བསྔལ་ཡོང་ཡ་ཡོད་མ་རེད་ཟེར་ན་ཨ་ནི་ཉེན་ཁ་ཡོད་རེད་དོ། རྟེན་གྱི་གཅིག་རྟེན་འབྲེལ་ཚོགས་འགྲོ་དུས་ཡོང་ཡ་ཡོད་རེད། བདེ་སྡུག་གང་ག་ཡོང་ཡ་ཡོད་རེད། བྱེད་མཁན་དེ་ག་དེ་རེད་ཟེར་ན་གཅིག་གིས་རང་དབང་རེད་བ། གཅིག་གིས་རག་ཡ་ཡོད་མ་རེད། རང་ངོས་ནས་གྲུབ་པ་རང་དབང་དུ་གྲུབ་པ་ཟེར་དེ་ཡོད་མ་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་ཡོད་རེད་དོ། འོ་ཡིན་དུས། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས་གསུངས་ཀྱི་འདུག་རྒྱུ་དང་རྐྱེན་མང་པོ་ཞིག་ཚོགས་ནས་ཨ་ནི་འབྲས་བུ་དེ་གྲུབ་ཀྱི་ཡོད་ར། འབྲས་བུ་དེ་གྲུབ་སོང་ན་འབྲས་བུ་དེ་ལ་ཆ་ཤས་མང་པོ་བྱས་པ་ཅིག་གྲུབ་ཀྱི་ར། ཁོ་རང་གཅིག་རྐྱང་རྐྱང་སུ་གཅིག་ལ་ལྟོས་མི་དགོས་མཁན་འབྲེལ་མི་དགོས་མཁན་གཅིག་རྐྱང་རྐྱང་ཅིག་ཡོད་མ་རེད། ཁོ་རང་རྐྱང་རྐྱང་མ་གཏོགས་སུ་གཅིག་གི་རོགས་པ་བྱེད་མི་དགོས་མཁན་ཅིག་ཁོ་ངོ་བོ་གྲུབ་ཡས་ཅིག་ཡོད་མ་རེད་བ། རྟེན་ཅིང་འབྲེལ་པར་འབྱུང་བ་གང་། རྒྱུ་དང་རྐྱེན་མང་པོ་ཚོགས་ནས་དེ་ལ་བརྟེན་ནས་ཡང་དངོས་པོ་སྐྱེས་སོང་ན། མེ་ཏོག་རེ་ཞིག་སྐྱེས་སོང་ན། མེ་ཏོག་དེ་ལ་ཡང་ཁོ་ཆ་ཤས་མང་པོ་ཡོད་རེད་དོ། ལོ་མ་དང་འབྲས་བུ་དང་གཅིག་བྱས་ན་ཁོ་རང་ནང་ལ་རྡུལ་ཕྲན་དཔེ་འབུམ་ཕྲག་ཁྲི་ཕྲག་མང་པོ་ཡོད་རེད་དོ། འོ་དེ་ཚོ་ཚོགས་ནས་ཨ་ནི་ཕར་བཏགས་པ་ཙམ་ལ་བཞག་པ་རེད་མ་གཏོགས་ཅིག་རང་དབང་ཅན་ཡོད་མ་རེད། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་རང་དབང་དུ་གྲུབ་པས་སྟོང་པ་རེད་ཟེར། ང་ང་རང་གི་ཡོད་ཟེར་རེད། ཁོ་རང་ངོས་ནས་ཚུར་ཡོད་བསྡད་པ་རེད། ཞོར་དང་མེ་ཏོག་རེ་བྱས་ནས་ཁོ་རང་ངོས་ནས་ཡིད་དུ་འོང་བ་རེ་དཔེ་ཞེ་པོ་ཅིག་རྡོག་རྡོག་རེ་ཞེ་པོ་ཅིག་གྲུབ་ཤག་བསམ་བསམ་དྲན་གྱི་ཡོད་རེད། ཁོ་མང་པོ་ཅིག་ལ་ལྟོས་ཤིང་འབྲེལ་ནས། བློས་ཕར་བཏགས་ཡོད་རེད་མ་གཏོགས་ཡོད་མ་རེད་དོ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་རང་ངོས་ནས་སྟོང་པ་རེད་གསུངས་ར། རྟེན་ཅིང་འབྲེལ་པར་འབྱུང་བ་དེ་སྟོང་པ། དེ་ནི་བརྟེན་བཏགས་ན་ཡོད་མ་རེད་པས་ཟེར་ན་ཡོད་རེད་ད། དེ་ནི་བརྟེན་ནས་བཏགས་པ་སྟེ། ཁོ་རང་མ་ཡིན་མཁན་ཆ་ཤས་དེ་ཚོ་ལ་བརྟེན་ནས་འདི་མེ་ཏོག་རེད། འདི་ཁང་པ་རེད། འདི་བདག་རེད་ཟེར་བ་བཏགས་ཡོད་རེད། བཏགས་པ་ཙམ་གྱིས་ཡོད་རེད་གསུང་གི་ཡོད་ར། འོ་དེ་ཡིན་དུས་ཙང་ཁོ་ཡོད་ཡ་ཡོད་པ་བྱས། ནམ་རྒྱུན་ང་ཚོའི་བསམ་པ་ནང་བཞིན་མེད་པ་བྱས། ང་ཚོའི་བསམ་པ་ནང་བཞིན་བདེན་པར་མེད་པ་བྱས། བདེ་སྡུག་མྱོང་མཁན་དང་བྱ་བ་བྱེད་མཁན་མེ་ཏོག་ཡིན་ན་ག་རེ་ན་ལས་ཀ་བྱེད་མཁན་ཞིག་ཡོད་པ་བྱས། འོ་དེ་གསུང་གི་ཡོད་ནོ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། དབུ་མ་ཟེར་དུས་དེ་རེད། རང་ངོས་ནས་ང་ཚོས་མཐོང་བ་ནང་བཞིན་བདེན་པ་མེད་པ། མེད་པ་ཡང་མ་ཡིན་པ། དབུས། རྟག་པ་དང་ཆད་པ་ཟེར་གི་འདུག་ཆད་པ་ཟེར་དུས་མེད་པ་དེ་ཟེར་གི་ཡོད་ར། རྟག་པ་ཟེར་དུས་རང་དབང་དུ་ཡོད་པ། རང་ངོས་ནས་ཡོད་པ། ང་ཚོས་མཐོང་བ་ནང་བཞིན་བདེན་པ་ཡོད་པ་དེ་ལ་རྟག་པ་ཟེར་གི་ཡོད་ར། དེ་ཉིད་གཉིས་དང་བྲལ་བའི་དབུས། མེད་པ་མ་ཡིན་པ། རང་དབང་དུ་ཡོད་པ་མ་ཡིན་པ། རྟེན་ཅིང་འབྲེལ་པར་འབྱུང་བ་ཡོད་པ་ཟེར། འོ་དེ་གསུང་གི་འདུག་དེ་འགྲིག་གི་རེད་ད། ལོབས་ཙམ་ལོབས་ཙམ་བྱས་ན་དེ་རེད། དེ་ནས་ག་རེ་ན། འོ་བྱས། འོ་རེད། ད་དེ་བདག་མེད་པ་བཤད་དུས་མ་གཞི་ད་གིན་བཤད་ཚར་རེད། རྒྱལ་པོ་ལ་སྦྱར་ནས་གསུངས་བཞག་ཟེར། རྒྱལ་པོ་ལ་ག་འདྲས་སྦྱར་ནས་བཤད་དགོས་རེད་ཟེར་ན། ཁྱེད་རང་རྒྱལ་པོ་གིས་ང་ངའི་བསམ། འདི་ཚོ་གང་ག་ངའི་ཡིན་བསམ། ང་འདི་ཚོ་གང་གའི་བདག་པོ་ཡིན་བསམ་ཙང་དེ། འོ་དེ་འདྲའི་བདག་ཅིག་ཡོད་མ་རེད། ཁྱེད་རང་གཅིག་པུ་བདག་པོ་མ་རེད། འདི་སྣོད་ཀྱི་འཇིག་རྟེན་གང་ག་དེ་སེམས་ཅན་འདིར་བསྡད་མཁན་གང་ག་གི་ཐུན་མོང་བ་རེད་གསུང་གི་རེད། ཐུན་མོང་དུ་དབང་གི་ཡོད་རེད། ཨོ་དེ་ནི་མི་འདི་ཚོ་གང་ག་ཁྱེད་རང་གི་གཡོག་པོ་མ་རེད། ཁྱེད་རང་ལྟ་རྟོག་བྱེད་ཀྱི་ཡོད་ཟེར་བ་དེ་ཁྱེད་རང་ལས་ང་ཚོས་ལྟ་རྟོག་བྱེད་ཀྱི་ཡོད་རེད། མི་མང་མེད་ན་ཁྱེད་རང་རྒྱལ་པོ་ག་འདྲས་བསྡད་ཀྱིན་པ་ཟེར། ད་དེང་སང་ར་ཕྱིན་དེ་ལས་ཀྱང་ཡག་པོ་འདུག་འོས་ཤོག་བླུགས་དང་། འོས་ཤོག་བླུགས་དུས་ཙང་ཁོ་ཡར་བཞག་དགོས་དང་། དངོས་གནས་དེ་མི་མང་ལག་པ་ལ་འདུག་ག་ཡོད་པ་སུ་འདྲ་རེད་འདུག་ག་ད་ཡིན་ནའི་ཁོ་རང་ཡི་གེ་སླེབས་ཚར་དུས་ང་དཔོན་པོ་ཡིན། ངས་ག་རེ་བྱས་ན་ཅི་བྱེད་བསམ་གྱི་ཡོད་ཀྱི་རེད་མ་གཏོགས། ཡག་པོ་མ་བྱས་ན་མར་སྒུག་ཆོག་ཆོག་རེད་དེ་འདུག་ག་བྱས་ཙང་འོ་དེ་འདྲ་རེད། རྒྱལ་པོ་ཡིན་ན་ང་བསམ་ཙང་ང་ཡང་ཅིག་ཞེ་པོ་ཅིག་ལུང་པའི་བདག་པོ་ཡིན་བསམ་ཙང་ང་རྒྱལ་བྱེད་ཡ་ཡོད་མ་རེད། དེ་འདྲའི་བདག་ཅིག་ཡོད་མ་རེད་གསུང་གི་ཡོད་ར། བདག་ང་རྒྱལ་བྱེད་ཡ་བདག་ལ་བཞག་ནས་བཤད་ཀྱི་འདུག་ཨ། དེ་ནང་བཞིན་ང་ཚོ་ཕྲ་ལུས་མང་པོ་སོ་སོའི་བསམ་བློར་བཏོན་ནས་རྟག་པའི་བདག་རང་དབང་བའི་བདག་གཅིག་པུ་ཁོ་རང་གཅིག་པུ་མ་གཏོགས་གཞན་དག་མི་དགོས་མཁན་བསྡད་ཐུབ་མཁན་རེད་པ། དེ་ཚོ་གང་ག་ལ་བཞག་ནས་གོ་ནས་འགྲིག་གི་རེད་དོ། ཨ་ནི་ཟབ་རུ་ཟབ་རུ་ཟབ་རུ་བཏང་ཡ་ཡོད་རེད་དོ། ཕྲ་རགས་མང་པོ་བསྟན་ཡོད་རེད། འོ་དེ་འདྲས་བྱས་ནས་བཤད་ཀྱི་འདུག་ཨ། དེ་ནས། འོ་ཁྱེད་རང་དེ། མི་མང་སྲུང་མཁན་ཡིན་ཟེར་ནས་མི་མང་སྲུང་མཁན་ཕར་བསྐོས་པ་རེད་ཟེར། ནགས་ཚལ་དང་ག་ཟེར་ལབ་ཡིན་པ། ནགས་ཚལ་དང་སྟག་གཟིག་ནང་བཞིན་རེད། སྟག་དང་གཟིག་དེ་ཚོ་སོ་སོ་བསྡད་ས་ནགས་ཚལ་ཅིག་དགོས་ཀྱི་ཡོད་རེད། ནགས་ཚལ་མེད་ན་ཁོ་ཚོ་བསྡད་ཐུབ་མ་རེད་དོ། ནགས་ཚལ་དེ་ལ་ཁོ་སྲུང་མཁན་འོ་དེ་ན་འགྲོ་རྒྱུ་ཡོད་མ་རེད། ད་སྟག་ཡོད་རེད། གཟིག་ཡོད་རེད། ཉེན་ཁ་ཡོད་རེད་ཟེར་དུས་གཉིས་ཀ་གིས་གཅིག་གཅིག་སྲུང་བསྡད་ཀྱི་ཡོད་རེད། གཅིག་གཅིག་ལ་ཕན་ཐོགས་ཀྱི་ཡོད་རེད་དོ། འོ་དེ་ནང་བཞིན་རེད་གསུང་གི་ཡོད་རེད་དོ། དཔོན་པོ་དང་མི་མང་གཉིས་པོ་དེ་གཉིས་ཀ་གཅིག་གིས་གཅིག་ལ་ཕར་ཚུར་སྲུང་སྐྱོབ་བྱེད་ཀྱི་ཡོད་རེད། གཅིག་གིས་གཅིག་ང་རྒྱལ་བྱེད་ཀྱི་ཡོད་མ་རེད་གསུང་གི་ཡོད་རེད། དེ་འདྲ་ཡོད་ཀྱི་རེད། འཇིག་རྟེན་གྱི་ནི་སྲུང་པོ་དང་། ད་འདི་མི་འདྲ་མེད། འཇིག་རྟེན་གྱི་སྲུང་པོ་དང་། བསྲུང་བྱར་ས་དག་སྣང་གྱུར་ན། འོ་ར། ད་དེ་འགྲིག་པ་བྱས་འདྲ། དེ་ཉིད་ཀྱིས་དེ་འགྲིག་པ་བྱས། ད་འཚོ་བའི་ཐབས་སུ་སྤྱོད་ལ་ཡང་འཇིག་རྟེན་གྱི་ནི། ད་རིགས་དེ་བཤད་ཚར་དེ་ག་འགྲིག་རེད། འཚོ་ཐབས་ལས་ཀ་བྱེད་སྟངས་མི་འདྲ་མི་འདྲ་བྱས་ནས་རིགས་སུ་མིང་བཏགས་བཞག་རེད་ཟེར། དེ་ཁོ་སྐྱོན་ཆ་འགྲོ་བ། ཁོ་ཚོ་རྒྱ་གར་དེ་ཚོ་ཡིན་ན། སོ་སོ་པ་ཕའི་ལས་ཀ་ག་རེ་ཡིན་ན་དེ་བྱེད་དགོས་འདུག་ཧང་གོ་བཟོ་མཁན་ཧང་གོ་རང་བཟོས་བསྡད་ཀྱི་འདུག་དེ་ཁོ་ཚོ་དང་པོ་སྲིད་ཇུས་རེད་འདུག་ཨོ་དེ་ཆོས་བྱེད་མཁན་དེ་ཁོ་ཚོ་རེད། དེ་རྒྱལ་པོ་རྐྱང་རྐྱང་བྱེད་འོང་ད། རང་བཞིན་གྱིས་ཁོ་རྒྱལ་པོ་དེ་རྒྱལ་པོ་བྱས་དེ་ཅིག་གྲུབ་པའི་མདོག་མདོག་བྱེད་དགོས་ར། གཞན་དག་དེ་ཚོ་ལས་ཀ་དེ་རྐྱང་རྐྱང་མ་གཏོགས་བྱས་ཆོག་གི་མ་རེད་ཟེར་བ་ར། དེ་ཡིན་དུས་ཁོ་དེ་གཡོག་པོ་བསྐོས་ས་དེ་གཡོག་པོ་རང་བྱས་བསྡད་བཅུག་ཞིང་ཁ་བཏབ་མཁན་ཞིང་ཁ་རང་བཏབ་བྱས། ཧང་གོ་བཟོ་མཁན་ཧང་གོ་རང་བཟོ་བཅུག་བྱས་བསྡད་བཅུག་དགོས་བསམ་གྱི་ཡོད་ར། བྱས་ཙང་ཁོ་ཚོ་གིས་དེ་ནང་བཞིན་བྱས་པ་ཕའི་ལས་ག་རེ་ཟེར་དེ་བྱེད་དགོས་དང་། ཕ་ཡི་ལས་བྱེད་དགོས་རེད་ཟེར། ང་རང་ཚོ་ལས་དེ་འདྲ་གི་མ་གཏོགས་སོ་སོ་ལས་ག་རེ་འཇོན་ནས་དེ་བྱེད་ཡ་རེད་མ་གཏོགས། མི་དེའི་ལས་ཀ་དེ་བྱེད་མཁན་རང་བྱེད་དགོས་ཟེར་ཞིག་ཡོད་མ་རེད་དོ། འོ་དེ་ཁོ་སྐྱོན་ཆ་ཡིན་པ་རེད། དེ་ནི། འོ་ད་འདི་བྱས། རྒྱལ་པོ་དང་དེ་ཚོ་གང་ག་དེ་མི་མང་དང་དེ་ཚོ་ལ་ལྟ་གི་ལྟ་གི་བྱས་ལས་ཀ་བྱེད་དགོས་ར། གཞན་ལ་ལྟོས་ནས་བྱེད་དགོས་པ་རྒྱལ་པོ་ནང་བཞིན་གྱི་གཞན་དབང་ཅན་མེད་ཟེར་རེད། ཁྱོད་རང་རང་དབང་དུ་གྲུབ་པ་ག་བ་ཡོད་རེད་ཟེར་རེད། མི་གང་ག་ལ་བསྟུན་བྱས་ཁོ་ཚོའི་བསམ་བློ་ག་རེ་འདུག་ག་རེ་མི་འདུག་ལྟ་གི་ལྟ་གི་བྱས་བྱེད་དགོས་ར། གང་ག་ལ་བསྟུན་ནས་བྱེད་དགོས་པ་ཁྱོད་ལས་གཞན་དབང་ཅན་སུ་ཡོད་རེད་ཟེར། ད་རང་དབང་ཅན་ཅིག་ག་བ་ཡོང་གི་རེད་ཟེར་རེད། གཞན་དབང་ཅན་ནི་ལྟ་དགོས་རེད་ཟེར་གི་འདུག་དེ་ནི་ད་འགྲིག་མེད་ད། འོ་ད་དོན་དག་ལུས་འདི་མི་རྟག་པ་རེད་རོ། མི་གཙང་བ། འོ་ད་མི་གཙང་བ་ཟེར་དེ་ལ་གཉིས་གོ་རྒྱུ་ཡོད་ད། ད་གིན་ང་ཚོ་ལུས་མི་གཙང་བ་འདི་ཚོ་ཧ་གོ་ན་ཡག་པོ་འདུག་ང་ཚོ་འདི་བཞི་བརྒྱ་པ་དང་དེ་ཚོའི་ནང་ལ་ཡ་རབ་ཏུ་བྱུང་བ་དགེ་སློང་ཚོ་ཡིན་ན་བུད་མེད་ཀྱི་ལུས་ལ་ཡ་ཆགས་ཞེན་སྤང་ཡས་དོན་དག་ལ་སྐྱོན་མང་པོ་བརྗོད་ཡོད་རེད། མི་གཙང་བ་རེད། འདི་ཅི་ཅི་ཡག་པོ་མ་རེད། ཅི་ཅི་ག་རེ་ཟེར་ན་ཞེན་ཆགས་སྐྱེས་ན་ནི་དེ་བསླབ་པ་སྲུང་དགོས་ར། སྲུང་ཐུབ་ཡོད་མ་རེད་དོ། ཀེང་རུས་སྒོམ་ཡ་རེད་པ། དེ་འདྲས་དང་དེ་འདྲས་གསུང་གི་ཡོད་རེད་དོ། སོ་སོའི་ལུས་ཀེང་རུས་སྒོམ་ཡ། གཞན་གྱི་ལུས་ཀེང་རུས་སྒོམ་ཡ་འདྲ་ནི་མི་གཙང་བ་སྐྱོན་ལྟ་ཡ་གསུང་གི་ཡོད་ར། འོ་དེ་འདྲས་གསུང་དུས་ཡང་དཔེ་ཆ་དང་འདི་ཡོད་རེད། རབ་ཏུ་བྱུང་བ་གི་བུད་མེད་ཀྱི་ལུས་ལ་ཡང་སྡོམ་པ་སྲུང་དགོས་ཡོད་ན་སྐྱོན་ལྟ་བ་ནང་བཞིན་དགེ་སློང་མ་དང་བུད་མེད་རབ་ཏུ་བྱུང་བ་དེ་ཚོ་ཡང་སྐྱེས་པའི་ལུས་ལ་ད་ནང་བཞིན་ལྟ་ཤོག་ཟེར་གསུངས་པ་རེད། ཡིན་ནའི་ཕར་བཤད་དུས་བཞི་བརྒྱ་པ་དེ་ཚོ་ནི་བཤད་མཁན་དེ་དགེ་སློང་ཡིན་པའི་ཆ་ནས་སྤྱིར་བཏང་བུད་མེད་གཞི་བཞག་བྱས་བཤད་ཀྱི་འདུག་ཨ། དང་ཕྱི་རྒྱལ་དེ་ཚོ་ཡང་དེ་ཨོ་ནང་པའི་དེ་དཔེ་ཆའི་ནང་ལ་བུད་མེད་ལ་དཔེ་སྨད་བཞག་ཟེར་དེ་འདྲ་ཟེར་གྱི་འདུག་ཨ། དེ་ཚོ་ཧ་གོ་གི་འདུག་ཨ། བཤད་མཁན་དེ་དགེ་སློང་ཅིག་ཡིན་པའི་ཆ་ནས་བུད་མེད་ཀྱི་ལུས་ལ་ཆགས་ཞེན་སྤང་ཡའི་དོན་དག་ལ་ཡ། རོ། སོ་སོ་སྡོམ་པ་སྲུང་དགོས་ཡོད་ར། ས་ཆགས་ཞེན་སྤང་ཡས་དང་དེ་འདྲའི་དོན་དག་ལ་ཁོ་སྒོམ་བརྒྱབ་ནས་དེ་འདྲ་བྱེད་དགོས་ཡོད་ར། དེའི་ཆ་ནས་གསུང་གི་ཡོད་ར། ད་བུད་མེད་ཡིན་ན་ཡང་སྐྱེས་པའི་ལུས་ལ་སྡོམ་པ་སྲུང་དགོས་མཁན་ཡིན་ན་དེ་འདྲ་བྱེད་དགོས་ར། སྡོམ་པ་སྲུང་དགོས་མེད་ན་སྐྱོན་བཏགས་དགོས་ཡ་གལ་ཡོད་མ་རེད་དོ། སྐབས་སྐབས་ལ་ཡང་ཡོན་ཏན་བརྗོད་བཞག་པ་དེ་འདྲ་རྣམ་པ་ཚོ་ན་ཡོང་གི་ཡོད་ར། བུད་མེད་ཀྱི་ཡོན་ཏན་བརྗོད་པ་ག་ས། བུད་མེད་ལ་ཕྱག་དང་སྐོར་བ་མ་བྱས་པ་ཟེར་གུས་ཞབས་བྱེད་དགོས་དེ་འདྲའི་ཟེར་ཟེར་ཡོད་རེད་དོ། འོ་དེ་ཡང་ནང་པའི་ཆོས་ནང་ལ་ཡང་སྐྱེས་པ་དང་བུད་མེད་དང་དེ་འདྲའི་ཡང་ཕྱོགས་ཞེན་དང་དེ་འདྲ་སྐད་ཡོད་མ་རེད། རྗེ་བཙུན་བྱམས་ཀ་རྗེ་བཙུན་སྒྲོལ་མ་དེ་ཚོ་བུད་མེད་རེད་དེ་ཁོ་ཡང་རྒྱབ་འདེགས་དྲང་ལེན་བཞག་གི་འདུག་ཨ། ས་དེ་གས་ཁྱད་ཡོད་མ་རེད། གསང་སྔགས་བྱས་པ་ནི་སྐྱེས་པ་དང་བུད་མེད་སངས་རྒྱས་ཆོག་མ་ཆོག་གཅིག་པ་རེད། གཉིས་ཀ་རྒྱས་ཡོད་རེད་དོ། ད་མདོ་དང་དེ་འདྲའི་ནང་ཡང་ཁ་ཤས་ནས་བཤད་ཚུལ་ཏོག་ཙམ་མི་འདྲ་ཡོད་རེད། དེ་འགྲིག་པ་བྱས། འོ་དེ་ཚོ་ཡང་བུད་མེད་སྐྱོན་བརྗོད་པ་མ་རེད་ཟེར། བུད་མེད་དང་རིགས་ལ་སྐྱོན་མ་བརྗོད་མཁན་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཡོད་ཀྱི་མ་རེད། ལོ་2500གོང་ནས་ར། ས་དེ་དུས་ནས་དེ་གསུངས་ར། ད་ཡིན་ནའི་སངས་རྒྱས་མེད་དུས་རྒྱ་གར་ལ་ཡ་ཁོ་རིགས་དེ་མཐོན་པོ་དེ་ཚོ་དབང་ཆེ་གི་རེད་པ། དེ་བྱས་བྱས་ཁོ་ད་ག་གནས་ནས་མེད་པ་ཆགས་ཐུབ་མི་འདུག་ཨ། བཅོམ་ལྡན་འདས་བཞུགས་ཚེ་རིང་ག་དེ་གང་ཞིག་དེ་ཆགས་རེད་དེ། དེ་ནས་དེ་རྗེས་མ་ཁོ་ཚོ་རྒྱལ་པོ་དང་བྲམ་ཟེ་དང་དེ་ཚོ་དཔེ་ཤུགས་ཆེན་པོ་ར། འོ་དེ་ནང་པ་དེ་ད་དེ་ལབ་ཀྱི་ཡིན་ན་མི་ཤེས། ནང་པ་གི་དེ་ད་རེད་ན་ནི་རིགས་མཐོ་དམན་དང་དེ་ཚོ་མེད་པ་ཆགས་ཡོད་ར། བྱས་ཙང་དེ་ཉེན་ཁ་འདུག་བསམ། ཁོ་ཚོ་རིགས་བརྩི་ཡས་དེ་མེད་པ་དང་། འཇིག་རྟེན་གྱི་བྱེད་པ་པོ་ཟེར་དེ་ཚོ་ལྷ་དབང་ཕྱུག་ཆེན་པོ་དང་འཇིག་རྟེན་བྱེད་པ་པོ་མ་རེད་ཟེར་དེ་ཚོ་ཡང་སྣང་བ་འགྲོ་མ་འགྲོ་བྱས་ཁོ་དཔེ་ནང་པ་དེ་གནས་ཐུབ་མི་འདུག་ཨ། དེ་ཡིན་པ་བྱས། ད་དེ་འགྲིག་རེད། དེ་འདྲའི་རེད་བྱས། ད་ང་ཚོ་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་དེ་འགྲིག་པའི་སྐད་ཆ་ཡིན། ད་དེ་ནས་འོ་ད་འདི་དུས་ཚོད་འདུག་ཨ། དེ་བྱས་མི་རྟག་སྡུག་བསྔལ་སྟོང་བདག་མེད། འོ་དེ་ད་འདི་ཅིག་ལབ་བྱས་ནས་ད་གིན། ད་ལམ་ག་རེ་སྒོམ་དགོས་རེད་ཟེར་ན་འཕགས་པའི་ལམ་ཡན་ལག་བརྒྱད་པ་ཟེར་སྐད་ཆ་ངས་ཞུས་ཡིན་པ། ནམ་རྒྱུན་བྱས་ན་ང་ཚོ་འཕགས་ལམ་ཡན་ལག་བརྒྱད་དེ་འཕགས་པའི་ལམ། ལུས་ཀྱི་ལས་རྣམ་པར་དག་པའི་མཁྱེན་པ་ཟེར་དེ་འདྲའི་བཞག་གི་ད། འདི་ནང་ལ་ཡང་གོ་བདེ་པོ་རབ་བྱས་བྱས་སྤྱིར་བཏང་མི་ལ་བཤད་ཡག་གསུང་འདྲ་ཅིག་འདུག་བ། དེ་ངས་ཁ་སང་བཤད་ཞུས་ཡིན་པ། དེ་ཡང་ཁ་ཤས་ག་རེ་ཡིན་ན་བསམ་དགོངས་ཀྱི་ད། འདི་སློབ་དཔོན་ཀ་མ་ཤི་ལས་མཛད་པའི་སཱ་ལུ་ལྗང་པའི་མདོའི་འགྲེལ་པ་ཞིག་ཡོད་རེད། འོ་དེ་ནང་ལ་ཡོང་གི་འདུག་ཨ། དེ་ཅིག་མར་ཀློག་བྱས་ན། གཞན་དག་ད་འདི་མ་ཤི་ཁ་ཤས། དེ་ལ་དེ་ཁོ་ན་ཉིད་མ་ནོར་བའི་རང་བཞིན་དུ་རྟོགས་པ་ནི་ཡང་དག་པའི་རྟོགས་པ་བྱས་རོ། མི་རྟག་པ་སྡུག་བསྔལ་བ་གནས་ཚུལ་ལ་ཕྲ་རགས་མང་པོ་ཡོད་རེད་དོ། མི་རྟག་སྡུག་བསྔལ་སྟོང་པ་བདག་མེད་ལ་སོགས་པ་ཤེས་བྱའི་དངོས་པོའི་གནས་ཚུལ་དེ་མ་ནོར་བ་བྱས་རྟོགས་པ་དེ་ལ་ཡང་དག་པའི་རྟོགས་པ་ཟེར་ར། དེ་འགྲིག་ཡོད་ར་དེ་བྱས། དེ་ནས་ཡང་དག་པའི་ལྟ་བ་ཟེར་འདུག་བ། དེ་ལ་ཡང་ཡང་དག་པའི་རྟོགས་པ་དེ་གི་ཡང་དག་པའི་ལྟ་བ་བྱས། ཡང་དག་པའི་ལྟ་བ་དེ་གི་རྟོགས་པ་ནང་བཞིན་དེ་ཨ་ནི་གཞན་ལ་སྟོན་ཡས་དང་དེ་འདྲས་ཀྱི་ངག་ཀུན་ནས་སློང་བྱེད་དང་དེ་ག་འདྲས་ཡིན་མ་ཡིན་དཔྱད་པ་བྱེད་མཁན་གྱི་རྟོགས་པ་དེ་ལ་ཡང་དག་པའི་རྟོགས་པ་ཟེར་གྱི་ཡོད་རེད་བྱས་རེད། འོ་དེ་དངོས་གནས་རེད་པས་ཟེར་ད་ལྟ་དཔྱད་པ་བྱས། མི་ནི་མི་ལ་བཤད་དུས་འོ་དེ་དེ་འདྲས་རེད་ཟེར་དོགས་པ་བྱེད་ཡོད་ར། འོ་དེ་ལ་གསུང་གི་ཡོད་རེད། དེ་ཡང་གཞན་ལ་མ་ནོར་བ། ཡང་དག་པའི་ངག་ཟེར་དུས། མི་རྟག་པ་སྡུག་བསྔལ་སོགས་དངོས་པོའི་གནས་ཚུལ་དངོས་གནས་དེ་གཞན་ལ་སྟོན་པ་ལ་མ་ནོར་བ་བྱས་སྟོན། ཨ་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པ་ཁ་ཚིག་ང་ཚོ་ངག་གི་སྐད་ཆ་ངག་ཟེར་དུས་སྐད་ཆ་དེ་ལ་ཟེར་བ་རེད་ད། ཁ་ནས་བཤད་སྐད་ཆ་དེ་ལ་ཡ། ཁ་ནས་བཤད་སྐད་ཆ་དེ་ལ་ཡང་དག་པའི་ངག་ཟེར་གྱི་ཡོད་ར། བྱས་ཙང་ཡང་དག་པའི་ངག་ཟེར་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་མེད་པ་བྱས། དངོས་པོའི་གནས་ཚུལ་དངོས་གནས་དེ་ཡང་དག་པ་བྱས་ཕར་བཤད་པའི་ངག་དེ་ལ་ཡང་དག་པའི་ངག་ཟེར་གྱི་ཡོད་ར། དེ་ང་ཚོ་གོ་ཡ་རེད་དེ་འདུག་ཡང་དག་པའི་ངག་ཟེར་དེ་ལ་ཟེར་གྱི་རེད་གསུངས་རེད། ཨ་ནི་ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ་ཟེར་དུས་ད་ག་རེད། ལུས་ཀྱི་སྒོ་ནས་སྲོག་གཅོད་པ་མ་བྱིན་པ་ལེན་པ། སྲོག་གཅོད་པ་མ་བྱིན་པ་ལེན་པ་ལོག་གཡེམ་ལ་སོགས་པ་ཡོད་པ། ལུས་ཀྱི་སྐྱོན་ཆ་དེ་གང་གི་རྣམ་པར་དག་པའི་ལུས་ཀྱི་སྤྱོད་པ་དེ་ལ་ཡང་དག་པའི་ངག་གི་ཡང་དག་པའི་ལས་ཀྱི་མཐའ་ཟེར་གྱི་རེད། དོན་དག་ལུས་དེ་སྤྱོད་ལམ་རྣམ་པར་དག་པ་དགོས་ཡ་དེ་ཟེར་གྱི་ཡོད་ར། ཡང་དག་པའི་འཚོ་བ་ཟེར་དུས། སོ་སོ་མི་ཚེ་འཚོ་ཡ་དེ། ཡང་དག་པའི་འཚོ་བ་ཟེར་དུས་མི་ཚེ་སྐྱེལ་ཡ་གི་འཚོ་ཐབས་ཤིག་དགོས་རེད་བ། འཚོ་ཐབས་མཐུན་རྐྱེན་སྒྲུབ་ཡ་དེ། སེམས་ཅན་བསད་ནས་བཤས་ཚོང་བརྒྱབ་པའི་བཟོ་འདྲ། ནག་ཚོང་བརྒྱབ་པའི་བཟོ་འདྲ། མི་ལ་མགོ་སྐོར་བཏང་ནས་དེ་སྒྲུབ་པའི་བཟོ་འདྲ། མི་འོས་པ་བྱས་བྱས་ཁོ། འཚོ་བ་བཙལ་བྱས་ལུས་དང་ངག་གི་སྒོ་ནས་འཚོ་ཐབས་དཔལ་འབྱོར་བཙལ་བྱས་ནས་མི་ཚེ་འཚོ་ཡ་བྱེད་པ་ར། དེ་ལོག་པའི་འཚོ་བ་ཟེར་གྱི་ཡོད་རེད། ཁ་གསག་དང་གཞོགས་སློང་དང་མི་ལ་མགོ་སྐོར་བཏང་ཡ་དང་། མི་དེ་བཀོལ་ཡ་གི་ཐབས་ཤེས་འདྲ་མི་འདྲ་བྱས་དེ་འདྲས་བྱས་བཞག་དེ་མིན་པ་བྱས། སོ་སོ་གི་རྣམ་པར་དག་པ་ལས་ཀ་བྱས་སོ་སོའི་ས་དེ་སོ་སོས་བེད་སྤྱད་བྱས་ཏེ་ཡང་དག་པའི་འཚོ་བ་ཟེར་བ། མི་ཚེ་སྐྱེལ་སྟངས་ཀྱི་འཚོ་ཐབས་དེ་ཡང་དག་པ་བྱེད་གསུང་གི་ཡོད་ར། འོ་དེ་ཁྱད་ཞེ་དྲག་འགྲོ་གི་ཡོད་རེད། སོ་སོས་འོ་དེ་འགྲིག་པ་བྱས། ཡང་དག་པའི་འཚོ་བ་ཟེར་དེ་ར། འཚོ་ཐབས་ག་རེ་ཡིན་པ་ཟེར་དུས་ནམ་རྒྱུན་འོ་དེ་ལ་བྱ་རེད་འདི། དེ་ལ་སྲོག་གཅོད་པ་ལ་སོགས་པའི་ཉེས་པ་སྤངས་ཤིང་ལུས་ཀྱི་ལས་ཡོངས་སུ་དག་པ་ནི་ཡང་དག་པའི་ལས་ཀྱི་མཐའོ། དེ་ནས་ཚུལ་འཆོས་དང་གཞོགས་སློང་དང་ལ་སོགས་པའི་ལོག་པའི་འཚོ་བའི་ཉེས་པ་སྤངས་ཤིང་ཡོངས་སུ་དག་པའི་ལུས་དང་ངག་གི་ཀུན་ཏུ་སྤྱོད་པ་ནི་ཡང་དག་པའི་འཚོ་བ་ཞེས་རེད། དེ་རེད། ཉེས་པ་ལྷག་མ་རྣམས་སྤང་བའི་ཆེད་དུ་མངོན་པར་སྤྲོ་བ་དེ་ཡང་དག་པའི་རྩོལ་བ་ཟེར། བརྩོན་འགྲུས་ཟེར་དེ་སྐྱོན་མ་སྤངས་པ་དེ་སྤང་ཡས། ཡོན་ཏན་མ་ཐོབ་པ་དེ་ཐོབ་ཡས་ཀྱི་དེ་ལ་བརྩོན་འགྲུས་ཟེར་གི་རེད། བརྩོན་འགྲུས་ཟེར་ན་སྤྱིར་བཏང་དགེ་བ་བྱེད་པ་ལ་སྤྲོ་བའི་སེམས་པ་དེ་ལ་བརྩོན་འགྲུས་ཟེར་གི་རེད། བརྩོན་གང་དགེ་ལ་སྤྲོ་བའོ་ཟེར། དེ་ང་རང་ཚོ་ལས་ཀ་བྱེད་དུས་དེ་ཡག་པོ་ཡོད་རེད། ལས་ཀ་བྱེད་དུས་དགའ་ཞིང་སྤྲོ་ཞིང་ཐོག་ནས་ལས་ཀ་བྱས་ན་ཞེ་དྲག་དཀའ་ལས་མེད་པ་རེད་ཆགས་ཀྱི་འདུག་དེ་བོད་ལ་ལུགས་སྲོལ་སྔོན་མའི་ལུགས་སྲོལ་ཡག་པོ་འདུག་ཨ་བོ་རེ་ཞིག་བརྒྱབ་ཡིན་ན་གཞས་བཏང་བྱས་པས་ཁོ་ན་གོ་རེ་ཁོ་ཅིག་བསྡད་ར་རྩིག་པ་བཙིང་མཁན་ནས་གཞས་དམིགས་བསལ་བཏང་ཡོད་འདུག་ཨ་ནི་ཞལ་ལག་རྒྱག་ཡ་དེ་ནས་པས་འདི་བཀྲབ་བྱས་ཁ་རབ་གཉིས་བྱས་བྱས་གཅིག་གཅིག་ལ་བཤད་པ་རྒྱག་རེས་བྱས་བྱས་དེ་གཅིག་ར། ལས་ཀ་གང་ག་ལ་ཡ་གཞས་བཏང་བྱས་མགོ་འཁོར་འདུག་ཇ་མ་བརྒྱབ་བྱས་ས་ཡང་སྔོ་ཡ་དེ་ལ་གཞས་བཏང་ཡ་ཡོད་ར། ཨེ་ཀ་འགྲོ་བྱས་ནི་མ་སི་ལིག་སི་ལིག་སི་ལིག་བྱས་གང་ག་དེབ་ཅིག་ཀྱང་ཁ་ནས་ཅི་ལྟར་དེ་མགོ་འཁོར་ད་ར་བྱས་འགྲོ་ར། དགའ་ཞིང་སྤྲོ་ཞིང་དེ་ནས་བྱེད་དུས་ཙང་ཁོ་དཀའ་ལས་ཆུང་ང་ཡོད་ར། ད་དེ་བྱས་འདྲ་ཞིག་ཁ་བཏུམ་ས་བསྡད་ཅང་མཐོང་སྣང་ཁོ་ཁོ་ཅིག་བསྡད་དེ་ནས་བུ་སུ་ཐོག་རེ་རེ་རེ་བ། འོ་དེ་སོང་ཙང་དེ་འདྲའི་ཐོག་ནས་ཁོ་འཚོ་བ་སྐྱེལ་སྟངས་ཅིག་འདུག་ག་དེ་བས་སེམས་ལ་ཁྱད་པར་ཞེ་དྲག་འདུག་ག་དཀའ་ལས་མ་དགའ་བ་དང་དེ་འདྲའི་དེ་ཡོད་རེད་དོ། ད་ངས་ཁ་སང་ཞུས་ཡིན་པ། ང་རང་ཚོ་གང་ག་ལས་ཀ་བྱེད་དགོས་རེད། ལས་ཀ་བྱེད་ཡ་དེ་སྤྱི་ཚོགས་ལ་ཕན་པ་ཞིག་དགོས་ཡ་ཤེས་ཀྱི་ལས་ཀ་བྱེད་དགོས་ར། དེ་ཡིན་དུས་ཙང་མི་ལ་ཕན་གི་རེད། སྦྱིན་བདག་ལ་ཕན་གི་རེད། ཡག་པོ་རེད་བསམ་བྱས་ལྷག་བསམ་རྣམ་དག་བྱས་བྱས་ཤེ་ན་དགེ་བ་རེད་བ། དེ་དགེ་བ་རེད་ད། ཡང་དག་པའི་འཚོ་བ་སྐྱེལ་གི་ཡོད་ར། ལས་ཀ་བྱེད་སུ་ཕོགས་པེ་ཤ་དེ་ལས་ལས་ཀ་དེ་ཡག་པོ་མ་བྱས་གཡོལ་ཞིག་དེ་ནི་ལོག་པའི་འཚོ་བ་ར། མི་ཚེ་འཚོ་ཐབས་དེ་ཡག་པོ་བྱེད་ཀྱི་ཡོད་མ་ར། ས་སོ་སོ་ག་རེ་ཡིན་ནའི་ལས་འགན་ག་རེ་ཡིན་ནའི་དེ་ནང་བཞིན་ལྷག་བསམ་རྣམ་དག་ཅིག་གཞན་ལ་ཕན་གྱི་རེད་བསམ་དེ་ཆོས་ར། ཆོས་ཟེར་དེ་ནམ་རྒྱུན་བྱེད་སྟངས་བྱེད་ལུགས་སྐད་ཆ་བཤད་དུས་དེ་གང་སླེབས་པ་བྱེད་དགོས་དོ། ང་ཚོ་དེ་གང་ལ་ནམ་རྒྱུན་ནང་བཞིན་བསྡད་ཨ་ནི་ཆོས་ཅན་ཡང་ལོགས་སུ་བའི་སྨོན་ལམ་རེ་བརྒྱབ་བྱས་ནས་ད་སྨོན་ལམ་རྒྱག་ཡག་པོ་དེ་རག་མེད། ཡིན་ནའི་སྨོན་ལམ་རྒྱབ་ས་བཞི་རེ་ཞིག་གོ་ར། ངས་དགེ་བ་འདི་བསགས་པ་ཡིན། དགེ་བ་འདི་ལ་བརྟེན་ནས་ཨ་ནི་མ་འོངས་པ་ང་འདི་ཡོང་བ་ཤོག་ཟེར་མངོན་འགྱུར་བྱེད་གོ་ར། ངའི་དགེ་བ་དེ་འདིའི་དོན་དག་ཡིན་ཟེར། བེང་ནང་པེ་ཤ་བཞག་དུས་ཙང་ཁ་ཤས་འདིའི་དོན་དག་ཡིན་ཟེར་ཅིག་བཞག་དགོས་རེད་ཟེར་གི་འདུག་ཁ་ཤས་ཁྱིའི་དོན་དག་ལ་བཞག་ཡོད་པ་ཁྱི། ཅིག་ལོ་རྒྱུས་ཅིག་བཤད་སོང་ཡིན་ཁོ་ནས་ཡིན་གྱི་ར། ཅིག་མོ་རང་པེ་ཤ་དེ་གང་ག་ཁྱི་ལ་དགའ་པོ་ཞེ་པོ་ཅིག་ཟེར་ཁྱི་དེ་ལ་ཡིན་ཟེར་བཞག་ཡོད་རེད་ཟེར་གི་འདུག་ཟེར་དེ་ཁ་སང་ང་ཚོ་སྦྱིན་པ་བཏང་བ་ཡིན་ན་ཡང་། མི་ལུས་ཐོབ་ཡ་ཚུལ་ཁྲིམས་མ་སྲུང་ན་སྦྱིན་པའི་འབྲས་བུ་དེ་དུད་འགྲོའི་སྟེང་ལ་སྨིན་ཡོང་གསུངས་ར། དུད་འགྲོ་དང་ཡི་དྭགས་དང་དེ་འདྲས་བྱས་བེད་སྤྱོད་ཡག་པོ་མེད་པ་བྱས། སྦྱིན་པ་ཡག་པོ་བཏང་རྗེས་མ་མི་ལུས་ཐོབ་ཡག་ཐབས་ཤེས་མ་བྱས་ན། འབྲས་བུ་དེ་ཕན་མ་ཐོགས་ཞེ་དྲག་བེད་སྤྱོད་བྱས་མེད་པ་ལ་སྨིན་གྱི་རེད་གསུངས་རེད། སྦྱིན་པ་ཡག་པོ་བཏང་ཡོད་ན་རྗེས་མ་ལོངས་སྤྱོད་ཆེན་པོ་ཆགས་ཀྱི་རེད། དེ་ཆགས་དུས་མི་ལ་སྐྱེ་ཡག་གི་ཡ་ཚུལ་ཁྲིམས་དེ་མི་དགེ་བཅུ་པོ་ཚུལ་ཁྲིམས་ཡག་པོ་སྲུང་གསུངས་རེད། དེ་སྲུང་ན་རྗེས་མ་དཔལ་འབྱོར་ཆེན་པོ་བྱས། ཡང་སྦྱིན་པ་བཏང་བ་ལ་དགའ་བ་བྱས། ཡང་དེ་ལས་དེ་ཆེ་བ་བྱས། ཡང་རེ་བ་བྱས། རྒྱུན་མ་ཆད་པ་བྱས། དལ་འབྱོར་ཐོབ་ཡས་དང་དེ་ནས་ཅིག་ཆོས་དང་མཇལ་ཡས་དང་ཆོས་སྟོན་མཁན་གྱི་ནི་ག་རེ་ཟེར་དགོས་རེད། བསོད་སྙོམས་དང་ཅིག་ག་དཔལ་འབྱོར་ཡོད་པ་དེ་འབྲེལ་བ་བྱེད་ཀྱི་ཡོད་ར། བླ་མ་ཁྱད་པར་ཅན་བྱང་ཆུབ་སེམས་དཔའ་དེ་འདྲས་དང་འཕྲད་ནས་ནི་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡས་ལ་ཉེ་རུ་འགྲོ་སོང་ཡོང་གི་འདུག་དཔེ་བཤད་ན་ཡོང་གི་འདུག་བ། འོ་བྱས་ཙང་དེ་རེད། དེ་ཚོའི་གྲངས་ཡིན་ཟེར་དང་། ཁྱི་ལ་ཁོ་དེ་དེ་ཚོའི་རིང་ག་ནི་ཁོ་གཡོག་པོ་རེ་བ་བཞག་བྱས་གང་ག་བྱེད་རིགས་མ་གཏོགས་བེད་སྤྱོད་བྱས་ཀྱི་ཡོང་མ་རེད་དོ། གི་བསམ་བློ་གི་ཡོང་མ་རེད་དོ། ད་དེ་ཤེས་མོ་ཤེས། ད་དེ་འགྲིག་པ་བྱས་དེ་ནི་ག་ཟེར། ཉེས་པ་འོ་བརྩོན་འགྲུས་ཟེར་དེ། བརྩོན་འགྲུས་ཟེར་དེ་དགེ་བ་ག་རེ་ནས་ལས་ཀ་ག་རེ་བྱས་ནས་དགའ་ཞིང་སྤྲོ་ཞིང་གཏོང་དེ་བྱས་ན་དཀའ་ངལ་ཆུང་བ་དང་ཡག་ག་ཡོང་གི་ཡོད་རེད་དོ། སློབ་སྦྱོང་བྱེད་མཁན་ཚོ་དེ་རེད། ནམ་རྒྱུན་ང་ཚོ་སློབ་སྦྱོང་བྱེད་དུས་རིགས་རེ་ཞིག་གཉིས་འདུག་ཁ་ཤས་བུ་སུ་གཏོང་མདོག་བྱེད། ད་དེ་ཤེས་མི་འདུག་དེ་ཤེས་མི་འདུག་ཟེར་རྗེས་མ་སྲོག་རླུང་ཕོག་གི་འདུག་སློབ་སྦྱོང་བྱེད་མཁན་མང་པོ་ཡག་པོ་དེ་འདྲ་སྲོག་རླུང་ཕོག་གི་འདུག་སེམས་པ་མི་སྐྱིད་པ་བྱས་འདྲ། དཀའ་ལས་རེ་རྒྱབ་བྱས་ད་དེ་བྱས་བྱས་བྱས་དེ་ཡང་ཤེས་མ་སོང་། དེ་ཧ་གོ་མ་སོང་། དེ་བྱས་ཏེ་རྟགས་གསལ་བཏང་དུས་ཅིག་བྱེད་དུས་ནི་སེམས་ལ་ཡ་དཀའ་ལས་དང་མཉམ་དུ་སློབ་སྦྱོང་བྱས་ན་དཔེ་དེ་ནི་ཡག་པོ་ཡོད་མ་རེད། སེམས་བུ་སུ་དོག་པོ་ཆགས་ཡོད་ར། སྤྲོ་བ་དང་མཉམ་དུ་དགའ་པོའི་ཐོག་ནས་སློབ་སྦྱོང་བྱས། ཨ་ད་སློབ་སྦྱོང་འདི་ག་བྱེད་ཐུབ་སོང་འགྲིག་སོང་བསམ་དགའ་པོའི་ཐོག་ནས་བཞག་པ་ཡིན་ན་ཨ་ནི་བརྩོན་འགྲུས་བྱས་ཏེ་ཡག་པོ་བྱས་ཡག་ག་ཤེས་ཀྱི་ཡོད་ར། བརྩོན་འགྲུས་ཟེར་དང་སྡུག་རུས་གཉིས་དཔེ་ཁ་ཁ་རེད། སྡུག་རུས་ཞེ་དྲག་བྱས་མེད་རེད། སྤྲོ་བའི་སྒོ་ནས་བྱ་བ་ག་རེ་ནས་དེ་ལ་འཇུག་དགོས། ང་ཚོ་དཔེ་ཆ་ནས་ཡོང་གི་འདུག་མཚམས་བསྡད་དུས་ཞེ་དྲག་ཡིན་ནའི་ཁོ་མཚམས་བསྡད་དུས་སྒོམ་འདྲ་རྒྱབ་འདོན་པ་རེ་འདོན་ག་རེ་བྱས་ནས་བྱས་ཨ་ནི་དཀའ་ལས་མ་དགའ་ཙམ་བཞག་ནས་ཡག་པོ་བྱས་བཞག་དགོས་རེད། ཨེ་རྗེས་མ་ཡར་འགྲོ་དུས་ཡང་འདོན་པ་འདོན་ཡག་པོ་བྱེད་སྙིང་བྲོ་གི་ར། ད་དཀའ་ལས་ཁག་སོང་བསམ་བསམ་བྱས་དཀའ་ལས་ཁག་ཁག་པ་འདུག་དེ་ཨ་ནི་མ་འགྲོ་རྗེས་མ་ནས་འགྲོ་སྙིང་མ་བྲོ་ཟེར་གི་རེད། ཡིན་མཚམས་བསྡད་སའི་གདན་མཐོང་དུས་ནས་དཀའ་ལས་ཡོང་གི་རེད། ད་ཡང་བསྡད་དགོས་ར་བསམ་བསམ་མ་བསྡད་ན་འགྲིག་མ་བསྡད་ཡུན་མདོག་མདོག་བྱས་ས་ར་ཨ་ནི་ཡང་ཡང་བསྡད་བྱས་དཀའ་ལས་དེ་མཉམ་དུ་བསྡད་དགོས་རེད། བྱས་ཙང་བརྩོན་འགྲུས་བྱེད་གསུང་གི་འདུག་རྩོལ་བ། སྤྲོ་ཞིང་དགའ་ཞིང་སྤྲོ་ཞིང་ཐོག་ནས་འཇུག་དགའ་ཞིང་སྤྲོ་ཞིང་ཐོག་ནས་མཚམས་བཞག་དེ་བྱས་ན་ནི་དཀའ་ལས་མ་ཁག་བྱས་ཁེ་བཟང་ཡོད་ས་རེད་བ། བརྩོན་འགྲུས་ཟེར་དེ་ར། བརྩོན་གང་དགེ་ལ་སྤྲོ་བའོ་ཟེར། འོ་དེ་ནི་ཡོན་ཏན་མ་ཐོབ་པ་ཐོབ་ཡས་དོན་དག་དགའ་བ་བྱས། སྤང་བྱ་མ་སྤངས་པ་སྤང་ཡས་དོན་དག་ལ་དགའ་བོའི་ཐོག་ནས་དེ་བྱེད་གསུང་གི་ཡོད་ནོ། དོན་བྱེད་པ་བྱས། ལྷག་མ་ནི་སྤངས་པའི་ཕྱིར་དེ་བྱས། དེ་ཁོ་ན་མི་བརྗེད་པ་ནི་ཡང་དག་པར་དྲན། ད་དེ་དྲན་པ་དེ་དེ་རེད། སོ་སོ་ཤེས་པ་དུ་མ་བྱེད་པ་བྱས་དྲན་ཡས་བྱས། གོང་ནས་གོང་དུ་ད་ནི་ཡོན་ཏན་གོང་ནས་གོང་དུ་འཕེལ་ཡས་དོན་དག་ལ་ཡང་དག་པའི་ཏིང་ངེ་འཛིན་དེ་ཚོ་རེད། དེ་འགྲིག་པ་བྱས། ད་དེ་འགྲིག་པ་བྱས་ད། འོ་ད་འདི་བལྟས་སོ། ད་ཏག་ཏག་བྱས་ཤག་ད་ང་ཚོས་སྐྱེས་བུ་ཆེན་པོའི་སྐོར་དེ་བཤད་ན་ཡག་པོ་འདུག་སྐྱེས་བུ་ཆེན་པོའི་སྐོར་དེ། ད་སྐྱེས་བུ་ཆུང་ངུ་དེ་གིས་ངན་སོང་སྡུག་བསྔལ་ལས་ཐར་ཡས་བྱས། སྐྱེས་བུ་འབྲིང་དེ་གིས་འཁོར་བའི་སྡུག་བསྔལ་ལས་གཏན་དུ་ཐར་ཡས་བྱས་སོ་སོ། སྐྱེས་བུ་ཆེན་པོ་དེ་གིས་སོ་སོ་གཅིག་པུ་མ་ཡིན་པ། ཕ་མར་གྱུར་པའི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་ཐར་པ་བྱེད་དགོས་འདུག་དེའི་ཆེད་དུ་ང་ཡོན་ཏན་ཀུན་ལྡན་ཅིག་བྱེད་དགོས་འདུག་བསམ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཨ་ནི་གཞན་ལ་ཡང་བླང་དོར་བསྟན་ཡ་དང་མཐུ་དང་རྫུ་འཕྲུལ་དང་གང་ག་ནུས་པ་ཐོགས་པ་མེད་པ་ཡོང་གི་ཡོད་ར། དེ་སྐྱེས་བུ་ཆེན་པོ་གི་དེ་རེད་དེ་འདུག་ད་ད་ལྟ་ང་ཚོ་སྐྱེས་བུ་ཆེན་པོ་ཟེར། བྱང་ཆུབ་སེམས་དཔའ་ཟེར། བྱང་ཆུབ་སེམས་དཔའ་ཟེར་དངོས་གནས་དཔའ་བོ་རེད་ཟེར་བ་ར། དཔའ་བོའི་སྐད་ཆ་བཤད་ཡོད་རེད། དཔའ་བོ་དངོས་གནས་དེ་བྱང་ཆུབ་སེམས་དཔའ་དེ་ཚོ་རེད། ང་རང་ཚོ་སོ་སོ་རྐྱང་རྐྱང་བསམ་བློ་བཏང་གི་ར། བྱང་ཆུབ་སེམས་དཔའ་གིས་རང་ལས་གཞན་གལ་ཆེ་བ་བརྩི། གཞན་གྱི་དོན་དག་སྒྲུབ་པའི་དེ་སོ་སོའི་དོན་དག་བརྩི་གི་ཡོད་ར། སོ་སོ་བས་དགའ་ཞིང་སྤྲོ་ཞིང་ཐོག་ནས། འདི་བྱང་ཆུབ་སེམས་དཔའ་ཚོ་སྦྱིན་པ་གཏོང་དུས་ཡོང་གི་འདུག་ཨ། ཇི་ལྟར་བྱིན་ཅིག་ཅེས་སྒྲ་ཚོས་ཅིག་བྱང་ཆུབ་སེམས་དཔའ་ཚོ་ལ་དེ་རིང་མི་ཅིག་ང་ལ་རོགས་པ་ཞིག་བྱེད་རོགས་བྱེད་ཟེར་བྱུང་སོང་ན་དཔེ་དགའ་ཐག་ཆོད་ནས། ད་ང་དེ་རིང་མི་ལ་ཕན་ཐོགས་ཡག་གི་གོ་སྐབས་ཅིག་བྱུང་སོང་བསམ་བྱས། ཉན་ཐོས་རང་རྒྱལ་དེ་ཚོ་ཐར་པ་ཐོབ་ནས། འཁོར་བ་ལ་འཁོར་མི་དགོས་པ་བྱས་ཐར་པ་ཐོབ་ནས་དགྲ་བཅོམ་པ་ཉོན་མོངས་གང་ག་ཟད་ནས་དགའ་བ་སྐྱེས་པ་ལས་ཀྱང་ལྷག་པ། ང་ལ་ཅི་ཅི་བྱེད་རོགས་ཟེར་བྱུང་སོང་ནས་དེ་དགའ་བ་སྐྱེ་གི་རེད་གསུངས་པ་རེད་དོ། ད་བྱང་ཆུབ་སེམས་དཔའ་ཟེར་དེ་ཁོ། གཞན་གྱི་དོན་དག་བྱུང་ན་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ག་པར་འགྲོ་དགོས་ན་ཡང་སྡུག་བསྔལ་ག་ཚད་མྱོང་དགོས་ན་དགའ་ཞིང་སྤྲོ་ཞིང་དུ་ནས་མྱོང་ཐུབ་ཀྱི་ཡོད་ར། ང་ཚོ་ད་ལྟ་སྣང་བ་འགྲོ་ཡ་ཁག་པོ་རེ་ཞིག་རེད་དེ། བློ་སྦྱང་འགྲོ་དུས་ཙང་དེ་འདྲ་ཡོང་རྒྱུ་ཡོད་རེད་ནོ། ས་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དཔའ་ཟེར་ཏེ། འོ་དེ་འདྲའི་སེམས་བཟང་པོ་སྐྱེས་ནས་ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་ཕ་རོལ་ཕྱིན་པ་དྲུག་ལ་བརྩོན་ན་ཨ་ནི་སངས་རྒྱས་ཀྱི་ཡོད་རེད་ནོ། འོ་ད་ཐེག་པ་ཆེན་པོའི་སྐོར་བཤད་ཡིན་ད་ང་ཚོ། འོ་འདི་འདྲའི་ཚར་བྱས། བྱང་ཆུབ་སེམས་བསྐྱེད་ད་དེ། བྱང་ཆུབ་སེམས་བསྐྱེད་ཚུལ་དེ་ནམ་རྒྱུན་ནས་བཤད་པ་ནང་བཞིན་རྒྱུ་འབྲས་མན་ངག་བདུན་ཞེས་བྱས། སེམས་ཅན་ཐམས་ཅད་སོ་སོའི་ཚེ་འདི་ཕ་མ་ནང་བཞིན། སྐྱེ་བ་སྔ་མ་ཕ་མ་དང་གཉེན་ཉེ་དུ་ཡོད་རེད། དེའི་སྔ་མ་ཡོད་རེད། སྐྱེ་བ་གྲངས་མེད་པ་སོང་ཙང་སེམས་ཅན་ཚང་མ་སོ་སོའི་ཕ་དང་མ་དང་གཉེན་དང་ཉེ་རྒྱུ་དང་། གྲོགས་པོ་གྲོགས་མོ་དང་ཅིག་བུ་དང་ཆུང་མ་དང་དེ་འདྲས་མ་གྱུར་བ་ཅི་ཡང་ཡོད་མ་རེད་བསམ་དགོས་རེད། ཚེ་འདི་རྐྱང་རྐྱང་མ་རེད་དོ། ཚེ་འདི་རྐྱང་རྐྱང་ཡིན་ན་ཁོ་དེ་ནས་རྫོགས་འགྲོ་རེད་དོ། སྐྱེ་བ་ཐོག་མ་མེད་པ་ནས་སོང་ཙང་ཕ་མ་དང་དེ་འདྲས་ལ་སྐྱེ། ཚེ་འདི་རྐྱང་རྐྱང་མ་རེད་དོ། དཔེར་ན་སྐྱེ་བ་སྔ་མ་སོ་སོ་མི་འདྲ་ཞིག་སྐྱེས་ཡོད་ན། ད་ལྟ་མ་དྲན་མ་གཏོགས་སོ་སོ་ཕ་མ་དེ་ག་པར་སྐྱེས་ཡོད་ན་མཐོང་བ་རེ་བྱས་ན་ཨོ་བསམ་བསམ་པའི་སྐྱེ་བ་ཞེ་པོ་ཅིག་ཡོང་གི་རེད་དོ། ད་བྱས་ཚར་རེ་ངོ་ཤེས་ཡག་གི་ཡོད་མ་རེད་དོ། ཙང་ག་པར་ཡིན་ནའི་ཡོང་སྲིད་པ་རེད་དོ། མང་ཆེ་བ་སོ་སོ་འབྲེལ་བ་ཡོད་པ་ཁྱི་འདྲ་པོ་དེ་འདྲ་ལ་སྐྱེ་བ་ཡོང་གི་འདུག་ང་ཚོ་སྔས་མ་ལོ་རྒྱུས་བཤད་ཡག་བྱུང་གི་འདུག་ཕ་ཤ་ཟ་ཞིང་མ་ལ་སྡང་། འདམ་རྐྱང་བྲེ་བོ་པང་དུ་ལེན། འཁོར་བའི་ཆོས་ལ་གད་མོ་ཤོར་ཟེར་ཡ་རེ་ཅིག་ཡོང་གི་འདུག་ཙང་ཁོ་སོ་སོའི་འཁྲིས་དུ་བ་ཁྱི་འདྲ་པོ་དེ་འདྲ་སྐྱེས་ཡོད་ན་སྐྱེ་བ་སྔ་མའི་ཕ་མ་ཚོ་ཏན་ཏན་གྱི་ཡོད་མ་རེད་དོ། འོ་དེ་འདྲའི་ཆ་ནས། སོ་སོ་སྤྱི་ཚོགས་ག་འདྲ་ཞིག་སྐྱེས་ནས་ཕ་དང་མ་དང་གཉེན་ཉེ་རྒྱུ་གྲོགས་པོ་དང་གཅིག་གཅིག་ལ་ཡང་འཚོ་ཐབས་རེ་བྱས་གཅིག་གཅིག་ལ་རོགས་པ་བྱས་ནས་འཚོ་དགོས་པ་རྐྱང་རེད་དེ་ཡོད་རེད་དོ། དེ་འདྲ་མ་གྱུར་པ་ཅི་ཡང་ཡོད་མ་རེད་བསམ། མ་གྱུར་སེམས་ཅན་ཐམས་ཅད་བདེ་བ་དང་བདེ་བ་ཟེར་ཏེ་བསམ་བློ་འཁོར་གི་འདུག་སྐྱེ་བ་ལ་མཐའ་ཡོད་མ་རེད། ཡག་ཡ་མཐའ་ཡོད་མ་རེད། མང་མཐའ་ཡོད་མ་རེད། མ་འོངས་པ་བྱེད་རྒྱུ་དེ་ཡུན་རིང་པོ་ཞེ་དྲག་སོང་ཙང་བསམ་བློ་རྒྱ་ཆེན་པོ་འཁོར་ཡ་ཡོད་རེད། བྱེད་ཐུབ་ཀྱི་རེད་བསམ་ཙང་ད་ལྟ་ད་ལྟ་ཐུབ་ཀྱི་མེད་ན་མ་འོངས་པ་ལ་ཐུབ་ཀྱི་རེད་དོ། ཡང་བསམ་བློ་བཏང་དུས་ནི་སྔས་མ་ཕ་མ་དང་ཉེ་འབྲེལ་པའི་གྲངས་མེད་པ་རེ་ཞིག་ཡོད་རེད་དོ། འོ་དེ་འདྲའི་ཆ་ནས་མ་ཤེས་ཟེར། ཕ་མ་ཟེར་དེ་དྲིན་ཆེན་པོ་ཡིན་པ་ད་ཚེ་འདི་ལ་སོ་སོས་ཧ་གོ་གི་རེད། ཨ་མ་འདྲ་ཅིག་ཡིན་ནའི་སོ་སོའི་སྤུ་གུ་ཁོག་པའི་ནང་ཡོད་པ་ནས་བཟུང་སྟེ་ད་འདི་ཅིག་བྱས་ཡོང་བསམ་པའི་གཟབ་གཟབ་སིལ་སིལ་ཟ་གི་ཟ་ཡས་འཐུང་ཡས་འགྲོ་སྟངས་འདུག་སྟངས་གང་ག་ལ་ད་འདི་ཡག་པོ་གཟབ་གི་རེད་དོ། ད་འདི་ཡག་ག་རེ་ཅིག་དཔེ་ཡག་པོ་རེ་ཞེ་པོ་ཅིག་སོ་སོ་ནུས་པ་མེད་མ་གཏོགས་དེ་དཔེ་ཡག་ཤོས་དེ་ཆགས་ན་བསམ་བྱས་ཅིག་སྤུ་གུ་འདི་དཔེ་ཡག་པོ་ཞེ་པོ་ཆགས་ན་བསམ་བྱས་ནུས་པ་ཡོད་ཚད་རེ་ཅིག་བྱེད་ཀྱི་རེད་དོ། ཨ་ནི་སྐྱེས་ཚར་དུས་ཙང་འཚོ་སྐྱོང་རེ་བྱས་བྱས་ལག་པ་ཉར་བྱས། མི་གཙང་བ་དེ་ཚོ་ཅིག་དང་སྣབས་དེ་ཚོ་ཁ་གིས་ཕྱིས་ལག་པས་མི་གཙང་བ་དེ་ཚོ་ཕྱིས་བྱས་ཞེ་པོ་ཅིག་ནོར་བུ་རེ་བ་ཞེ་པོ་ཅིག་རག་པའི་ཚུལ་དུ་བྱེད་ཀྱི་རེད། རྗེས་མ་ཕན་ཐོགས་འགྲོ་ན་གནོད་པ་ཁྱེར་ཏེ་དེ་ག་ཡོད་མ་རེད། ཕ་མ་གིས་ཕར་བརྩེ་བ་ཡོད་པ་ནང་བཞིན་བུས་ཚུར་བརྩེ་བ་མ་ཡོང་གསུངས་འདུག་ཨ། དཔེ་ཆ་ནང་དེ་ནང་བཞིན་ཡོང་གི་མ་རེད། ཕ་མ་དེ་སོ་སོའི་དེ་སོང་ཙང་ག་རེ་ན་ངའི་ཅིག་ཡིན་བསམ་བྱས་བརྩེ་བ་རེ་བསྡད་ཡོད་རེད། སྤུ་གུ་ཐུག་པ་ཡིན་ན་ག་ཡོད་དེ་ནི། ཕ་མ་ལས་མ་ཚིག་མང་པོ་ཡོད་དོ། བྱས་ཙང་བ་དེ་བྱས། འོ་དེ་འདྲའི་ཆ་ནས་བསམ་བློ་བཏང་བྱས་སེམས་ཅན་ཐམས་ཅད་ཟེར་དེ་ཕ་སོ་སོའི་ཕ་མ་ཉེ་འབྲེལ་ནང་བཞིན་གཞན་དག་ཡང་རེད་བསམ། སྤུན་སྤུན་ཀྱག་ཉེ་དུ་དེ་ཚོ་ལ་བྱམས་པ་བརྩེ་བ་སྒོམ། དེ་ནས་ཕར་སོ་སོ་ལས་ཀ་བྱེད་ས་དུ་བྱམས་པ་བརྩེ་བ་སྒོམ། དེ་ནས་ཕར་ཅིག་ལུང་པ་བྱས། འོ་དེ་འདྲའི་ཕར་རྒྱ་སྐྱེད་དགོས་རེད་དོ། སོ་སོའི་ནང་མི་དེ་ནས་བྱས། ས་དང་པོ་འགོ་བཙུགས་ས་དེ་སོ་སོའི་ནང་མི་ནས་བཙུགས་རེད་ད། བྱམས་པ་དང་བརྩེ་བ་ཟེར་དང་། འཚེ་བ་སྤངས་པ་ཟེར་དེ་ཚོ་ནང་མི་འགྲོགས་འདྲིས་བྱས་རྟག་པར་ཞི་མཉམ་དུ་བསྡད་དེ་ར། འོ་དེ་དུས་ཙང་བྱམས་བརྩེ་སླེབས་པ་བྱེད་དགོས་ར། དེའི་བྱམས་བརྩེ་དེ་རྒྱ་སྐྱེད་ཟེར་དགོས་ར། སྐྱེ་བ་སྔ་མའི་ཕ་མ་དེ་ཡོང་གི་ཟེར། ལས་ཀ་བྱེད་ས་དེ་ཚོ་དེ་རེད་ཟེར། ང་ཚོ་དེ་ཙང་འགྲོ་དུས་རྒྱག་རེས་རྒྱབ་གང་བྱས། ཨ་ནི་སེམས་ཅན་ཐམས་ཅད་མ་གྱུར་སེམས་ཅན་ཐམས་ཅད་ཟེར། མ་གྱུར་སེམས་ཅན་ཐམས་ཅད་འཛམ་བུ་གླིང་གཞན་དག་རེ་ཞིག་ཡོད་ན་གང་ཞིག་མ་གཏོགས་སོ་སོ་ཁྲིད་བསྡད་ཡོད་དེ་ནས་ཞིག་བརྩི་དགོས་ར། དེ་སྣང་མེད་བྱས་ཨ་ནི་ཁ་ནས་འདོན་དུས་དེ་འདོན་ནས་ད་ཕན་ཡོན་དེ་ཡོད་རེད་མ་གཏོགས་ད་ག་ས་དེ་གྲུམ་ཞན་གྱི་སུན་དུ་ཆགས་རེད་དོ། འོ་དེ་ཡིན་དུས་སོ་སོ་འགྲོགས་འདྲིས་བྱེད་ས་དེ། དེ་མཉམ་དུ་གང་ག་རྫུན་ཕྲ་མ་ཚིག་རྩུབ་སུ་གནོད་པ་གང་ག་ཡོང་གི་ཡོད་རེད་དོ། འོ་དེ་འདྲའི་ཆ་ནས་ཁོ་སེམས་སྦྱངས་ནས། མར་ཤེས་པ་དྲིན་དྲན་པ་དྲིན་གཟོ་དྲིན་ལན་འཇལ་དགོས་རེད་བསམ་ས། ཡིད་འོང་གི་བྱམས་པ་ཟེར་རོ། ཡིད་དུ་འོང་པོ་མཐོང་ཡ། ཨ་ནི་སྡུག་བསྔལ་དང་བྲལ་བ་བྱེད་དགོས་རེད་བསམ་ས་བསམ་བློ་འཁོར་དགོས་ཟེར་དོ། འོ་དེ་འདྲ་བྱེད་བྱས། ཡང་གཞན་དག་ཅིག་དེ་བདག་གཞན་མཉམ་བརྗེ་ཟེར་དེ་ར། དེ་ལ་ཡང་དྲིན་ཆེན་པོ་བྱས་པ་གི་བསམ་བློ་བཏང་གི་ཡོད་མ་རེད། སོ་སོ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཡིན་པ་བསམ། སོ་སོའི་སྡུག་བསྔལ་འདི་ག་རེ་ནས་སེལ་དགོས་འདུག་སོ་སོའི་བདེ་བ་འདི་སྒྲུབ་དགོས་འདུག་ཨ་ནི་མི་ཕར་ཕྱོགས་དེའི་སྡུག་བསྔལ་དེ་དཀའ་ངལ་ར། དེ་ཡང་སེལ་བྱ་རེད་པ་ཟེར། གཞན་གྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པའི་ཕྱིར་སེལ་དགོས་ཀྱི་རེད་ཟེར། གཞན་གྱི་བདེ་བ་དེ་སོ་སོའི་བདེ་བ་ནས་སྒྲུབ་དགོས་ཀྱི་རེད་ཟེར། བློ་སྙིང་སྟོབས་ཆེན་པོ། སོ་སོ་ལ་དྲིན་ཆེན་པོ་བྱས་པ་དང་མ་བྱས་པའི་བསམ་བློ་མ་བཏང་བྱས། སོ་སོ་ནང་བཞིན་ཕར་ཕྱོགས་དེ་རེད་བསམ། བདེ་བ་སྡུག་བསྔལ་མྱོང་མཁན་རེད་བསམ། ཕར་ཕྱོགས་དེ་ས་རྡོ་ནང་བཞིན་བསམ་བློ་བཏང་ར། ནམ་རྒྱུན་ང་ཚོ་སོ་སོ་དེ་གལ་ཆེན་པོ་ཞེ་པོ་ཅིག་བྱས། ཡག་ག་གང་ག་ཡོང་དགོས་སྡུག་པོ་ཡོང་མི་ཆོག་ཕར་ཕྱོགས་དེ་ལ་སྡུག་པོ་བྱུང་ན་གལ་མེད་བསམ། རྒྱག་རེས་རྒྱབ་ས་དང་ཁ་གཏད་བཅག་ས་རེད་བསམ་བློ་འཁོར་གི་ར། དེ་འདྲས་མིན་པ་བྱས། སོ་སོ་ནང་བཞིན་ཕར་ཕྱོགས་དེ་འཚོ་བ་བདེ་སྡུག་མྱོང་མཁན་རེད་བསམ་གི་འདུག་བྱམས་པ་དང་བརྩེ་བ་འགོ་བཙུགས་ས་དེ། བྱམས་པ་དང་བརྩེ་བ་མ་རེད། མི་དགེ་བ་སྤང་དགེ་བ་བཅུ་སྒྲུབ་ཟེར་དེ་བྱམས་བརྩེ་ནས་འགོ་བཙུགས་དགོས་རེད་སེམས་པ། ཨོ་ཕར་ཕྱོགས་དེ་ལ་གནོད་ཀྱི་རེད་ཨ་བསམ། སྲོག་བཅད་ནས་ཕར་ཕྱོགས་དེ་ལ་སྡུག་བསྔལ་ཡོང་གི་རེད་བསམ། མིའི་ཅ་ལག་རྐུ་མ་བརྐུས་ནས་ཕར་ཕྱོགས་དེ་སྡུག་བསྔལ་ཡོང་གི་རེད་བསམ། རེད་བ། ལོག་གཡེམ་བྱས་ནས་བཟའ་ཚང་བར་དུ་ཚང་བྱས་དེ་བྱས་ནས་རྙོག་དྲ་ཡོང་ཕར་ཕྱོགས་དཀའ་ངལ་ཡོང་གི་རེད་བསམ་ཙང་དེ་འདྲའི་བསམ་བློ་བཏང་བྱས་ཁོ་དེ་བྱེད་དགོས་ཡོད་རེད་དོ། ས་བྱམས་པ་དང་བརྩེ་བ་ལ་གཞི་བཟུང་ནས་དགོས་ཀྱི་ཡོད་རེད་དོ། འོ་དེ་ཡིན་དུས། ད་ལྟ་དེ་དབང་རྣོན་གྱི་བསམ་བློ་བཏང་སྟངས་བྱས། བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དེ་གོམས་བྱས་ར། སོ་སོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ར། དེ་ནང་བཞིན་ཁོ་བས་རེད་ད་ཁོ་བས་རེད་ཁོ་བས་རེད་ཚང་མ་དེ་འདྲས་ར། བདེ་བ་བྱུང་ན་སྡུག་གུ་མ་བྱུང་ན་བསམ་བསྡད་ར། འོ་དེ་ཡིན་དུས་ཙང་ཨ་ནི་བདག་དང་གཞན་དུ་མཉམ་པ་དང་པོ་ནི་འབད་དེ་གོམས། བདེ་དང་སྡུག་བསྔལ་མཉམ་པས་ན་ཐམས་ཅད་བདག་གསུངས་ས། ཁོ་བདེ་བ་འདོད་རེད་སྡུག་བསྔལ་མི་འདོད་པ་སོ་སོ་དང་གཅིག་པ་རེད་བ། ཁོའི་སྡུག་བསྔལ་དེ་ང་ཚོས་སེལ་དགོས་ར་སེལ་ནུས་པ་ཅིག་ཐབས་ཤེས་བྱེད་དགོས་ར། ཁོ་ལ་བདེ་བ་སྒྲུབ་རོགས་བྱེད་དགོས་ར་བ་བྱས་ར། སྡུག་བསྔལ་ཡིན་ཕྱིར་དེ་སེལ་བྱ་ཟེར། བསྒྲུབ་བྱ་ཡིན་པས་དེ་སྒྲུབ་དགོས་ཀྱི་རེད། སུ་ལ་ཡིན་ན་ཡག་པོ་ཡོང་དགོས་ཀྱི་རེད། འོ་དེ་འདྲའི་སྙིང་སྟོབས་སྐྱེ་གི་ཡོད་རེད་བྱང་ཆུབ་སེམས་དཔའ་ཚོ། བདག་དང་གཞན་དུ་མཉམ་པ་དང་པོ་ཉིད་དུ་འབད་དོ། བདེ་དང་སྡུག་བསྔལ་མཉམ་པ་ནི་ཐམས་ཅད་བདག་ཞེས་གསུང་བར་བྱ། བདག་ཉིད་སྐྱོན་བཅས་གཞན་ལ་ཡོན་ཏན་རྒྱ་མཚོ་ཞེས་བྱ་སྟེ། ང་སེམས་ཀྱང་སོ་སོ་རྐྱང་རྐྱང་གལ་ཆེན་པོ་བརྩི། རང་གཅེས་ཤོས་དེ་འཛིན། གཞན་དག་དེ་དེའི་བེད་སྤྱོད་ར་སོ་སོའི་བདེ་སྡུག་དོན་དག་ལ་བེད་སྤྱོད་འདྲ་བྱེད་དགོས་ན་བྱེད་བསམ་བསམ་དེ་སྐྱེ་བ་ཐོག་མ་མེད་པ་ནས་ཡོང་བ་ར། དེ་གི་ཕུང་གི་ཡོད་ར། དེ་གི་ཁྱད་པར་ཅིག་བྱེད་ཀྱི་ཡོད་རེད། འདི་སྡིག་པ་གང་ག་དེ་ཡོང་གི་ཡོད་རེད་དོ། ས་ད་ད་ལྟ་བར་དུ་སོ་སོ་གལ་ཆེ་ཤོས་བརྩི། རང་གལ་ཆེ་ཤོས་བརྩིས་པ་དེ་གི་ཐོག་མ་མེད་པ་ནས་བརྩིས་པ་རེད་གལ། བདེ་བ་ཐམས་ཅད་ཐོབ་སྡུག་བསྔལ་ཐམས་ཅད་སེལ་བ་གལ་གལ་བྱུང་མི་འདུག་བསམ་དགོས་རེད། མི་ལ་གནོད་པ་བྱས་དེ་བྱས་ཀྱི་སོ་སོ་གལ་ཆེ་ཤོས་བརྩི། སོ་སོའི་དོན་དག་མི་ལ་གནོད་པ་བྱས་གང་ག་བྱས་ནས་སྡུག་བསྔལ་ཤེས་ཀྱི་མྱོང་བསྡད་རེད་བ། ད་ད་ལྟ་དུས་བསྡད་པ་ན་དུས་ཀྱང་བསྡད་ཡ་རེད། ད་དཔེ་བསམ་བློ་ཁོ་རང་བརྗེ་པོ་རྒྱག་དགོས་འདུག་བསམ་པ་རེད། དངོས་གནས་དྲང་གནས་དོན་དམ་པ་བདེ་བ་ཞིག་དགོས་ཀྱི་ཡོད་ན། ཐམས་ཅད་བདག་གསུངས་བདག་ཉིད་སྐྱོན་བཅས་ཟེར། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར། རང་གལ་ཆེ་ཤོས་བརྩིས་པ་དེ་སྐྱོན་གང་ག་གི་འབྱུང་ཁུངས་རེད་ཤག་བསམ་གྱི་ཡོད་ར། གཞན་གཅེས་པར་འཛིན་པ་དེ་ཡོན་ཏན་གང་ག་གི་ད་འབྱུང་ཁུངས་རེད་ཤག་ཟེར། སྐད་ཆ་མང་པོ་གིས་བཤད་དགོས་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་གཞན་དོན་གཙོ་བོ་བྱས་ནས་ད་ལྟ་སངས་རྒྱས་ར། ང་རང་ཚོ་ལྟ་བུ་དེ་སོ་སོའི་དོན་དག་གཙོ་བོ་བྱས་བྱས་ད་ལྟ་བར་དུ་འཁོར་བ་འཁོར་བསྡད་རེད། ད་ལྟ་སྡུག་བསྔལ་མྱོང་བསྡད་ཡ་རེད་དེ་ར། ཨོ་ལེ་དེ་ལྟོས་གསུང་གི་འདུག་མང་དུ་བཤད་དེ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་ཐུབ་དབང་གཞན་གྱི་དོན་བྱེད་པ་འདི་གཉིས་ཀྱི་ནི་ཁྱད་པར་ལྟོས་ཟེར། ཨོ་དེ་ཡིན་དུས། འདི་ཐེག་པ་ཆེན་པོའི་སྐབས་སུ་སེམས་ཅན་ལས་གལ་ཆེ་བ་རྩ་ནས་ཡོད་མ་རེད། ཁ་སང་ངས་ཟེར་བ་སངས་རྒྱས་ཀྱིས་གསུང་གི་འདུག་བ། སེམས་ཅན་རྣམས་ལ་ཕན་པའི་ཕྱོགས་ནི་བདག་ལ་ཆོས་མཆོག་ཡིན། སེམས་ཅན་རྣམས་ལ་གནོད་པའི་ཕྱོགས་ནི་བདག་ལ་གནོད་མཆོག་ཡིན། བདག་དང་སེམས་ཅན་རྣམས་ནི་བདེ་དང་སྡུག་བསྔལ་མཚུངས་འདོད་པས། ང་ཚོའི་འཚོ་བ་མཉམ་མྱོང་ཡིན་ཟེར། ཁྱེད་རང་སྡུག་བསྔལ་བྱུང་བ་དེ་སངས་རྒྱས་བྱང་ཆུབ་སེམས་དཔའ་དངོས་གནས་འཚོ་བ་མཉམ་མྱོང་རེད། དོན་དམ་པ་འཚོ་བ་མཉམ་མྱོང་རེད་བ། བྱས་ཙང་སེམས་ཅན་ལ་གནོད་པ་བྱས་སོང་ན་སངས་རྒྱས་ཐུགས་མི་དགྱེས་པ་ཡོང་གི་རེད་དོ། ཐུགས་སྐྱོ་གི་རེད་དོ། མི་དགྱེས་པ་ཟེར་ན་མི་འདུག་ཨ་ཁ་བསམ་ཚར་འདྲ་བྱས། སེམས་ཅན་ཅིག་ལ་ཕན་པ་བསྒྲུབས་སོང་ན་སངས་རྒྱས་ཐུགས་དགྱེས་ཀྱི་ཡོད་རེད། ང་རང་ཚོ་བཀའ་དྲིན་ཆེན་པོ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེའི་བཀའ་དྲིན་གསོ་ཡ་ལ་སེམས་ཅན་མགུ་བར་བྱེད་ཡ་མ་གཏོགས་གཞན་བཀའ་དྲིན་གསོ་ཡ་གཞན་དག་ག་གེ་མེད་སོང་ར། སེམས་ཅན་མགུ་བྱེད་མ་གཏོགས་པ་རྒྱལ་བ་དགྱེས་པའི་ཐབས་གཞན་མེད་ཟེར་ར། སེམས་ཅན་མགུ་སེམས་ཅན་ལ་ཕན་པ་འགྲོ་འཚེ་བ་སྤང་དུས་ཙང་ཐུགས་དགྱེས་ཐག་ཆོད་འགྲོ་གི་ཡོད་ར། འོ་ད་ཁོ་ཐེག་པ་ཆེན་པོའི་བསམ་བློ་ཕྱོགས་ནས་ག་ལེ་ག་ལེ་ཁོ་རང་ཡར་ཡར་ཡར་འགྲོ་ཡ་བྱས་བྱས་བྱུང་ས་རེད་བསམ་གཅིག་དགོངས་ཀྱི་ཡོད་ར། འོ་འདི་ག་ཚོ་ཁོ་སེམས་ཅན་ཕྱི་ལོགས་ཕར་གཞན་དག་ཞིག་བསམ་བློ་བཏང་ཐུབ་ཀྱི་བསམ་ཐུགས་དཀྲུག་ཡོད་རེད་དོ། འོ་དེ་སོང་ཙང་རྦད་དེ་ག་རེ་ཟེར་དགོས་རེད། ཐེག་པ་ཆེན་པོའི་ཆོས་བྱས་ན་སེམས་ཅན་ཆོས་ལུགས་ག་རེ་ནས་ཁྱད་པར་ཡོད་མ་རེད། མི་རིགས་ག་རེ་ནས་ཁྱད་ཡོད་མ་རེད། སྐྱེ་ས་ཤར་ཕྱོགས་ལ་སྐྱེས་ན་སྐྱེ། ལྷོ་ཕྱོགས་ལ་སྐྱེས་ན། ནུབ་ཕྱོགས་ལ་སྐྱེས་ན་སྐྱེ། ཁྱད་པར་ཡོད་མ་རེད། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཡིན་པ་ཙམ་གྱིས་ས་རྡོ་ནང་བཞིན་མེད་པ་ཅིག་སོ་སོ་ནང་བཞིན་སོང་ཙང་ཨ་ནི་དཔེ་གང་ག་ལ་ཡ་གཅེས་པར་བྱེད། གང་ག་ལ་རོགས་པ་བྱེད། དེ་འདྲའི་བསམ་བློ་འཁོར་གྱི་ཡོད་རེད་དོ། འོ་དེ་འདྲ་དེ་ཡིན་གྱི་རེད། ད་སོ་སོ་ལ་ད་ཡིན་པ་བྱས། ཡིན་ནའང་སངས་རྒྱས་སྐུ་གསུང་ཐུགས་རྟེན་དང་དེ་ཚོ་བཤིག་དགོན་པ་དེ་ཚོ་བཤིག་རྡོ་རྗེ་གདན་མཆོད་རྟེན་དེ་ཚོ་བཤིག་སངས་རྒྱས་ཆོས་ཡག་པོ་མ་རེད། སྡུག་ཅག་རེད་ཟེར་མི་དེ་ཚོ་ལ་ད་ཏོག་ཙེ་དེ་འདྲ་ཁ་གཏད་བཅག་དགོས་མ་རེད་པས། ཁོང་ཁྲོ་ཟ་དགོས་མ་རེད་པས་ཅིག་ཟེར་ན་དེ་བྱེད་རྒྱུ་ཡོད་མ་རེད་གསུངས་ར། རྡོ་རྗེ་གདན་མཆོད་རྟེན་དེ་ཚོ་བཤིག་ག་རེ་ཟེར། འཆལ་ཞིང་འཇིག་པར་བྱེད་པ། ཚིག་འདི་མགོ་བྲིས་མ། འཆལ་ཞིང་འཇིག་པར་བྱེད་པ་ཡང་། དེ་ལ་ཞེ་སྡང་མི་རིགས་ཏེ། སངས་རྒྱས་སོགས་ལ་གནོད་མི་མངའ་ཟེར་བ། དེ་མགོ་དེ་རེད། ད་བྱང་ཆུབ་མཆོད་རྟེན་དང་སངས་རྒྱས་ལ་སོགས་པ་དེ་ཚོ་ལ་ཡང་སྐུ་གསུང་ཐུགས་གསུམ་དེ་ཚོ་བཤིག་ཨ་ནི་སངས་རྒྱས་ཀྱི་ཆོས་དེ་ཚོ་ལ་ཁ་བཏང་། དཔེ་སྡུག་ཅག་རེད། དེ་ཚོ་ཡག་པོ་མ་རེད་ཟེར་དེ་འདྲས་བྱས་ནས་ཁོ་ལ་ཡང་དེ་ནས་ཁ་གཏད་བཅག་ཁྲོ་བ་མ་རེད་ཟེར། དེ་ལས་ཁྲོ་བ་རེག་གི་མ་རེད་གསུངས་ར། དེ་ག་རེ་རེད། ཁོ་ནི་སྙིང་རྗེ་རེད། ཆགས་སྡང་གི་གཞན་དབང་དུ་སོང་། མི་ཤེས་པའི་རྨོངས་པའི་དབང་དུ་སོང་། ལས་ངན་པ་བསགས། ཁོ་ལ་སྙིང་རྗེ་སྐྱེ་དགོས་རེད། སངས་རྒྱས་སྐུ་གསུང་ཐུགས་རྟེན་བཤིག་ནས་སངས་རྒྱས་ལ་གནོད་ཀྱི་མ་རེད། སངས་རྒྱས་གནོད་ཡོད་མ་རེད་དོ། ཁོ་ད་ནུས་པ་མཐར་ཕྱིན་རེད་བ། ཁོ་ནི་སྙིང་རྗེའི་ཡུལ་རེད་ཟེར། ད་ང་རང་ཚོ་ང་ཚོའི་ཆོས་ལ་ཁོས་དེ་འདྲ་བྱེད་ཀྱི་འདུག་བསམ། ང་རང་ཚོ་ང་རང་ཚོ་ཁོང་ཁྲོ་ཟ་ཤག་རེད་མ་གཏོགས། དེ་ཁོ་ལ་ཡང་སྙིང་རྗེའི་ཡུལ་བྱེད་དགོས་རེད་གསུངས་ར། དེ་ལ་ཡང་དེ་ནས་ཁྲོ་བྱས་ཆོག་མ་རེད་གསུངས་ར། འཆལ་ཞིང་འཇིག་པར་བྱེད་པ་ནི། བདག་གི་ཞེ་སྡང་མི་རིགས་ཏེ་ཟེར། སངས་རྒྱས་སོགས་ལ་གནོད་མི་མངའ་ཟེར། དེ་སངས་རྒྱས་གནོད་ཀྱི་མ་རེད་བ། ད་དེང་སང་ང་ཚོ་སྡུག་ཤོས་དེ་འདྲ་ཆོས་ལུགས་ཅིག་བྱས། ང་ཚོ་དེ་ཡག་ཤོས་དེ་ཡིན་ཟེར། ང་ཚོ་དེ་མ་ཡིན་མཁན་གང་ག་བསད་བཞག་པའི་བཟོ་འདྲ་བསམ་བློ་འཁོར་གྱི་འདུག་བ། མི་དགོས། ཕྱོགས་གཅིག་ནས་ཁོང་ཚོ་འཇིག་རྟེན་བྱེད་པ་པོ་ཁས་ལེན་ཙང་དཀོན་མཆོག་བཟོས་པའི་ཟེར་གྱི་རེད་གང་ག་དཀོན་མཆོག་བཟོས་པ་ནི་ཆོས་ལུགས་གང་ག་དཀོན་མཆོག་བཟོས་ར། དཀོན་མཆོག་ལ་དགོངས་པ་ཡོད་ར། དཀོན་མཆོག་མ་བཟོས་ནི་འགྲིག་ར། དགོས་མེད་ན། དཀོན་མཆོག་བཟོས་ཚར་དུས་ནི་དེ་ཁས་ལེན་དགོས་ར། དངོས་གནས་བྱས་ན་འཇིག་རྟེན་བྱེད་པ་པོ་ཁས་ལེན་མཁན་བྱས་ན། ང་ཚོས་རིག་པ་བསམ་བློ་བཏང་ཟེར་གྱི་ཡོད། ད་ང་རང་ཚོ་སྐད་ཆ་ར། དེ་ཁ་ཆེ་ཁོ་ཐག་དེ་ཁ་ཆེ་རྐྱང་རྐྱང་དེ་བཟོས། ཧིན་དུའི་དཀོན་མཆོག་དེ་ཧིན་དུ་རྐྱང་རྐྱང་བཟོས། ཨ་ནི་ང་ཚོ་ནང་པ་དང་གཞན་དེ་ཚོ་དཀོན་མཆོག་བྱེད་པ་པོ་ཁས་མི་ལེན་མཁན་ཚོ་སུ་གཅིག་མ་བཟོས་པ་རེད་ཡང་ན། བྱེད་པ་པོ་གཅིག་ཡིན་ན་གང་ག་ཞིག་བཟོ་ཐུབ་དགོས་ཟེར་ཡོད་ར། ཨ་ནི་གང་ག་བཟོས་ནས་སེམས་ཅན་འདྲ་མི་འདྲ་བཟོས་ར། ཆོས་ལུགས་འདྲ་མི་འདྲ་བཟོས་ར། དཀོན་མཆོག་དགོངས་པ་ར། དེ་ནས་ནི་དཀོན་མཆོག་བཟོས་བཞག་པ་དེ་ལ་ངོ་རྒོལ་བྱས་ནས་ང་ཚོ་གཅིག་མ་གཏོགས་གཞན་དག་གང་ག་མི་དགོས་ཟེར། སུ་ཡིན་ནའི་བསད་ཆོག་འདུག་དཔེ་སྡིག་པ་ཆེན་པོ་ར། ཡེ་ཤུ་ཅིག་ཡིན་ན་འགྲིག་བསམ་བམ་ཤ་བཤད་བཤད་འདུག་སེམས་ཅན་ཅིག་ཡིན་ན་འགྲིག་བསམ་བམ་ཤ་བཤད་བཤད་པ་ར། སེམས་ཅན་ཐམས་ཅད་ལ་འཚེ་བ་བྱེད་པ་སྡུག་བསྔལ་འབྱུང་དགོས་ར། ཁོ་མི་ཅིག་ཡིན་ན་འགྲིག་ཡོད་ར། སུ་བསད་ནས། འོ་དེ་ཡིན་དུས་ག་རེ་ཟེར་ར། འོ་ནང་པའི་ཆོས་ལ་ཡང་དེ་འདྲ་ཡོད་མ་རེད་དོ། སེམས་ཅན་ཡིན་པ་ཙམ་རེད་མིན་ཁོ་ཆོས་ལུགས་ག་རེ་ཡིན་ནའི་ཡིན། ག་པར་སྐྱེས་ནས་སྐྱེས། ཤར་ལ་སྐྱེས་ནས་ལྷོ་ལ་སྐྱེས་ནས་ནུབ་ལ་སྐྱེས་ནས་ཁྱད་པར་གྱི་ཡོད་མ་རེད་དོ། སེམས་ཅན་གང་ལ་འཚེ་བ་བྱེད་ཆོག་མ་རེད་ཟེར། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་དུས་ཆོས་ལུགས་དང་དེ་གི་ཡོད་མ་རེད་དོ། ཆོས་ལུགས་ཆ་ནས་ཕྱོགས་ཞེན་བྱས་ནས་སྐུ་འདྲ་དེ་ཚོ་བཤིག་དེ་འདྲ་བྱས་པ་ནས་ཁོང་ཁྲོ་མ་ཟ་སོང་ར། རླབས་ཆེན་རེད་དོ། དངོས་གནས་རེད་རེད་པ། ཁོ་རང་མི་ཤེས་པའི་གཞན་དབང་དུ་སོང་བྱེད་ཀྱི་ཡོད་རེད། སྐུ་འདྲ་བཤིག་ནས་སངས་རྒྱས་གནོད་ཀྱི་ཡོད་ན་ད་ང་ཚོས་སངས་རྒྱས་གནོད་ཀྱི་རེད་ཟེར་བྱས་བྱས་དེ་རེད་ཟེར་དེ་གནོད་ཀྱི་ཡོད་མ་རེད་དོ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད་ནི་སྐུ་འདྲ་ལ་གནོད་པ་བྱེད་ཀྱི་ཁོ་གནོད་ཀྱི་ཡོད་མ་རེད་དོ། ཨོ་དེ་འདྲའི་བཟོ་འདྲ་བྱས། ད་འདི་འདུག་དེ་འདྲ་ད་དེ་ནི་མ་ལོག་བཤད་ན། ཨོ་རེད། ཨོ་དེ་ནི་མ་བྱས། ཨོ་དེ་འགྲིག་ཚར། ད་ད་གཞན་དེ་འགྲིག་ཚར། འཇིག་རྟེན་བདེ་བ་ཇི་སྙེད་པ་དང་དེ་འགྲིག་ཚར། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར་བ། འཇིག་རྟེན་ན་བདེ་བ་ག་ཚད་བྱུང་ན་དེའི་རྒྱུ་དེ་དགེ་བ་བསགས་ནས་གཞན་ལ་ཡང་ཕན་པ་བྱས་པ་དང་གཞན་ལ་བདེ་བ་འདོད་པ་ལ་བརྟེན་ནས་རོགས་པ་བྱས་པ་འཚེ་བ་སྤངས་པ་ལ་བརྟེན་བྱུང་བ་རེད་ཟེར་ར། འཇིག་རྟེན་ན་སྡུག་བསྔལ་ག་ཚད་ཅིག་འདུག་ནའི་དེ་ཚོ་གང་ག་དེ་རང་གལ་ཆེན་པོ་བརྩིས་སོ་སོའི་དོན་དག་བསམ་བློ་བཏང་ཨ་ནི་མི་ལ་གནོད་པ་འཚེ་བ་བྱས་ནས་ཡོང་གི་ཡོད་རེད་གསུངས་ར། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་ཟེར། མང་དུ་བཤད་དང་མ་བྱུང་གི་ཐུབ་པ་རང་གི་དོན་བྱེད་དང་འདི་གཉིས་ཀྱི་ནི་ཁྱད་པར་ལྟོས་ཟེར་གི་འདུག་བ། དེ་ལྟ་གི་ལབ་ཚར་འདྲ། འོ་དེ་རེད་ད་དེ་འགྲིག་གི་རེད། ད་འཇིག་རྟེན་ལ་ཡ་འཚེ་བ་དང་འཇིགས་པ་དང་སྡུག་བསྔལ་གང་ཡོད་པ་དེ་ཚང་མ་ཐམས་ཅད་དེ་བདག་འཛིན་ལ་བརྟེན་ནས་བྱུང་བ་རེད་ཟེར། ང་བསམ་ཙང་ང་བྱས། ཨ་ནི་ང་འཛིན་རང་གཅེས་འཛིན་བྱས། ཨ་ནི་རང་ཕྱོགས་ལ་ཆགས་པ་བྱས། གཞན་ཕྱོགས་ལ་སྡང་བ་བྱས། ཨ་ནི་སྐྱོན་གང་ག་ཡོང་གི་ཡོད་རེད་དོ། འོ་དེ་སོང་ཙང་བདག་ཏུ་འཛིན་པ་དང་ང་ཡི་འཛིན་པ་དང་ཕྱོགས་ཞེན་བྱས་ཏེ་ཡག་མ་རེད་གསུང་གི་ཡོད་རེད་དོ། འོ་དེ་སོང་ཙང་ག་སོགས་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་བདག་བདེ་འདོད་ལས་བྱུང་ཟེར། འགྲེལ་ཆེན་འདི་བོ་ད་དེ་ད་གིན་བདག་ཅེས་བྱ་བ་བདུད་ཀྱི་སེམས་ཟེར་སོང་། སོ་སོ་རྐྱང་རྐྱང་གལ་ཆེན་པོ་ཟེར་དེ་འདྲེ་རེད་ཟེར། འདྲེ་ཆེན་པོ་ཞིག་རེད་ཟེར། ང་ཚོ་གདོན་འདྲེ་གདོན་འདྲེ་ཟེར་གཞན་དག་ཕར་ཞོག་དེ། ང་ཚོ་མཚམས་མཚམས་ལ་ཟེར་བ་མི་སྡུག་ཅག་ནི་ཁོ་ལ་གདོན་འདྲེ་ཞུགས་ཤག་ཟེར་དང་། དེ་དངོས་གནས་རེད། དེ་འགྲེལ་ཆེན་འདི་གུས་བདག་ལ་ཅི་བྱ། ང་མཚམས་མཚམས་མ་གཏོགས་དྲན་རྒྱུ་མེད་མཁན་དེ་འདྲེ་རེད་སོང་རེད། འགྲེལ་ཆེན་འདི་གུས་བདག་ལ་ཅི་ཞིག་བྱ་ཟེར། འདྲེ་ནང་བཞིན་རེད། ད་གནོད་པ་སྐྱེལ་མཁན་རེད་གསུང་གི་ཡོད་རེད། འདི་བྱས། འོ་དོན་དག་ག་རེ་གསུང་གི་ཡོད་ཟེར་ན། བདག་ཉིད་ཡོངས་སུ་མ་བཏང་ན་སྡུག་བསྔལ་སྤོང་བར་མི་ནུས་ཏེ་ཟེར་ར། ཇི་ལྟར་མེ་ནི་མ་བཏང་བར་བསྲེག་པ་སྤོང་བར་མི་ནུས་ཞེས། རང་གཅེས་འཛིན་དེ་རང་གལ་ཆེ་ཤོས་བརྩི་ཡས་དེ་ཕར་མེད་པ་མ་བཟོས་བར་དུ་གསུང་གི་ར། ཨ་ནི་སྡུག་བསྔལ་དེ་ཟད་ཐུབ་ཀྱི་མ་རེད་ཟེར་ར། སོ་སོ་སྡུག་བསྔལ་ཡོང་གི་རེད་ཟེར་ར། དཔེར་ན་ལག་པའི་ནང་ལ་མེ་ཅིག་ཡོད་ན། མེ་དེ་ལག་པ་ཉར་བསྡད་ན་ལག་པ་ཚིག་གི་ར། ད་ཁོ་ཚིག་མ་གཏོགས་ཡོད་མ་རེད། མེ་དེ་ཕར་གཡུག་བཞག་ན་ཨ་ནི་ལག་པ་ཚིག་གི་མ་རེད་དོ། འོ་དེ་ནང་བཞིན། ལག་པའི་ནང་ལ་མེ་ཉར་ནང་བཞིན་རེད། ང་བསམ་ཚོ་སོ་སོ་གལ་ཆེ་ཤོས་བརྩིས་པ་ཡིན་ན་ཨ་ནི་འདྲ་མི་འདྲའི་སྡུག་བསྔལ་ཡོང་ཡ་མ་གཏོགས་ཡོད་མ་རེད་གསུངས་རེད། ང་ཚོ་དེ་སྤྱོད་འཇུག་ནང་ཡོང་གི་འདུག་ཨ། ག་རེ་ཟ། ཨོ་ཚིག་མགོ་དྲན་མེད། འཁོར་བ་ན་ཡང་བདེ་བ་མེད་ཟེར་དེ་མགོ་དེ་ལ། འོ་ད་བདག་བདེ་གཞན་གྱི་སྡུག་བསྔལ་ཀུན། ཡང་དག་བརྗེ་བར་མ་བྱས་ན་ཟེར་བ། སོ་སོའི་བདེ་བ་དང་གཞན་གྱི་སྡུག་བསྔལ། སོ་སོའི་སྡུག་བསྔལ་དེ་གཞན་གྱི་སྡུག་བསྔལ་དེ་སོ་སོས་ཚུར་ལེན་ཡ་གཏོང་ལེན་ཟེར་དེ་ར། རང་གི་བདེ་བ་དེ་ཕར་ཡོང་ཡ་བྱས། མིའི་གཙོ་བོ་བྱས་བྱས་གཞན་དག་གཙོ་བོ་བྱས་བྱས་དེ་བྱེད་དགོས་རེད་གསུངས་ར། གལ་ཏེ་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། དཔེ་བརྗེ་པོ་བརྒྱབ་བྱས་རེད། ཐོག་མ་མེད་པ་ནས་རང་གལ་ཆེ་ཤོས་བརྩིས། སོ་སོའི་དོན་དག་གལ་ཆེ་ཤོས་བརྩིས་རེད་བ། ད་ལྟ་བར་དུ། ད་དཔེ་བརྗེ་པོ་བརྒྱབ་ཟེར། གཞན་གལ་ཆེ་ཤོས་བརྩིས། གཞན་གྱི་དོན་དག་བྱས་བྱས་རང་གི་དེ་བློས་གཏོང་བྱས་རེད། རང་གི་དེ་བློས་བཏང་ཡིན་ན་ཁོ་ཡང་རང་གྱོང་རག་ཡ་གང་ཡོད་མ་རེད། རང་ཡར་འགྲོ་གི་ཡོད་རེད་དོ། བདག་བདེ་གཞན་གྱི་སྡུག་བསྔལ་ཀུན། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་སྟེ། སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད། འཁོར་བ་ན་ཡང་བདེ་བ་མེད་ཟེར་དེ་གལ་ཆེན་པོ་རེད། སོ་སོ་རྐྱང་རྐྱང་གལ་ཆེན་པོ་བརྩིས་བསྡད་པ་ནི་འཁོར་བ་འཁོར་ཚེ་རིང་ག་དེ་ལས་བདེ་བའི་གོ་སྐབས་ཡོད་མ་རེད་གསུངས་ཡོད་ར། ང་བསམ་ཚོ་ང་ཅིག་འགྲིག་མ་སོང་ཟེར་སྡུག་བསྔལ་མྱོང་བསྡད་ཡོད་རེད་དོ། སོ་སོ་བློས་བཏང་གཞན་གྱི་བདེ་སྡུག་ལ་བསམ་བློ་བཏང་ཡིན་ན་ཨ་ནི་ཁོ་སོ་སོ་འཁོར་བ་འཁོར་ཚེ་རིང་ག་དེ་ལས་སྐྱིད་པོ་ཡོང་གི་རེད་གསུང་གི་འདུག་དེ་འགྲིག་མེད་ད། འོ་ད་འདི་བྱས་དེ་ད་ག་ཐུབ་ན་ཀྱི། འོ་འདི་འདི་རེད་འདུག་ག་རེ་ཟེར། ཨོ་ཡ། འདི་འདི་འདུག་ག་རེ་ཟེར། ད་གིན་ངས་ལབ་ཡས་ལབ་ཚར་འདྲ་དེ། སེམས་ཅན་རྣམས་དང་རྒྱལ་བ་ལ། སངས་རྒྱས་ཆོས་གྲུབ་འདྲ་བ་ལ། རྒྱལ་ལ་གུས་ཕྱིར་དེ་བཞིན་དུ། སེམས་ཅན་ལ་མི་གཅིག་ཚུལ་ཟེར། སངས་རྒྱས་དང་སེམས་ཅན་གཉིས་སངས་རྒྱས་གོ་འཕང་ཐོབ་པ་ལ་གཅིག་པ་རེད་བྱས་ར། སེམས་ཅན་གལ་ཆེ་ཤོས་རེད། སྦྱིན་པ་བཏང་ན་ཚོགས་བསགས་དགོས་ན་སེམས་ཅན་དགོས་ཀྱི་རེད། བཟོད་པ་སྒོམ་ན་སེམས་ཅན་ལ་སྒོམ་དགོས་ཀྱི་ཡོད་རེད། ཚུལ་ཁྲིམས་སྲུང་ན་འཚེ་བ་སྤངས་ན་སེམས་ཅན་ལ་བརྟེན་ནས་ཡོང་དགོས་རེད། བཟོད་པ་སྒོམ་ན་སེམས་ཅན་ལ་བཟོད་པ་སྒོམ་དགོས་རེད། འོ་དེ་བྱས་པ་ལ་བརྟེན་ནས་སེམས་ཅན་ལ་ཡག་པོ་བྱས་ནས་སོ་སོ་གནས་རིམ་དེ་ཡག་རུ་ཡག་རུ་འགྲོ་གི་འདུག་སེམས་ཅན་ལ་འཚེ་བ་ལ་སོགས་པ་དེ་བཞིན་སོ་སོ་སྡུག་རུ་སྡུག་བྱས་དམྱལ་བ་ཡི་དྭགས་དུད་འགྲོ་ཞིག་མང་འགྲོ་བསྡད་ཀྱི་འདུག་འོ་དེ་ཡིན་དུས་ཙང་ག་རེ་ཟེར་དགོས་རེད། འདི་འདི་དང་འདི་ན་འདུག་སེམས་ཅན་རྣམས་དང་རྒྱལ་བ་ལ། སངས་རྒྱས་ཆོས་གྲུབ་འདྲ་བ་ལ་ཟེར། སེམས་ཅན་ལ་བརྟེན་ནས་སངས་རྒྱས་ཆོས་འགྲུབ་དགོས་འདུག་ཐར་པ་འགྲུབ་དགོས་འདུག་བདེ་འགྲོ་ལྷ་དང་མིའི་གོ་འཕང་འགྲུབ་དགོས་འདུག་བྱས་ཙང་སངས་རྒྱས་ཀྱི་སྐྱབས་སྟོན་པ་པོ་མཛད། སེམས་ཅན་ལ་ཡང་དངོས་ཡོད་གནས་ཚུལ་ཕར་འབྲེལ་བ་བྱས་ཡག་ག་བྱས་པ་དེ་གིས་ཁོ་ཨ་ནི་སངས་རྒྱས་གོ་འཕང་དང་ཐར་པ་དང་མངོན་མཐོ་ལྷ་མིའི་གོ་འཕང་ཐོབ་དགོས་འདུག་དེ་ཡིན་དུས། ཕན་པ་དཔག་མེད་མཛད་རྣམས་དང་། སེམས་ཅན་རྣམས་དང་རྒྱལ་བ་ལ། སངས་རྒྱས་ཆོས་གྲུབ་འདྲ་བ་ལ། རྒྱལ་ལ་གུས་ཕྱིར་དེ་བཞིན་དུ། སེམས་ཅན་ལ་མི་གཅིག་ཚུལ། གཞན་ཡང་གཡོ་མེད་གཉེན་གྱུར་ཅིང་ཟེར། གཞན་ཡང་གཡོ་མེད་གཉེན་གྱུར་ཅིང་། ཕན་པ་དཔག་མེད་མཛད་རྣམས་ལ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ང་ཚོ་ཕན་པ་དཔག་མེད་མཛད་རྣམས། སེམས་ཅན་མགུ་བྱ་མ་གཏོགས་པ། གཞན་གང་ཞིག་གིས་ལན་ལོན་འགྱུར། སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་སྐུ་དྲིན་གསོ་བ་ལ་ཡང་སེམས་ཅན་མགུ་བར་བྱེད་པ་དེ་ལས་ལྷག་པ་ཞིག་གིས་ཁོང་ཚོ་ལ་ལན་སྐབས་སུ་དྲིན་ལན་འཇལ་ཐུབ་ཀྱི་མ་རེད་གསུང་གི་འདུག་ཨ་ནི་འདི་གལ་ཆེན་པོ་ཡིན་གྱི་རེད། ཇི་ལྟར་ཀུན་ནས་ད་དེ་འགྲིག་གི་རེད། ཇི་ལྟར་ཀུན་ནས་ད་འདི་བཤད་ན། འདོད་པ་ཀུན་གྱི་ཡིད་བདེར་མི་འགྱུར་དང་། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་། འོ་དེ་རེད། ཇི་ལྟར་ལུས་ལ་ཡང་སོ་སོ་མེ་ར་ཅིག་འབར་བསྡད་ཡོད་ན་བྱས་ར། ཁོ་ལ་ཡག་ར་ག་རེ་བྱས་ནས་གོ་ཡ་ཡོད་མ་གཏོགས་ཨ་ལས་ལུས་ལ་མེ་དང་དཀའ་ངལ་མེ་དེ་དཀའ་ངལ་ཡོད་རེད་དོ། འདོད་པ་ཀུན་གྱི་ཡིད་བདེ་བ་འབྱུང་གི་མ་རེད་བྱས་ར། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ། སེམས་ཅན་ལ་གནོད་པ་བྱས་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ཐམས་ཅད་ཐུགས་དགྱེས་པའི་ཐབས་མེད་བྱས་ར། འོ་དེ་དེ་རེད། ད་གིན་དྲན་མ་སོང་། སྐུ་གཟུགས་མཆོད་རྟེན་དམ་ཆོས་ལ་ཟེར་རེད། སངས་རྒྱས་ཀྱི་སྐུ་གཟུགས་བྱས། རྡོ་རྗེ་གདན་ལྟ་བུའི་མཆོད་རྟེན་བྱས། དམ་པའི་ཆོས་དེ་ཚོར་བྱས། སྐུ་གཟུགས་མཆོད་རྟེན་དམ་ཆོས་ལ། འཆལ་ཞིང་འཇིག་པར་བྱེད་པ་ཡང་། བདག་གི་ཞེ་སྡང་མི་རིགས་ཏེ། སངས་རྒྱས་སོགས་ལ་གནོད་མི་མངའ་ཟེར། ཁོང་ཁྲོ་མ་བྱེད་ཟེར། སངས་རྒྱས་སོགས་ལ་གནོད་མ་རེད། ཁོ་ནི་སྙིང་རྗེ་ཡོད་རེད་གསུང་གི་འདུག་དེ་འདི་ང་ཚོ་ཆོས་ལུགས་རྒྱག་རེས་རྒྱག་ཡ་དེ་ད་ཕལ་ཆེར་རེད་དེ་འདུག་རྡོ་རྗེ་གདན་མཆོད་རྟེན་བཤིག་ན་ཁོང་ཁྲོ་མ་བྱེད་གསུང་གི་འདུག་བཟོད་པ་སྒོམ་གསུང་གི་འདུག་སྙིང་རྗེ་སྒོམ་གསུང་གི་འདུག་རེད་རེད་པ། ནི་མཆོད་རྟེན་བཤིག་ན་ཡང་བསྐྱར་མཆོད་རྟེན་རྒྱབ་ཆོག་ར། ཁོ་ག་ལེ་ག་རྒྱབ་ཆོག་ར། ཁོ་རང་སྡིག་པ་བསགས་ཏེ་སྙིང་རྗེ་མ་གཏོགས་དེ་མཆོད་རྟེན་བཤིག་ན་གལ་ཏེ་གནོད་ཡ་གི་ཡོད་མ་གཏོགས། ད་ང་ཚོའི་དེ་ང་ཚོའི་ཆོས་དེ་ཟེར་ཏེ་དངོས་གནས་བཞིན་སེམས་ཅན་གལ་ཆེ་བ་བརྩི་དགོས་ཡོད་ར། ཁོ་སྙིང་རྗེ་ཟེར་བ་རེད་མ་གཏོགས་མཆོད་རྟེན་བཤིག་ན་ད་གལ་ཡོད་མ་རེད་ཟེར་མ་ཆོག་ཁྱད་མཚར་ཞིག་འདུག་གལ་སྲིད་ད་འགྲིག་པ་བྱས། ད་དོན་དག་སེམས་ཅན་ལ་གལ་ཆེ་བ་ཅིག་མེད་རེད། ཐེག་པ་ཆེན་པོ་ནང་བཞིན་བྱེད་ཀྱི་ཡིན་ན་རེད་ད། ཡ། དེ་ནི་འདི་ཅིག་ཀློག་ན། ཡ། དེ་བཞིན་སེམས་ཅན་གནོད་པ་བྱེད། ད་དེ་འགྲིག་པ་བྱས། ངས་དེ་འགྲིག་པ་བྱས། ད་འདི་བྱང་ཆུབ་སེམས་དཔའ་དངོས་གནས་འདི་གསུང་གི་འདུག་དེ། ཡ། དེ་བཞིན་གཤེགས་རྣམས་དགྱེས་པར་བགྱི་སླད་དུ་ཟེར། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་དགྱེས་ཡས་དོན་དག་ཟེར། དེང་ནས་ངེས་བཏུལ་འཇིག་རྟེན་བྲན་དུ་བྱེད། ད་ང་འཇིག་རྟེན་ཚང་མའི་གཡོག་པོ་ནང་བཞིན་ཡིན་ཟེར། བྲན་ནས་ཁོང་ཚོ་ག་རེ་བྱེད་ཟེར་ན་དེ་བྱེད། ཁོང་ཚོ་ཕན་པར་འགྲོ། ཁོང་ཚོ་འཚེ་བ་སྤང་གི་ཡིན་གསུངས་རེད། བྱང་ཆུབ་སེམས་དཔའ་ར། འགྲོ་མང་ག་རེ་ཟེར། འཇིག་རྟེན་བྲན་དུ་བྱེད། འགྲོ་མང་བདོག་པས་བདག་གི་ཅི་རེ་ཚོགས་ཀྱང་། ད་འགྲོ་བ་ཚང་མ་ཐམས་ཅད་ངའི་དཀྱིལ་འཁོར་གདོང་རྒྱག་ཞུ་མ་བརྫིས་པ་ཡིན་ན་ཡང་ཟེར་གི་ཡོད་ར། ང་ཁོང་ཁྲོ་ཟ་གི་མེད་ཅེས་རེད། སྤྱིར་ཚོགས་རྣམས་འགུམ་ཀྱང་མི་སྟོ། འཇིག་རྟེན་མགོན་དགྱེས་སུ། ང་བསད་པ་ཡིན་ན་ཡང་ང་ཁོང་ཚོ་ལ་ཡང་ཁ་གཏད་བཅག་ནས་སྡུག་ཅག་བྱེད་ཀྱི་མེད་ཟེར། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རང་ཚོ་ཐུགས་དགྱེས་པ་གནང་རོགས་གནང་ཟེར། ང་དེ་འདྲའི་བློས་བཏང་གི་ཡིན་ཟེར་གྱི་ཡོད་རེད། ད་བྱང་ཆུབ་སེམས་དཔའ་དངོས་གནས་རང་བསམ་གྱི་ཡོད། ད་ག་ཚོད་འདྲ་ཆགས་ཆགས་བཤད་ཀྱི་ཡོད་མ་རེད་ད། དངོས་གནས་རང་བསམ་གྱི་ཡོད་རེད། སེམས་ཅན་གཅིག་གི་ཆེད་དུ་ཡང་དམྱལ་བ་རེ་ཅིག་འགྲོ་དགོས་ན་ཁོ་པདྨའི་ཚལ་ལ་འགྲོ་བ་ནང་བཞིན་ཡིན་གསུངས་རེད་དོ། བློ་སྦྱངས་སོང་ན་དེ་འདྲའི་སྦྱང་ཡ་འདུག་བ། ད་ང་རང་ཚོ་སོ་སོ་རྐྱང་རྐྱང་གལ་ཆེ་སོང་ཙང་དེ་བློ་ལ་ཆུད་ཡ་ཁག་པོ་རེད་དོ། ཡིན་ན་སྨོན་ལམ་གྱི་ཡུལ་དུ་བཞག་བྱང་ཆུབ་སེམས་དཔའ་ཟེར་དེ་འདྲའི་རྩ་ཆེན་པོ་རེད། སངས་རྒྱས་ཟེར་དེ་དེ་འདྲའི་མཛད་པ་མཛད་ནས་ཡང་སངས་རྒྱས་པ་རེད། སྐྱབས་སུ་མཆི་སོང་། ང་རང་ཚོ་མ་འོངས་པ་ལ་དེ་འདྲའི་སྙིང་སྟོབས་ཆེན་པོ་ཅིག་ཆགས་ཆོག་ག་ཨ་བསམ་དགོས་རེད་དོ། ང་རང་ཚོ་ཐབས་ཤེས་བྱས་ན་ཆགས་ཡོད་ད། སེམས་དེ་ག་ཚོད་ཞུ་ཡིན་པ། སེམས་དེ་ཡིད་བཞིན་ནོར་འདྲ་སེམས་ལ་ཆགས་ཚར་ལ། བྱམས་པ་དང་བརྩེ་བ་བསླབ་ན་ཤེས་རབ་བསླབ་ན་གང་ག་བྱས་ཡོད་དོ། ང་ཚོ་སེམས་དེ་རྩ་ཆེན་པོ་ཞིག་ཡོད་དོ། སྡུག་ག་བྱས་ན་ད་ཁམས་གསུམ་ན་སེམས་ལས་འཇིགས་པ་གཞན་གང་མེད་དངོས་གནས་ར། ང་ཚོ་ཨེ་ཊམ་བམ་ལ་ཞེད་ཀྱི་ར། མཚོན་ཆ་ལ་ཞེད་ཀྱི་ཡོད་ར། མཚོན་ཆ་ཞེད་ཀྱི་ཡོད་མ། ཁོ་རང་རང་འགུལ་བྱེད་ཡོང་གི་མ་ར། ཁོ་ས་རྡོ་ནང་བཞིན་ར། དངོས་གནས་མི་ཡི་སེམས་བཟོ་གི་ཡོད་ར། སེམས་སྡུག་ཅག་ཅན་དེ་འདྲས་བཟོས་ར་བ། ད་སེམས་སྡུག་ཅག་དེ་གཡུག་དགོས་བསམ་ཆགས་ན་གཡུག་གི་རེད་མ་གཏོགས་ཁོ་ཁོ་རང་འགྲོ་ནས་ཡང་འགྲོ་གི་མ་རེད་དོ། ཁོ་བེམ་པོ་རེད་ཞེད་ཀྱི་ཡོད་མ་རེད་དོ། ད་དངོས་གནས་ཞེད་དགོས་ས་དེ་སེམས་རེད་བྱས་ར། དེ་དུས་ཁམས་གསུམ་ན་སེམས་ལས་འཇིགས་པ་གཞན་གང་མེད་གསུངས་གི་ད། ད་འདི་འགྲིག་མི་འགྲོ། ད་དོན་དག་འདི་ཐ་མ་དེ་འདི་འདུག་མདོ་ནང་ལ་ཡ། ང་ཡི་བསྟན་པ་ཇི་སྲིད་འདི་ན་གསལ་སྣང་བ་ཟེར། སངས་རྒྱས་ཀྱི་བསྟན་པ་དེ་ཇི་སྲིད་འཛམ་བུའི་གླིང་འདི་ན་ཡང་གསལ་པོ་བྱས་བྱས་གནས་པ་དེ་སྲིད་དུ་གསུང་གི་ཡོད་ར། གསལ་སྣང་བ་ཟེར། དེ་སྲིད་གཞན་ལ་མཆོག་ཕན་བདག་གཞན་མཉམ་པར་གནས་པར་གྱིས་ཟེར། གཞན་ལ་ཕན་པ་སྒྲུབ། བདག་དང་གཞན་ཟེར་ཕྱོགས་རིས་མ་བྱེད། སེམས་ཅན་གང་ག་ལ་བདག་དང་གཞན་མཉམ་པ་བྱས་གནས་པར་གྱིས་གསུང་གི་འདུག་ཨ། བདག་གཞན་མཉམ་པར་གནས་པར་གྱིས་ཟེར། སེམས་ཅན་དོན་དུ་རབ་མཉམ་སྐྱོ་མེད་སྦྱོར་རྣམས་ལ་ཟེར། སེམས་ཅན་དོན་སྒྲུབ་པ་ལ་ཡང་ཁྱད་པར་མེད་པ་བྱས་བྱས་ནས་སྐྱོ་བ་མེད་པའི་སྒོ་ནས་དོན་དག་སྒྲུབ་མཁན་རྣམས་ལ་ཟེར། སྐྱོ་བར་བྱེད་པའི་ལུས་འདི་ཟས་ཀྱིས་གསོས་ཀྱང་སྙིང་པོ་མེད། སེམས་ཅན་ལ་སྐྱོ་བ་སྐྱེས་འཚེ་བ་བྱས་དེ་འདྲ་བྱས་པ་ན་སོ་སོའི་ལུས་འདི་ཁ་ལག་གིས་གསོས་ནས་གལ་སྙིང་པོ་མ་བྱུང་རེད་གསུངས་རེད། དོན་དག་ཡོད་མ་རེད་གསུངས་རེད། དོན་དག་ང་རང་ཚོ་འཚོ་ཡས་དེ་ཁ་ལག་ཟས་འཚོ་ཡས་དེ་གཞན་ལ་ཕན་པ་སྒྲུབ་ཡས་དང་འཚེ་བ་སྤང་ཡས་དོན་དག་ལ་བྱས་ན་དོན་དག་བྱུང་བ་རེད། དེ་མེད་ན་ཁ་ལག་ཟས་དོན་དག་མ་བྱུང་རེད་གསུངས་ར། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་འདྲ་དགོངས་ཀྱི་འདུག་མི་སྡིག་པ་བསགས་མཁན་དེ་ཚོ་ཁོ་མགྱོགས་པ་ཤི་རོགས་བྱས་ན་ཟེར་སྨོན་ལམ་རྒྱབ་ཡོད་རེད། སྡིག་པ་བསགས་ཀྱི་མ་རེད་དོ། ཏོག་ཙམ་སྐྱེ་བ་བྱས་སོང་ན་ཏོག་ཙམ་དྲག་མེད་འགྲོ་དགོངས་ཀྱི་ཡོད་རེད་དོ། འོ་དེ་སོང་ཙང་ག་སོ་རེད། ད་དོན་དག་ཨ་ལས་ད་དེ་ད་འགྲིག་མེད་དྲ། བཞག་ར་སོང་ངས། འོ་ཡ་ད་ནི་བྱས་ན་དེ་འདྲ་རེད་ཅི་རེད། འོ་ད་དཀར་ཕྱོགས་རེད། འོ་དེ་རིང་འདིར་དཀར་ཕྱོགས་རེད། མི་མཁན་རིན་པོ་ཆེ་མཁན་རིན་པོ་ཆེ་དང་ཁོང་ཚོས་ཤོག་གསུངས་བྱས། འདི་ང་རང་ཚོ་བོད་པ་མང་པོ་བྱས་ཆོས་གསན་མཁན་དང་དེ་འདྲ་བྱུང་རྗེས་དཔེ་དགའ་པོ་བྱུང་སོང་། ནམ་རྒྱུན་ནས་ང་ཚོ་བོད་པ་ཚོ་ཆོས་ཞེ་དྲག་ཉན་ལུགས་སྲོལ་ཡོད་མ་རེད། ཕྱི་རྒྱལ་དུ་ཚོ་གང་ག་ཅིག་བཤད་རྟག་པར་ཞིག་འགྲོ་བསྡད་ཡོད་རེད། འདི་རེད། ང་རང་ཚོ་མིའི་ཆོས་ཉན་ཡས་དེ་ཞེ་དྲག་གོམས་གཤིས་ཡོད་མ་རེད། ད་ག་ལེ་ག་ལེ་གོམས་གཤིས་འཇགས་ན་དཔེ་ཡག་པོ་རེད་དོ། ཆོས་ཉན་ཡས་དེ་སེམས་ལ་ཏོག་ཙམ་ཕན་གྱི་རེད་དོ། བསྒྱུར་བཅོས་འགྲོ་གི་རེད་དོ། ནང་མི་ཡིན་ན་མཐུན་པ་ཡག་ཡོང་གི་རེད་དོ། སྤྱི་ཚོགས་ཁོ་རང་ཞི་བདེ་ཡོང་གི་རེད་དོ། སོ་སོ་ལ་ཕན་གྱི་རེད། སངས་རྒྱས་བསྟན་པ་ལ་ཕན་གྱི་རེད་དོ། ང་རང་ཚོ་བོད་ཀྱི་ཆོས་དེ་ཡང་ཐུན་མོང་མ་ཡིན་པ་མ་ཉམས་པ་བྱས་དཔེ་རྩ་ཆེན་པོ་གཅིག་གིས་གཅིག་ལ་ཡང་ཉམས་ལེན་གནང་བྱས་སྐྱེས་བུ་དམ་པ་ཚོ་དེ་དཔེ་ད་ལྟ་བྲོས་དང་མ་སོང་མ་ཡལ་ཞིག་བསྡད་ཡོད་ར། ང་ཚོ་ལན་རྒྱག་མཁན་ཚོ་འདྲ་ཕར་དེ་བྱེད་དུས་ཙང་ཕྱི་རྒྱལ་མི་དེ་ཚོ་གང་ག་དཔེ་དོ་སྣང་བྱེད་ཀྱི་འདུག་མི་ཚོ་ཆོས་ལུགས་ཡིན་ནའི་སོ་སོའི་འགྲོ་སོང་བཏང་བྱས་ཕར་སྤེལ་བྱས་བྱེད་དགོས་འདུག་ང་རང་ཚོ་མི་ནས་ཚུར་ཡོང་དུས་སོ་སོ་གོ་མ་ཐོན་ཏེ་མི་ལ་རོགས་པ་བྱས་ཏེ་གལ་ཡོད་མ་རེད་དོ། ད་ཡིན་ནའི་ཁོ་ཆོས་ཁོ་རང་མི་རྩ་ཆེན་པོ་སོང་ཙང་གཅིག་གིས་གཅིག་གཅིག་ལབ་གཅིག་གིས་གཅིག་ལབ་དུས་ཙང་ཁོ་རང་ཚོ་མ་བསྐུལ་དག་སྣང་རབ་བྱས་བྱས་ཡོན་ཏན་ཡོད་མཁན་གྱི་མི་དེ་ཚོ་གང་ག་དོ་སྣང་བྱེད་ཀྱི་འདུག་འོ་དེ་བྱེད་དུས་ཙང་ང་རང་ཚོ་གི་དེ་ལས་ཀྱང་འཛིན་དགོས་རེད་དོ། འོ་དེ་སོང་ཙང་ཞེ་དྲག་ཞུ་དགོས་ཡོད་མ་རེད། སོ་སོའི་ཆོས་ལ་ཡ་ལུགས་སྲོལ་དེ་འཛིན་ཡས་བྱས། སོ་སོའི་ཕྲུ་གུ་བུ་ཕྲུག་ལ་བསླབ་བྱ་རྒྱབ། ང་རང་ཚོ་མི་རིགས་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་ར། ཕི་ནས་ཕི་ནས་མེད་པ་བཟོ་ཡས་ཀྱི་སོ་སོའི་ལུང་པ་ལ་རང་དབང་ཡོད་མ་རེད། ཆོས་དང་རིག་གཞུང་མི་རིགས་གང་ག་འཛིན་སྐྱོང་བྱེད་ཡས་ཀྱི་དབང་ཆ་གང་ཡོད་མ་རེད། ཕྱི་རྒྱལ་ཡོང་མཁན་ཚོ་དེ་ལས་ཀྱང་ཉེན་ཁ་ཡོད་རེད་དོ། མི་གི་བཙན་གནོན་བྱེད་མཁན་དེ་གང་ཡོད་མ་རེད། རང་བཞིན་གྱི་ཕར་ཕྱོགས་ཀྱི་ཤུགས་དེ་གར་འགྲོ་བཞག་མ་གཏོགས་སོ་སོ་དེ་གནས་ཡས་ཁག་པོ་རེད་བ། ཕར་ཕྱོགས་ཡུལ་དུས་ལ་བསྟུན་དགོས་ཡོད་རེད་དོ། འོ་དེ་སོང་ཙང་སྔོན་མ་གྷན་དྷི་ཅིག་གསུང་ཡས་ཅིག་ཡོད་རེད། འཛམ་བུ་གླིང་གི་ཤེས་རིག་ག་རེ་ཡིན་ན་སྒོ་སྒེའུ་ཁུང་གང་ག་ཕྱེ་བྱས་བཞག་ཟེར། ཡོང་བཅུག་ཟེར། ཤེས་རིག་ཡག་གང་ག་དགོས་ཀྱི་རེད་དོ། ཕྱི་རྒྱལ་གྱི་ཤེས་རིག་ནུབ་ཕྱོགས་ཀྱི་ཤེས་རིག་གང་ག་གང་ག་སྒོ་ཕྱེ་ཤོག་ཟེར། ལྷགས་པ་ཡོང་བཅུག་གསུངས་རེད། ཡིན་ན་སོ་སོ་ལྷགས་པས་མ་ཁྱེར་བྱེད་བྱས་ར། སོ་སོའི་ལུགས་སྲོལ་དེ་སོ་སོ་བྱས། སོ་སོ་བོད་པ་བྱས། ཁ་ནས་སྐད་ཆ་བཤད་བོད་སྐད་བཤད། བོད་སྐད་ཐོག་ནས་སྐད་ཆ་དེ་ཡོད་པ་ཡིན་ན་དེའི་གོམས་གཤིས་དེ་བསམ་བློའི་གོམས་གཤིས་དེ་མི་འདྲ་ཞིག་ཡོད་ར། ད་སྐད་ཆ་བཤད་ཁོམ་མེད་ན་ཕྱི་རྒྱལ་ཨིན་ཇི་རྐྱང་རྐྱང་བཤད་ན་ཁོང་ཚོའི་གོམས་གཤིས་དེ་དང་བྱེད་སྟངས་བྱེད་ལུགས་གང་ག་ལུས་ངག་སྤྱོད་པ་གང་ག་དེ་ག་འགྲོ་གི་ར། བྱས་ཙང་ཁོ་སྐད་ཡིག་ཟེར་དེ་དཔེ་རྩ་ཆེན་པོ་མི་དཀའ་ལས་མང་པོ་ཞིག་བརྒྱབ་བྱས་ང་རང་ཚོའི་མི་རབས་གོང་མ་ཚོ་ཞེ་པོ་དཀའ་ལས་བརྒྱབ་ར། དེ་ནང་ལ་ཕར་རྒྱ་གར་ལ་ཡོད་པའི་སྐབས་དེ་དུས་ཀྱི་རིག་གཞུང་གང་ག་ཚུར་ང་ཚོ་དེ་ནང་བཅུག་ཐུབ་རེད་དོ། ད་ལྟ་ཅིག་ཚན་རིག་ཟེར་དེ་ཚོ་དེ་དུས་ཡོད་མ་རེད་དོ། ད་ད་ལྟ་གཞི་ནས་དེ་ཡོད་རེད་དོ། ཡིན་ཙང་ང་རང་ཚོ་སྐད་དེ་སྐད་ཡིག་བརླག་འགྲོ་མཁན་འཛམ་བུ་གླིང་མེད་པ་འགྲོ་མཁན་གྲངས་ཀྱི་གྲངས་སླེབས་ཡོད་ར། དེ་སོང་ཙང་ང་རང་ཚོ་སོ་སོ་སྐད་དེ་རྒྱབ། ང་སྔོན་མ་མི་གཅིག་ཟེར་ནས་འཇར་པན་ཅིག་ཕྱིན་པ། འོ་དེ་དུས་ཙང་ཨ་ནི་ངས་ཁོང་ཚོ་ཁ་ལག་རེ་བཏང་དེ་བྱས་སོང་ཨ། ཨ་ནི་ངས་ད་ང་ཡང་ནི་འཇར་པན་སྐད་ཡང་ཤེས་ཀྱི་མེད། ཨིན་ཇི་ཡང་ཤེས་ཀྱི་མེད། ཁྱོད་ཚོ་གང་ག་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་ཆེ་ཟེར་གསོལ་སྟོན་གནང་སྟེ་ཨ་ནི་ཁྱོད་ཚོ་བཀའ་མོལ་གནང་རོགས་བྱེད་ཟེར་བྱས་པ། ཨ་ནི་ཁོས་འཇར་པན་མི་གཅིག་ཟེར་གི། ཨ་ཁྱེད་རང་དཔེ་ཡག་པོ་རེད་ཟེར། ཁྱེད་རང་གཞན་དག་སྐད་མ་ཤེས་ཙང་སོ་སོའི་སྐད་དེ་ལས་ཀྱི་རེད་ཟེར། བདེན་པ་རེད་ཟེར་དང་། གཅིག་བྱེད་དུས་གྲོང་གསེབ་ཚོ་ལ་ཡང་བསྡད་མཁན་དེ་ཚོ་ང་ཚོ་སྐད་ཡིག་འཛིན་མཁན་དེ་རེད། ང་ཚོ་སྐད་ཡིག་མེད་པ་བཟོ་མཁན་དེ་ཡང་ཡོན་ཏན་ཡོད། ཨིན་ཇི་ཤེས་གཞན་དག་ཤེས་མཁན་དེ་ཚོ་ཉེན་ཁ་ཡོད་རེད། ཁོ་ཚོས་བརྒྱབ་ནས་ང་ཚོ་དེ་མཐོང་ཆུང་རེ་བྱས། མཚམས་མཚམས་ཨིན་ཇི་རེ་བརྒྱབ་བྱེད་དུས་སྐད་དེ་གཅིག་པ་ར། ཁྱོད་ག་པར་འགྲོ་ག་ཟེར་བོད་ཡིག་ནང་བརྒྱབ་ན་འདྲ། ཨིན་ཇི་ནང་བརྒྱབ་ན་འདྲ། སན་སི་ཀྲིཏ་བརྒྱབ་ན་འདྲ། ག་པར་འགྲོ་ག་ཟེར་ཡོད་རེད་མ་གཏོགས་རྩ་ཆེ་སྐད་ཡོད་མ་རེད། ད་ཡིན་ན་གཞན་དག་མ་ཤེས་པ་བྱས་ཕྱི་རྒྱལ་གང་གས་རྒྱབ་ཡས་དེ་རྒྱབ་དུས་ཨོ་དེ་དཔེ་ཡག་པོ་འདུག་བ་བསམ། མཚམས་མཚམས་ཨིན་ཇི་རེ་བརྒྱབ་དུས་སོ་སོ་སྐད་ལ་མཐོང་ཆུང་འགྲོ་གི་འདུག་མ་ཤེས་མཁན་ཚོ་སོ་སོ་སྐད་རང་རྒྱབ་བསྡད་ཡོད་རེད་པ། འཛིན་ཐུབ་ཀྱི་འདུག་བ། དེ་བདེན་པ་རེད་ཟེར་ར། བྱས་ཙང་ཁོ་དེ་ཚོ་ཤེས་མཁན་དེ་ཚོ་གཟབ་གཟབ་བྱས། སོ་སོའི་སྤྱི་ཚོགས་ནང་བསྡད་དུས་ཨིན་ཇི་རྒྱབ་རྒྱུ་མི་འདུག་བ། གཞན་དག་རྒྱབ་རྒྱུ་མི་འདུག་བ། སོ་སོའི་སྐད་དེ་གལ་ཆེན་པོ་ཅིག་ཡག་པོ་ཅིག་རྒྱབ་ཡིན་ན་ཨ་ནི་ཏོག་ཙམ་གནས་ཡོད་རེད་དོ། བྱས་ཕ་མ་ཚོ་གི་ནང་ལ་ཡང་ཡིན་གཅིག་མིན་གཅིག་སོ་སོའི་སྐད་རྒྱབ་དེ་ནི་སྤུ་གུ་ཚོ་ཏོག་ཙམ་བསྡད་ཡོད་རེད་དོ། རྒྱུན་མི་རབས་གཅིག་གཉིས་བསྡད་སྲིད་ཀྱི་རེད་དོ། ད་ཞེ་དྲག་ཞེ་དྲག་བསྡད་ཡག་གི་རེ་བ་ཡོད་ཀྱི་ད་ཁག་པོ་ཞེ་དྲག་རེད། ཡིན་ནའི་ཨ་ལས་མི་ཐོག་རབས་གཅིག་གཉིས་གང་བསྡད་བསྡད་པ་འཐེན་ཐུབ་ན་ཡག་པོ་རེད་དོ། དེ་སོང་ཙང་ཁོ་སྐད་ཡིག་བདག་སྤྲོད་བྱེད་ཡ་དང་། མི་གང་ག་མཐུན་པོ་བྱས་བཞུགས་དགོས་ཡ་གལ་ཡོད་མ་རེད། ད་ལྟ་ང་ཚོ་བཤད་དུས་སེམས་ཅན་གང་ག་བདེ་བ་སྡུག་བསྔལ་འདོད་པ་རེད་བསམ་པ་བྱེད། ཕྱོགས་རིས་མ་བྱེད། ཆོས་ལུགས་གང་ག་གསུང་གི་འདུག་དེ་འདི་ད་ང་རང་ཚོ་གང་ག་ཆོས་ལུགས་དང་དེ་ཚོ་གང་ག་དད་པའི་ཡུལ་རེད། ངས་ག་ཞུས་པ། བང་ཆེ་ནས་རྙིང་མ་ས་སྐྱ་བང་ཆེ་མ་ཡོང་ནས་གཅིག་གཅིག་དགེ་ཕྲུག་བྱས། གཅིག་གཅིག་དགེ་ཕྲུག་བྱས། བརྒྱུད་པ་དེ་རང་བསྡད་རེད་དོ། གསུང་ཆོས་ལྟ་བའི་སྐོར་ལ་ཏོག་ཙམ་ཏོག་ཙམ་མི་འདྲ་ཡོང་གི་རེད། དེ་ཡོད་ན་ཡག་ག་རེད་མ་གཏོགས་སྡུག་ག་གང་ཡང་མ་རེད། གོ་བ་ཡག་རུ་ཕྱིན་པ་ར། ཨོ་དེ་འདྲས་གསུང་ཚུལ་བྱས་འདུག་དེ་འདྲས་གསུང་ཚུལ་བྱས་འདུག་དེ་འདྲས་ཡག་པོ་འདུག་བསམ་ས་རེ་བྱེད་པ་ར། སོ་སོ་ག་རེ་ག་འདུག་ལྟ་ཡ་རེད། འདམ་ཡ་རེ་བྱེད་བྱས་སོ་སོ་ག་རེ་གོམས་ན་ཕན་ཐོགས་རྐྱང་རེད་མ་གཏོགས་དེ་ག་ཡོད་མ་རེད། འདུག་གང་ག་ལ་ དད་པ་ཞུས་ག་རེ་ཟེར་དགོས་རེད་དེ་བྱས། སྐྱེས་ས་ཡིན་ན་ཆོལ་ཁ་ཆོས་ལུགས་ཟེར་ད་འདི་ཞེ་དྲག་ཡོད་ཀྱི་མ་རེད། ཡིན་གཅིག་མིན་གཅིག་གཟབ་གཟབ་གནང་དགོས་འདུག་མི་ཏོག་ཙམ་མ་གཏོགས་ཡོད་མ་རེད། དེ་འཁྲུག་གི་འདུག་ད་ལབ་ནས་འགྲིག་ཡོད་ཀྱི་མ་རེད་མ་གཏོགས། འཁྲུག་བཅུག་མཁན་དེ་མགོ་དེ་བསྡད་མཁན་དེ་ཚོ་འཁྲུག་བཅུག་ར། ང་ཚོ་རྒྱ་གར་ལ་ད་ག་རེད་དོ། མོ་དི་གཅིག་གཅིག་བྱས་སོ་ཧིན་དུ་དེ་གང་ག་གཅིག་བཟོ་དགོས་དོ། ཁོ་ལ་འོས་ཤོག་ཐོག་ཕྱོགས་གཅིག་ལ་ག་ནས་འཐེན་ན་གཅིག་བཟོ་དགོས་ར། ཚུར་འཐེན་དགོས་ར། དེ་གི་བཟོ་དགོས་ར་བ། དེ་ང་ཚོ་སྤྱི་ཚོགས་ནང་ལ་སླེབས་ཀྱི་རེད་བ། ཁོ་དེ་འོས་ཤོག་བླུགས་གཅིག་བྱེད་དུས་ཙང་། དེ་ཚོ་དེ་མི་མང་ཚོ་གཟབ་གཟབ་བྱས་བྱས། ཨོ། མི་སུ་ཡག་ག་འདུག་ཡོན་ཏན་སུ་ཡག་ག་ཞིག་རྒྱ་གར་འདུག་ག་པར་འདུག་དེ་བཙལ་བྱས་ཡག་ག་བྱས། ང་ཚོ་སྤྱི་ཚོགས་ནང་ལས་ཀ་བྱེད་མཁན་མི་ཡག་པོ་ཞིག་བྱུང་ན་བསམ། དེ་བསམ་བློ་བཏང་འདམ་ཡས་བསམ་བློ་བཏང་མ་གཏོགས། ང་ཚོའི་ཅིག་ག་པར་འདུག་ཁོང་ཚོ་དེ་ཉེན་ཁ་ཞེ་དྲག་འདུག་བ་བསམ། མི་མང་ཚོས་གཟབ་གཟབ་བྱེད་དགོས་ར། མགོ་བསྡད་མཁན་མི་བྱེད་ཟེར་ན་བྱེད་ཀྱི་ཡོད་རེད། ཁོ་ལ་འོས་ཤོག་མང་པོ་ཡོང་ཡས་དོན་དག་ད་ལྟ་ང་ཚོ་མངོན་སུམ་མཐོང་གི་འདུག་ཉེ་ཆར་མཐོང་སོང་། འོ་དེ་ཚོ་མེད་པ་བྱས་བྱས་གང་གའི་མི་མང་དངོས་གནས་གཟབ་གཟབ་བྱེད་དགོས་ར། ལུང་པ་དེ་ཅི་ད་རྩེ་རྒྱག་ཅི་ད་ཕ་ཚད་རེད། ཆོལ་ཁ་ཅིག་གང་ག་ཤོར་ཚར་རེད། མིའི་ལག་པ་སླེབས་བསྡད་ཡོད་ར། ད་ག་རེ་འདི་སུས་ཟེར་གྱི་ཡོད་རེད། དེ་དེ་འདྲ་ཅིག་ད་བསམ་བློ་མི་འདུག་འོ་དེ་སོང་ཙང་གང་གའི་མི་མཐུན་ལམ་བྱས་བྱས་ཡག་པོ་ད་ལྟ་ཡག་པོ་རེད། ཆོས་ཚོགས་ཕེབས་ཡས་ད་ཕར་ཚུར་ཆོས་ལུགས་རིས་མེད་དད་པ་གནང་ཡས་ད། སོ་སོའི་མི་མང་ཚོ་ཕེབས་ཆོས་གསན་དེ་འདྲ་བྱས་དཔེ་ཡག་པོ་འདུག་ཏོག་ཙམ་གནས་ཀྱི་ར། དེ་སོང་ཙང་ཡུན་རིང་དུ་གནས། སངས་རྒྱས་བསྟན་པ་ཡུན་རིང་དུ་གནས། ང་རང་ཚོ་སྐལ་པ་བཟང་པོ། དེ་འདྲའི་གོ་སྐབས་རྟག་པར་རེ་ཐོབ་ཡ་ཁག་པོ་ཞེ་དྲག་རེད། དེ་སོང་ཙང་དཔེ་སྐལ་པ་བཟང་པོ་རེད། སོ་སོའི་སྐལ་པ་བཟང་པོ་ཡིན་པ་དེ་སོ་སོས་ཧ་གོ་གི་འདུག་ཉི་མ་གཅིག་བསྡད་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཡོན་ཏན་རེ་དྲན་སྨོན་ལམ་རེ་རྒྱབ་རྒྱུ་བྱུང་ན་དཔེ་སྐལ་པ་བཟང་པོ་རེད། དེ་རྟག་པར་ཞིག་ཡོང་ཡ་ཡོད་མ་རེད། ད་ལྟ་སྟབས་རེ་ཞིག་ཡག་ནས་སྐྱེ་བ་སྔ་མ་དེ་གི་ཡག་པོ་བྱས་ནས་ང་ཚོ་དེ་འདྲ་རེ་ཞིག་འཕྲད་ཡ་རེད་དོ། འོ་དེ་སོང་ཙང་ད་རིང་འདི་སྐབས་སུ་རེད། ཆོས་ཚོགས་ལ་ཕེབས་གསན་བྱས་ནས་དགའ་པོ་ཞེ་དྲག་བྱུང་། ཚང་མ་རྗེས་སུ་ཡི་རང་ཡོད། མ་འོངས་པར་དེ་ནང་བཞིན་བྱས་བྱས་ཡང་ནས་ཡང་དུ་གསན་རོགས་གནང་། དོན་དག་ཧ་གོ་ཡ་ཡོང་གི་རེད། མ་གོ་ཡ་ཡོང་གི་རེད། གསན་དགའ་བོ་ཅིག་བསྡད་པ་ཁོ་རང་བག་ཆགས་ཆེན་པོ་བཞག་གི་རེད། མ་འོངས་པ་ལ་གོ་ཡ། འོ་དེ་སོང་ཙང་འོ་ཚང་མ་ཐུགས་རྗེ་གནང་ཞུ། རྒན་རིན་པོ་ཆེ་ཐུགས་རྗེ་ཆེ། དགེ་འདུན་རྣམ་པ་ཐུགས་རྗེ་ཆེ། ལགས་སོ། འོ་ད་འདྲ་ས། རྒྱལ་བ་སྐུ་ཕྲེང་ད་འདི་མེད་ན། 13་པའི་མཐོང་གྲོལ་རིན་པོ་ཆེ། མཐོང་གྲོལ་རིན་པོ་ཆེ་གུས་ཕྱག་དངོས་བཏང་བྱས་ནས་ངས་རིན་པོ་ཆེ་ལ་དྲི་བ་གཉིས་ཙམ་ཞུ་ཡས་ཡོད། ཨ་ནི་རིན་པོ་ཆེ་གི་གོ་གནས་ཀྱི་ཐོག་ལ་ངོ་སྤྲོད་མེད་ཙང་ཨ་ནི་ང་རིན་པོ་ཆེ་ཞུ་ཆོག་པ་ཅིག་ཡང་གོ་གནས་ཡང་གསུངས་པ་ཡིན་ན་ངོ་སྤྲོད་གནང་ཡིན་ན་ད་ང་ཡང་གོ་གནས་གྲངས་ཅན་ཅིག་ཞུ་ཡས་འདུག་རིན་པོ་ཆེ་ངོ་སྤྲོད་གནང་མ་སོང་། དེ་བཞིན་ད་ང་རིན་པོ་ཆེ་གི་ངོས་འཛིན་བྱས་བྱས་ནས་ཨ་ནི་རིན་པོ་ཆེ་ལ་དྲི་བ་ཆུང་ཆུང་གཉིས་ཞུ་ཡས་ཡོད་ལ། ཨ་ནི་ད་ལྟ་ང་རང་ཚོ་བོད་སྐད་ལ་སྐྱེ་དམན་ཟེར་ནས་ཅིག་སྐྱེ་བོ་དམན་པ། སྐྱེ་དམན་དེ་ཚོ་སྐྱེ་དམན་ཟེར་བཏགས་འདུག་བ་ལ། སྐྱེ་བོ་དམན་པ། ཨ་ནི་ཁོ་ཚོ་སྐྱེ་བོ་དམན་པ་ཡིན་པ་ཡིན་ན་ཨ་ནི་ཁོ་ཚོ་མེད་ན་ང་ཚོ་ཡོང་ཡ་ཡོད་མ་རེད་བ་ལ། ཁོ་ཚོ་མེད་ན་ང་ཚོ་ཡོང་ཡ་ཡོད་མ་རེད། སངས་རྒྱས་ཡོང་ཡ་ཡོད་མ་རེད། དེ་ག་ནང་བཞིན་གྱི་ད་ང་རང་ཚོ་མི་རབས་དེ་ཡོང་ཡ་ཡོད་མ་རེད། དེ་སོང་དུས་སྐྱེ་བོ་དམན་པ་ག་རེ་བྱས་ནས་ཐོབ་པ་རེད་ཟེར་གཅིག་བྱས། གཉིས་པ་དེ་ལ་ཨ་ནི་ང་ཚོ་སྡིག་པ་དག་ཡས་ཀྱི་སྐོར་ལ་ཅིག་བཀའ་མོལ་གནང་སོང་བ་ལ། སྡིག་པ་དག་ཡས། དཔེར་ན་ད་ཆོས་ལུགས་ལྟ་བ་མི་འདྲ་བ་མི་འདྲ་བ་ཡོད་རེད། ད་ང་རང་ཚོ་བོད་པའི་ནང་ལ་ཨ་ནི་སྡིག་པ་དག་ཡས་ཆེད་དུ་ལ་ཚེས་བཟང་དུས་བཟང་དེ་ག་ནང་བཞིན་གྱི་ས་ག་ཟླ་བ་སྐབས་ལ་ཨ་ནི་མི་ཁ་ཤས་ཀྱིས་དཔེ་ཤ་ཟ་ཡས། དེ་ག་ནང་བཞིན་ཁ་ལག་ཨ་ནི་དུས་གཅིག་ཕར་གཡུག་ཡས་དེ་འདྲས་ཅིག་ཡོང་གི་འདུག་ཨ་ནི་བཞག་གི་འདུག་ཨ་ནི་འདིའི་ཕན་ཡོན་འདྲ་པོ་ག་འདྲས་ཅིག་ཡོད་ན། འདི་ཕན་ཡོན་འདི་ཁོ་རང་རང་ལ་ཕན་གྱི་ཡོད་ན་ཡང་འགྲོ་བ་རིགས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཕན་གྱི་ཡོད་ན་འདི་གསལ་བཤད་གནང་རོགས་གནང་ཞུ་ཡིན། ཨོ་སྐྱེ་དམན་ཟེར་དེ་ཁོ་དེ་ང་རང་ཚོའི་ཐ་སྙད་རེ་ཞིག་རེད་དོ། ད་ཁོ་དང་པོ་དེ་བྱེད་དུས་ཁོ་དེ་སྔས་མའི་སྤྱི་ཚོགས་ཀྱི་ལུགས་སྲོལ་རེ་ཞིག་རེད། བུ་དང་བུ་མོ་ག་རེ་འདུག་ད་ཨ་ནི་བུ་དེ་སྐྱེས་ན་ཡང་ཡག་ག་རེ་བརྩི་གི་ཡོད་ར། དེ་དུས་སྔས་མའི་ལུགས་སྲོལ་ལ་ཡ། ད་རིམ་པས་རིམ་པས་དུ་ཁོ་འགྱུར་འགྲོ་གི་ཡོད་རེད་དོ། སྤྱི་ཚོགས་ཁོ་རང་ལུགས་སྲོལ་རེ་ཞིག་ཆགས་སོང་རོ། འོ་དེ་སོང་ཙང་ཁོ་ཕོ་ཡི་རྟགས་འདུག་གས་ས་རེ་བལྟས་བྱས་བྱས། འོ་དེ་སྐྱེས་པ་དེ་མི་འདུག་ཟེར། སྐྱེས་པ་དམན་པ་ཟེར། མ་སྐྱེས་པ་རེད་ཤག་ཟེར་རེ་བྱས། བུ་མ་རེད་ཟེར་རེ་བྱས། དོན་དག་ནས་ཡོང་གི་ཡོད་པའི་སྐད་བཤད་ཀྱི་འདུག་ཨ་ཁ་ཤས་ཀྱིས། བུ་རེད་མི་འདུག་ཟེར། སྐྱེས་མི་འདུག་ཟེར། བུའི་རྟགས་དེ་འདུག་ལྟ་གི་ཡོད་པའི་སྐད་ཆ་རེད། དེ་འདྲའི་གོ་དོན་འདུག་ཨ། སྤྱིར་བཏང་སྐྱེ་བ་དམན་པ་རེད། སྡུག་ཅག་རེད་སྐད་ཟེར་གྱི་ཡོད་མ་རེད། བོད་པའི་ཆོས་དང་ནང་པའི་ཆོས་ནང་བཞིན་གྱི་ཕོ་མོ་ཁྱད་པར་མེད་པ་དང་གང་ག་དེ་བྱས་ཏེ་ང་རང་ཚོ་ནང་བཞིན་ཡོད་མ་རེད། ད་གིན་ཞུས་པ་སངས་རྒྱས་བཅོམ་ལྡན་འདས་ནས་གསུངས་ཏེ། ཨ་ནི་བོད་ལ་དེ་འདྲའི་གི་མི་ཡོང་ང་། དབང་ཆེ་ཐག་ཆོད་ཡོང་ང་། སོ་སོའི་ནང་དེ་ལ་སུས་ཨ་མས་ཡག་གི་ལས་ཀ་བྱེད་ཐུབ་ཨ་མ་གི་དཔོན་པོ་རེད། བུ་གིས་ཡག་ག་བྱེད་ན་བུ་དེ་དཔོན་པོ་རེད། པ་ཕས་ཡག་ག་བྱེད་ཐུབ་འཇོན་པ་ཡིན་ན་པ་ཕ་དབང་ཆེ་རེད་མ་གཏོགས་དེ་སྐྱེས་པ་བུད་མེད་ག་རེ་ཡིན་པའི་ཆ་ནས་དབང་ཆེ་ཆུང་ཅི་ཡང་ཡོད་མ་རེད། འོ་དེ་ང་ཚོ་ནི་ལས་ཀ་དེ་འདྲ་འདྲ་བྱེད་དོ། རྒྱ་གར་དེ་ཡིན་ན་བུ་མོ་ཚོ་ཕྱི་ལོགས་མ་ཕྱིན་པ་བྱས་ལས་ཀ་མ་བྱས་བྱས་ནང་ལ་བསྡད་བྱས་ཁ་ལག་བཟོས་བསྡད་དགོས་རེད་མ་འདོད་མ་རེད། དེ་འདྲ་ཡོད་མ་རེད། འདྲ་འདྲ་བྱས་འགྲོ་གི་རེད། བུ་ལས་བུ་མོ་ཞེ་པོ་བྱས་བྱས་འགྲོ་གི་ར། ལྕང་མ་རྒྱབ་དགོས་ན་འདྲ་ཞིག་ལས་ཀ་བྱེད་དགོས་ན་ཤིང་འཐུ་ག་འགྲོ་ག་རེ་བྱས་ན་འདྲ་འདྲ་བྱེད་ཀྱི་ར། འོ་དེ་ཚོ་དཔེ་ཡག་པོ་ཡོད་རེད། བྱས་ཙང་བོད་པའི་ནང་ལ་དེ་དཔེ་ཕོ་མོ་དབྱེ་འབྱེད་ཟེར་ཡོད་མ་རེད་བསམ་གྱི་འདུག་ཨ། ཡོད་མ་རེད། ཏོག་ཙམ་ཏོག་ཙམ་དཔེ་ཆ་ནང་བཤད་དེ་ངས་ད་གིན་ཞུས་པ་ཡིན་པ། རབ་ཏུ་བྱུང་བ་ཚོ་ཡང་བུད་མེད་ལ་ལྟ་སྟངས་བྱེད་དུས་སྐྱོན་གྱི་ཆ་ནས་ལྟ་ཡ་རེད་བྱེད་པ་རེད། དེ་ཞེན་ཆགས་འདོར་བའི་དོན་དག་རེད་མ་གཏོགས་སྤྱིར་བཏང་སྐྱོན་རེད་ཟེར་གྱི་ཡོད་མ་རེད། བུད་མེད་ཡིན་ན་རབ་བྱུང་མ་སྐྱེས་པ་ལ་ཚུར་དེ་འདྲའི་ལྟ་དགོས་རེད་ཟེར་དེ་ཡོང་གི་འདུག་ཨ་མ་གཏོགས། གཞན་མཆོག་དམན་དང་དེ་འདྲའི་མེད་པ་དེ་དཔེ་ཡག་པོ་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་ཏོག་ཙམ་ཏོག་ཙམ་ཡང་མ་འགྲིག་པ་ཡིན་ན་ང་ཚོ་འགྱུར་བ་བཏང་ཡ་ཡོད་ར། དུས་ཀྱི་དབང་གིས་འགྱུར་བ་བཏང་ཡ་རེད། དེ་མེད་འགྲོ། དེ་མེད་པ་ག་རེ་ན། ཨོ་ནི་ག་རེ། ཕན་ཡོན་ས་ག་ཟླ་བ་ཟེར་བས། ཨོ་རེད་རེད། ཨོ་ཡ་ཡ། ཨོ་རེད་རེད། ཨོ་རེད་རེད། ཏག་ཏག་རེད། ཨོ་ས་ག་ཟླ་བ་དེ་དཔེ་རྩ་ཆེན་པོ་ར། སྟོན་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་སངས་རྒྱས་པ་དང་། ཨ་ནི་ག་རེ་སྐུ་བལྟམས་པ་དེ་དེ་ནང་ལ་ཁེལ་ཡོད་དང་ས་ག་ཟླ་བ་བྱས། ཨ་ནི་མྱ་ངན་ལས་འདས་པ་བྱས་དུས་ཆེན་གང་ག་ཁེལ་གྱི་ཡོད་ར། སྤྱིར་བཏང་ནས་ཚེས་པ་15་དེ་ལ་ཡ་རྩ་ཆེ་བརྩི་གི་ར། ཡང་ཧིན་དུ་དང་ཁ་ཤས་ཡིན་ན་ཚེས་པ་15་དང་ཚེས་8་དང་དེ་ཚོ་ཡང་ཡག་པོ་བརྩི་གི་མ་རེད། བླ་མ་ཉམས་ཀྱི་རེད། སློབ་མ་ཉམས་ཀྱི་རེད་ཅེས་ཟེར་ཡ་ཡོད་རེད། ང་རང་བྱས་ན་དེ་དུས་རྩ་ཆེ་བརྩི་གི་ཡོད་རེད། ག་རེ་ཟེར་ནམ་མཁའ་ལ་ཡ་ལྷ་ཚོ་གི་འཇིག་རྟེན་ཁམས་ན་ཡ་དཀར་ཕྱོགས་ཀྱི་ཆོས་བྱེད་མཁན་དང་ནག་ཕྱོགས་བྱེད་མཁན་དེ་དེ་དུས་རྩིས་རབ་རྒྱབ་ཅིག་ལྟ་གི་ཡོད་ཟེར་འདུག་ཨ། དཔེ་ཆའི་ནང་ལ། འོ་དེ་ལྟ་དུས་ཙང་ཡག་ག་རེ་བྱུང་འདུག་ཨོ་འཛམ་བུ་གླིང་ད་ལྟ་ཆོས་བྱེད་མཁན་དེ་འདྲ་དེ་འདྲ་འདུག་ཟེར་བྱས་ལྷ་ཚོ་གི་ཅིག་རྒྱབ་བྱས་ནས་བཀྲ་ཤིས་པའི་ཤིས་པ་ཆོས་དེ་འདྲ་བྱེད་ཡོད་ཟེར་ར། སྡིག་པ་བསགས་མཁན་ནག་ཁ་ད་ད་ལྟ་འཇིག་རྟེན་ཁམས་ལ་དེ་འདྲ་ཡོང་གི་འདུག་ཟེར་ར། དེ་འདྲའི་ཆ་ནས་ཁོ་ཕན་ཡོན་ཆེ་ཤེས་ཀྱི་འདུག་ཨ། ས་ག་ཟླ་བ་བཅོམ་ལྡན་འདས་སྐུ་བལྟམས་པ་རེད། བཅོམ་ལྡན་འདས་མྱ་ངན་ལས་འདས་པ་དེ་ཞིག་ཏུ་དྲན་དུས་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་བསགས་ཀྱི་ར། སྤྱིར་བཏང་ནས་སངས་རྒྱས་ཁོ་རང་དེ་བསྐལ་པ་གྲངས་མེད་གསུམ་དུ་གཞན་ཕན་གྱི་བསམ་བློ་སྦྱིན་པ་ཚུལ་ཁྲིམས་ཕ་རོལ་ཕྱིན་པར་བརྩོན་ནས་ཨ་ནི་སེམས་ཅན་དོན་འབའ་ཞིག་མཛད་ནས་སངས་རྒྱས་ར། དེ་དུས་དེས་ནི་དགོངས་པ་མྱ་ངན་ལས་འདས་པ་དང་འཛམ་བུ་གླིང་འདི་ལ་ཕེབས་པ་དང་དེ་འདྲའི་དྲན་པའི་ཆ་ནས་ཕན་ཡོན་བསམ་གྱིས་མི་ཁྱབ་ཡོང་གི་ར། འོ་དེ་ནི་ཕན་ཡོན་དེ་དག་སོ་སོ་སོ་སྤྱི་པ་ཡོང་གི་རེད། ག་རེ་སོ་སོ་ཡོང་གི་རེད་ཟེར་སོང་ལ། སྤྱི་དང་སྒེར་གང་ག་ཕན་གི་ར། སོ་སོ་ལ་དེ་ཕན་དེ་ཕན། སྤྱི་ཚོགས་ལ་སྨོན་ལམ་རྒྱབ་དེ་བྱས་པ་ནི་ཁོ་ཆོས་དར་ན། སངས་རྒྱས་དང་དེ་ཚོ་གི་མཛད་པ་ག་རེ་བྱས་ནས་སངས་རྒྱས་རྩ་ཆེན་པོ་བརྩི་བ་རེད། སེམས་ཅན་ལ་ཉེ་རིང་མེད་པ་གཞན་ཕན་འབའ་ཞིག་བསྒྲུབས་ནས་བསྐལ་པ་མང་པོ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་སོགས་སྦྱིན་པ་ཚུལ་ཁྲིམས་བཟོད་པ་བསགས་ནས་དེ་འདྲ་བྱུང་བ་རེད་བསམ་དུས་ཙང་བཟང་སྤྱོད་དེ་དེ་གི་ར། འཛམ་བུ་གླིང་ལ་ཁོ་ཞི་བདེ་ཡོང་ཡ་དང་ཚོགས་བསགས་ཡ་དེ་སྤྱི་ཚོགས་མཉམ་དུ་བསགས་ན་ང་ཚོ་མཉམ་དུ་ཐུན་མོང་དུ་སྨོན་ལམ་བརྒྱབ་ནས་ཐུན་མོང་དུ་དགེ་བ་ཡོང་དགོས་ར། སོ་སོ་ལ་ད་ཡིན་དེ་ཡིན། ནམ་རྒྱུན་ང་ཚོ་གྲྭ་སར་བསྡད་དུས། དགེ་རྒན་ཚོ་བསླབ་བྱ་སྐྱོན་གྱི་རེད། འོ་སོ་སོ་ཤག་ནང་བསྡད་ནས་སྨོན་ལམ་བརྒྱབ་ནས་སྒོམ་བརྒྱབ་པ་དང་། ཆོས་ར་ཡར་ཕྱིན་དགེ་འདུན་མཉམ་དུ་ས་དེར་འདོན་པ་འདོན་སྨོན་ལམ་བརྒྱབ་པ་གཉིས་དེ་མང་ཚོགས་འདུས་པའི་བྱིན་རླབས་ཆེ་ཡོད་གསུང་གི་ར། ས་ང་རང་ཚོ་གང་ག་མཉམ་དུ་བསྡད་བྱས་གང་གས་ནི་ཆོས་བསམ་བློ་དང་སྐྱབས་འགྲོ་འདོན་དེ་བྱེད་དུས་ཕན་ཡོན་ཆེ་ཡོད་རེད་ཟེར་གི་རེད། རྗེས་སུ་ཡི་རང་རོགས་བྱས་གཅིག་གིས་གཅིག་ལ་བལྟས་གྲོགས་ཚངས་པ་མཚུངས་པ་སྤྱོད་ར། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དགེ་འདུན་དངོས་གནས་དེ་ད་དེ་ལབ་དུས་ག་འདྲས་མི་ཤེས་མ་གཏོགས་དཔེ་ཆའི་ནང་ལ་དེ་འཕགས་པའི་དགེ་འདུན་གཅིག་ཅེས་ཟེར་ཡོད་ར། ང་རང་ཚོ་སྐྱིད་པོ་ཆུང་ངུ་རེ་བྱས་ན་དགེ་འདུན་ང་རང་ཚོ་རེད། ང་རང་ཚོ་གཅིག་གིས་གཅིག་འདིར་ཚོགས་བྱས་གྲོགས་ཚངས་པ་མཚུངས་པ་སྤྱོད་བྱས་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ལམ་ཁ་དེ་གང་མི་དགེ་བ་བཅུ་སྤང་དགེ་བ་བཅུ་སྒྲུབ་མཉམ་དུ་འགྲོ་གི་ཡོད་ར། དགེ་འདུན་ཟེར་དུས་ཡིན་གཅིག་མིན་གཅིག་རབ་ཏུ་བྱུང་བ་དགོས་པ་མ་རེད། སྤྱིར་བཏང་རབ་ཏུ་བྱུང་བ་ཞིག་ལ་དགེ་འདུན་གྱི་དེ་ཟེར་གྱི་ཡོད་རེད་དོ། ཁྱིམ་པའི་དགེ་འདུན་ཡང་ཡོད་རེད་དོ། ཙང་། ཆོས་ལ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཏེ་ང་རང་ཚོ་སྤྱི་ཚོགས་གཅིག་ནང་ལ་མཉམ་དུ་ས་ལ་བསྡད་བསྡད་ཆོས་ཞུས་མཉམ་དུ་བསྡད་གཅིག་གིས་གཅིག་ལ་ཁ་མིག་ཡར་ལྟ་བྱས་ཕ་ཁོ་དེ་འདྲ་ཡག་པོ་བྱེད་ཀྱི་འདུག་ཆོས་ཡག་པོ་ཞུ་ང་དེ་འདྲ་བྱེད་དགོས་བསམ་འདུག་དོ། ས་དགེ་འདུན་དངོས་གནས་དེ་དེ་རེད། ང་རང་ཚོ་ད་ལྟ་སྐྱིད་པོ་ཆུང་ངུ་ཡོད་དེ་འཕགས་པའི་གང་ཟག་རྐྱང་རྐྱང་ཅིག་ང་ཚོ་མཉམ་དུ་འགྲོ་འདྲིས་བྱེད་མཁན་ད་ལྟ་ཡོད་མ་རེད་དོ། མ་འོངས་པ་ལ་ད་ཡོང་གི་རེད་མ་གཏོགས་ཅིག་འོ་དེ་སོང་ཙང་ཁོ་མཉམ་དུ་ས་ཚོགས་ནས་དེ་བྱས་དེ་ལ་སྤྱི་དང་སྒེར་གང་ག་ལ་ཕན་ཡོན་ཆེ་ཡོད་རེད་དོ། གཞན་དག་མ་འགྲོ། སྐྱབས་རྗེ་མཁན་རིན་པོ་ཆེ་དེ་རིང་བཀའ་ཆོས་གནང་ནས་ང་ཚོ་མི་མང་ཚབ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངའི་དྲི་བ་དེ་ང་ཚོ་རྣམ་ཐར་ཀློག་དུས་ཡབ་ཏུ་གུ་རུ་དཔེ་ཆ་བཞག་ན་གུ་རུ་རིན་པོ་ཆེ་ཡང་མིན་ན་ཡུམ་ཡེ་ཤེས་མཚོ་རྒྱལ་ཁོང་ཚོ་ཡི་རྣམ་ཐར་ཀློག་དུས་ཡབ་ཏུ་ཕན་ཡོན་གང་ཡོད་རེད། འོ་འདི་གཅིག་གསལ་བཤད་གནང་རོགས་གནང་དང་། ག་རེ་ཟེར་སོང་། ཡག་པོ་གོ་མ་སོང་། རྣམ་ཐར། རྣམ་ཐར་ཀློག་ཡ་ཡོད་ར། ལ། རྣམ་ཐར་དེ་འདྲ་འདུག་ཨ། རྣམ་ཐར་ཨ། གུ་རུ་རིན་པོ་ཆེ་དང་། ཨོ་རེད་རེད། རྣམ་ཐར་དེ་འདྲ་ཡོད་ར། ཨོ་རེད། རྣམ་ཐར་ད་ཡིན་གྱི་དེ་ཡིན་ས་དེ་ལོ་རྒྱུས་དེ་འདྲ་ཀློག་པ་ཡིན་ན་ཕན་ཡོན་ཡོད་རེད་ཡོད་མ་རེད། ཨོ་རེད་རེད་རེད། ཨོ་ཡ་ཡ། འོ་རྣམ་ཐར་ཀློག་ཡ་དེ་དཔེ་ཡག་པོ་རེད། རྣམ་ཐར་ཀློག་ན་ཨོ་དེ་ཚོས་མཛད་པ་དེ་འདྲས་མཛད་ཤག་བསམ་སོ་སོ་ལ་རྗེས་སུ་ཡི་རང་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཙང་སྔོན་གྱི་བླ་མ་དེ་དེ་འདྲས་དཔེ་མཛད་པ་མཛད་ཤག་བསམ་ཆོས་ཕྱོགས་དང་དེ་སེམས་ཅན་དོན་དེ་འདྲས་མཛད་ཤག་བསམ་དུས་རྗེས་སུ་ཡི་རང་ཡོང་གི་ཡོད་རེད། འོ་དེ་ཡིན་དུས་ནི་སོ་སོ་དེའི་རྗེས་སུ་འབྲང་ཡས་དང་དེ་འདྲའི་བག་ཆགས་བཞག་གི་ཡོད་རེད། འོ་ཕན་ཡོན་ཆེན་པོ་ཡོང་གི་རེད། ཡིན་གཅིག་མིན་གཅིག་སྔོན་གྱི་སྐྱེས་བུ་དམ་པ་དེ་ཚོའི་རྣམ་ཐར་ཀློག་འོ་དེ་ནང་བཞིན་ནི་སོ་སོ་གིས་སྨོན་ལམ་རྒྱག་གི་རྒྱག་གི་དེ་འདྲའི་མཛད་པ་མཛད་ཤེས་དཔེ་ཡག་པོ་རེད་ཨ་བསམ། ང་ཡང་མ་འོངས་པ་ན་དེ་འདྲས་ཅིག་ཡོང་བ་རོགས་བྱས་ན་ཨ་བསམ་ཡོང་བ་ཤོག་བསམ་སྨོན་ལམ་རྒྱག་གི་རྒྱག་གི་ཀློག་པ་ཡིན་ན་དཔེ་བསོད་ནམས་ཆེན་པོ་བསགས་ཀྱི་རེད། དེ་བཀའ་འདྲི་ཞུ་ཡ་དེ་དང་པོ་དེ་འདི་ཡིན་ལ། ད་ལྟ་ཀརྨ་ཆགས་མེད་ཀྱིས་མཛད་པའི་བདེ་བ་ཅན་གྱི་སྨོན་ལམ་ཡོད་རེད་བ་ལ། བདེ་ཆེན་སྨོན་ལམ། བདེ་བ་ཅན་གྱི་སྨོན་ལམ་ཡོད་རེད་བ་ལ་ཀརྨ་ཆགས་མེད་ཀྱིས་མཛད་པའི། ཨོ་ཡ་ཡ། འོ་འདིའི་ནང་ལ་ཡ་གསུང་རབ་ལྷ་ཁང་། དཀོན་མཆོག་རྟེན་གསུམ་སོགས། སྤངས་ཞེས་ཚད་བཙུགས་མནའ་ཟོས་ལ་སོགས་པ། ཆོས་སྤང་ལས་ངན་བསགས་པ་མཐོལ་ལོ་བཤགས་འདུག་བ་ལ། ཆོས་སྤང་བའི་ལས་ངན་པ་བསགས་ཀྱི་ཡོད། ད་ཡིན་ན་ང་ཚོ་བོད་པ་ཚོ་ནམ་རྒྱུན་ག་སོ་རེད། ཅེས་ཁ་བཅམས་པའི་བཟོ་རེ་བྱས་བྱས་ནས། ད་མནའ་ཞེ་པོ་དེ་འདྲ་བཅད་ཀྱི་འདུག་བ་ལ། མནའ་བཅད་ཡ་དེ། ལའོ། ཡ། ད་དེ་ཆོས་སྤང་ལས་ངན་བསགས་ཡོད་ཟེར་དེ། ཆོས་སྤང་བའི་ལས་ངན་དེ་ག་འདྲས་བསགས་ཡོད་ན་ཅིག་གསུང་རོགས་བྱེད་ཞུ་ཡ་ཡིན་དང་པོ་དེ། ཡ། ལའོ་ཡ་ད། འོང་རེད་ད་མནའ་བཅད་ཡ་དེ། མནའ་བཅད་མི་དགོས་ན་ཡག་པོ་རེད་དོ། མཚམས་མཚམས་མང་ཆེ་བ་ད་ག་སེ་མནའ་བཅད་སྐྱག་རྫུན་བཤད་བྱས་མནའ་བཅད་ཟེར་རེད་བ། དཀོན་མཆོག་གསུམ་ཟ་བྱས་བྱས། འོ་ད་མི་ཡག་པོ་བྱས་དཀོན་མཆོག་ལ་དད་པ་བྱས་བྱས་ངས་དཀོན་མཆོག་དཔང་བཙུགས་དེ་འདྲས་བྱས་མེད་ཅི་ཅི་ཅི་ཟེར་དད་པ་དེ་མཉམ་དུ་བྱས་ན་དེ་ཁོ་སྡིག་པ་གང་ཡོད་ཀྱི་མ་རེད་དོ། ད་སོ་སོ་མ་ཡིན་པ་ཞིག་བྱས་ད་ལྟ་བྱས་མེད་དཀོན་མཆོག་གསུམ་ཟ་བྱས་མནའ་བཅད་ཅི་བྱས་བྱས་ན་མ་འགྲིག་རེད་དོ། འོ་དེ་མིན་པ་བྱས་མི་ཡག་པོ་བྱས་བྱས་དཀོན་མཆོག་དྲན་པའི་སྒོ་ནས་དེ་བྱས་པ་ནི་དཀོན་མཆོག་ཟེར་མཚན་ཁོ་རང་བརྗོད་པ་ཁོ་རང་དེ་ཡང་ཕན་ཡོང་གི་རེད་དོ། འོ་དེ་བྱས། ཨ་ནི། ཨོ་ཆོས་སྤོང་ལས་བསགས་དེ་རེད་ད། ཨོ་དེ། དཔེར་ན་ཐེག་པ་དམན་པ་རེ་ཞིག་ནས་ཨོ་དེ་སངས་རྒྱས་ཀྱི་སྐད་གསུངས་མ་རེད་ཅི་ཅི་མ་རེད་ཅི་སྤོང་ཡས་ཅིག་ཡོད་རེད་དོ། ཨོ་དེ་ཕྱིན་ཆོས་སྤོང་ལས་བསགས་ཡོད་རེད་ད། དཔེར་ན་ང་རང་ཚོ་རེ་ཆ་བཞག་གི་ན། ས་སྐྱ་རྙིང་མ་དགེ་ལུགས་གང་ག་ཆོས་མི་ལྟ་བའི་ཐོག་ལས་ཏོག་ཏོག་ཙམ་མི་འདྲ་ཟེར་བ་རེད། ཚིག་བེད་སྤྱོད་བྱེད་སྟངས་མི་འདྲ་ཡོད་རེད་དོ། ཨོ་དེ་དེ་ཡག་པོ་མ་རེད། འདི་ཡག་རེད་ཅི་ཅི་ཟེར་ལེགས་ཉེས་སྐད་ཆ་བཤད་ཡོང་མ་རེད། དེ་ནི་སངས་རྒྱས་ཀྱི་ཆོས་ལ་ཡང་སྤོང་བའི་ལས་ཚབས་ཆེན་པོ་བསགས་ཀྱི་ཡོད་རེད་དོ། དེ་སོང་ཙང་ཁོ་ཆོས་ལུགས་ག་རེ་ཡིན་ན་ཡང་སྐུ་མདུན་གྱིས་དེ་དེང་སང་ཆོས་ལུགས་གང་ག་ཡིན་ན་ཡང་ནང་པ་དེ་ཕར་བཞག་ནས་ཁ་ཆེ་དང་དེ་ཚོ་ཁོ་གལ་ཆེན་ཆགས་ཡོད་རེད། བྱམས་བརྩེ་ཤེས་རབ་ཅིག་བཤད་ཀྱི་ཡོད་རེད། དེ་ཡག་ག་ཅིག་མ་བཤད་ན་མི་མང་པོ་དེ་འདྲའི་ཁོ་དེའི་རྗེས་སུ་འཇུག་གི་མ་རེད་དོ། གལ་ཆེན་ཆེ་དེ་ཡོད་རེད་དོ། ང་རང་ཚོ་དེ་ཡག་པོ་ཧ་མ་གོ་མ་དེ་སོང་ཙང་མི་གང་ག་ལ་ལེགས་ཆ་ཡོད་རེད་དོ། གང་ག་ལ་ཡ། ག་རེ་ཟེར་གུས་ཞབས་བྱེད་ཟེར། ད་མི་ཆོས་ཁ་ཆེ་དང་དེ་ཚོ་དད་པ་བྱས་དེ་འདྲས་མ་བྱུང་ནས་སོ་སོ་ཡིན་པ་ནང་བཞིན་མ་བྱུང་ནས་གུས་ཞབས་བྱེད་དགོས་རེད་གསུང་གི་འདུག་དེ་སོང་ཙང་ཆོས་ལུགས་ཅིག་ཡག་ཉེས་དང་དེ་འདྲས་བཤད་ཡོད་ཀྱི་མ་རེད་དོ། ནང་པ་གི་འདི་འདྲ་དེ་ལས་ཀྱང་དེ་ཚང་མ། མནའ་སྐྱེལ་དེ་གི་ཆོས་སྤོང་གི་ལས་བསགས་ཀྱི་ཡོད་རེད། འོ་རེད། མནའ་སྐྱེལ་དེ་ཆོས་སྤོང་ལས་དེ་གས་བསགས་མ་རེད། ད་མི་མནའ་སྐྱེལ་ཅིག་མིན་པ་དེ་ཡིན་ཞེས་དཀོན་མཆོག་དཔང་བཙུགས་ཟེར་ན་སོ་སོ་ལ་ཡང་སྡིག་པ་མང་པོ་ཡོང་གི་རེད། དཀོན་མཆོག་པས་སོ་སོ་དེ་བེད་སྤྱོད་བྱས་དོན་དག་འགྲོ་གི་རེད། ཨོ་ཡག་པོ་འདུག་གང་ག་ལ་ཡ་རྗེས་སུ་ཡི་རང་བྱེད་དགོས་རེད། ད་དེ་ཡོང་དེ་ང་ཚོ་གལ་ཆེན་པོ་རེད། ཁ་ཤས་ཅིག་བཤད་བྱས་ནི་ཅིག་ཅིག་མ་རེད་ཕར་སྤྲོ་ནི་ང་ཚོ་ཞེ་དྲག་ཧ་མ་གོ། ཆོས་སྤོང་གི་ལས་བསགས་ཡ་དངོས་གནས་ཉེན་ཁ་ཡོད་རེད་དོ། གཟབ་གཟབ་བྱེད་དགོས་རེད། ཡང་ཡང་། ལགས་སོ། ད་བཀའ་འདྲི་གཉིས་པ་དེ་ཞུ་གི་ཡིན་ལ། ཡ། དེ་ས་སྐྱ་པཎྜི་ཏས་འགྲོ་མགོན་སངས་རྒྱས་བཞུགས་བཞིན་དུ་སྟོན་པ་གཞན་ལ་གུས་བྱས་པ། ཨ་ནི་ཡན་ལག་བརྒྱད་ལྡན་ཚོགས་ལམ་དུ་བར་ཆད་ཁྲོན་པ་བརྐོ་བ་ཡིན་ཟེར་གསུངས་གནང་འདུག་བ་ལ། ད་དེང་སང་མུ་སྟེགས་ཅན་སོགས་ད་ཆོས་ལུགས་མང་པོ་ཅིག་ཡོད་རེད་བ་ལ། ཨ་ནི་ཁོ་རང་ཚོ་བླ་མ་དེ་ཚོ་གིས་ད་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་ཡག་པོ་ཞེ་པོ་གསུང་གི་འདུག་སེམས་ལ་ཕན་པོ་འདུག་བྱམས་པ་བྱེད་དགོས་རེད། སྙིང་རྗེ་བྱེད་དགོས་རེད། ཡག་པོ་བྱེད་རེད་གསུང་གི་འདུག་ད་རྒྱལ་བ་རིན་པོ་ཆེ་དང་གཅིག་པ་འདྲ་པོ་གསུང་གི་འདུག་ཨ་ནི་ཡང་ཁ་ཤས་ག་སོ་རེད། དེ་དག་གི་རྗེས་ལ་རྒྱུག་མཁན་དེ་འདྲའི་ཡོང་གི་ཡོད་ས་རེད། རེད་བ། ང་ཚོ་བོད་པའི་ནང་ལ་ཡ། དེ་ང་ཚོ་ནང་པ་རེད་བ་ལ། ཆོས་ལུགས་གཞན་དུ་བསྒྱུར་ན། གཞན་གྱི་ལུགས་ལ་བསྒྱུར་བ་ཡིན་ན། ནང་པའི་གྲས་ནས་བུད་འགྲོ་གི་མ་རེད་པས། དེ་ག་འདྲ་ཡིན་ན་དེ་ཅིག་གསུང་རོགས་གནང་ཞུ་ཡིན། འདི་ས། ནང་པ་མ་ཡིན་མཁན་དེ་འདྲས་ཀྱི་ཆོས་བྱམས་པ་དང་སྙིང་རྗེ་དེ་འདྲས་གསུངས་ནས་ཟེར་ཡོད་ར། འོ་དེ་ཚོའི་རྗེས་སུ་འབྲངས་ན་ཟེར་ཡོད་ར། འོ་རེད་རེད། ལ། ནང་པ་གཅིག་གིས་ཟེར་ཡིན་ཟེར། ནང་པ་གཅིག་གིས་བོད་པ་གཅིག་གིས་དེ་འདྲས་བཤད་ན། འོ་རེད་རེད། འོ་རེད་རེད་རེད། འོ། ད་གཞན་དག་ཅིག་གིས་བཤད་བྱས་རོ། ཡེ་ཤུ་འདྲ་ཅིག་གིས་བྱམས་པ་དང་བརྩེ་བ་བྱེད་དགོས་རེད། དེ་འདྲས་བཤད་སོང་ན་འོ་འདི་རེད་ཟེར་རྗེས་སུ་ཡི་རང་བྱས་འགྲིག་ར། ནང་པ་མ་ཡིན་པ་ཆགས་ཀྱི་མ་ར། ད་ནང་པ་མ་ཡིན་པ་ག་འདྲས་ཆགས་རེད་ཟེར་ན། སངས་རྒྱས་ཆོས་དགེ་འདུན་དེ་ལ་ཡང་ཡིད་མ་ཆེས་བྱས། འོ་དེ་ཡིན་ཙང་ཁོང་ཚོ་དེ་ཡག་འདུག་བསམ་བྱས་ཕར་ཕྱོགས་དེ་བཞག་བྱས་འདིར་ཚུར་ཡིད་ཆེས་བྱས་ན་ནང་པ་མ་ཡིན་པ་ཆགས་ཀྱི་ར། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁོ་འཛིན་གྱི་མེད་ཐོག་ཕར་ཕྱོགས་དེ་ག་བཤད་པ་ཡིན་ན་ཨ་དེ་ཡག་པོ་རེད་ཟེར། ཁོང་ཚོ་ལ་ལེགས་ཆ་མང་པོ་ཡོད་ར། ཨོ་དེ་ཡིན་དང་ཡིན་ཟེར། བྱམས་པ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད། འཚེ་བ་བྱས་ཆོག་གི་མ་རེད། སྦྱིན་པ་བཏང་དགོས་རེད་ཅེས་སོ། ཨོ་ཡིན་དང་ཡིན་ཟེར། གཅིག་པ་རེད་ཟེར། ད་ཟེར་རྗེས་སུ་ཡི་རང་བྱས་འགྲིག་ར། དགེ་བ་བསགས་ཀྱི་རེད་མ་གཏོགས་དེ་དགེ་ཡོད་མ་རེད་དོ། ད་སོ་སོའི་དེ་ལ་ཡང་སྐྱབས་འགྲོའི་བསླབ་བྱ་དེ་ལ་ཡོང་གི་འདུག་ཨ། སངས་རྒྱས་ལ་སྐྱབས་སུ་སོང་བས་དབང་ཕྱུག་ལ་སོགས་པ་དེ་ལ་ཡིད་མ་ཆེས་ཤིང་འཇིག་རྟེན་པའི་ལྷ་གཞན་ལ་སྐྱབས་མི་འཆོལ་བ་ཟེར་ར། ཆོས་ལ་སྐྱབས་སུ་སོང་བས་སེམས་ཅན་ལ་འཚེ་བ་སྤངས་པ་ཟེར་བ། དགེ་འདུན་ལ་སྐྱབས་སུ་སོང་བས་གྲོགས་མུ་སྟེགས་པ་དང་མཐུན་པར་མི་འགྲོགས་པ་ཟེར་དོ། ལས་རྒྱུ་འབྲས་ཡོད་མ་རེད། དཀོན་མཆོག་ཡོད་མ་རེད། སངས་རྒྱས་ཕྱི་ཕྱིར་བདེན་པ་མ་རེད་ཟེར་དེ་འདྲས་བཤད་མཁན་དེ་དང་ཁོ་མཐུན་པོ་བྱས་བྱས་ནས་ཨོ་ཁྱེད་རང་ཟེར་བདེན་པ་རེད་ཟེར་དེ་འདྲས་མཉམ་དུ་མི་འགྲོ་ཟེར་ར། ད་སྤྱིར་བཏང་ཁོ་མཉམ་དུ་འགྲོ་ཡས་དང་དེ་འདྲས་ཏོག་ཏོག་བྱས་ཆོག་དེ་ན་ཡིན་ནམ་འདུག་བས་ན་བྱས་ན་ཡུན་རིང་པོ་དེ་ཕྱི་རོལ་པ་མཉམ་དུ་དང་དུ་བ་ཞག་མང་པོ་མཉམ་དུ་བསྡད་ན་འགྲིག་མ་རེད་ཟེར་དེ་འདྲས་ཡོང་བར་ད་ཁོ་ཡང་སོ་སོས་དེ། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལྟ་བུ་ཡིན་ན་དམིགས་བསལ་ཡིན་ཟེར། ཕྱི་རོལ་པའི་བསྟན་བཅོས་ཀློག་ནས་འགྲིག་ཟེར་ཤེས་རབ་ཆེན་པོ་སོང་ཙང་། དེ་མིན་པ་ཚོ་དེ་འདྲའི་འགྲོགས་འདྲིས་མང་པོ་བྱས་ན་དེའི་སྐྱོན་ཞུགས་ནས་ཡང་གཞན་དག་ལ་ཞུགས། སོ་སོ་ཡང་དག་པ་དེ་ཡང་དག་པ་ཧ་མ་གོ་དེ་ཉེན་ཁ་ཡོད་རེད་དོ། འོ་དེ་འདྲ་གི་རེད། མཁན་རིན་པོ་ཆེ་སྐུ་ཁམས་བཟང་། ཨ་ནི་མཁན་རིན་པོ་ཆེ་ཁ་སང་ད་ལྟ་ཐེག་པ་དམན་པ་ཡོད་ར་ལ། འོན་ཏེ་ཁོང་ཚོ་སྟོང་ཉིད་ཁས་ལེན་དགོས་མ་རེད་གསུངས་སོང་ཨ་ལ། ཨ་ནི་གོང་ས་མཆོག་གིས་སངས་རྒྱས་གོ་འཕང་ཐོབ་ཡ་ལ་སྟོང་ཉིད་དོན་རྟོགས་དགོས་གསུངས་འདུག་ཨ་ལ། ཨ་ནི་ཐེག་པ་དམན་པ་ཁོང་རྣམ་པ་སངས་རྒྱས་ཡོད་ན། ཨོ་རེད་རེད། ང་ཚོ་སྟོང་ཉིད་བཤད་ས་གི་གཞུང་ཅིག་འདུག་ག་གལ་ཆེ་ཤོས་ཅིག་རེད། ད་གིན་ངས་བདག་ཅེས་བྱ་བ་དུས་ཀྱི་སེམས་བྱུང་དེ་ཚོ་པཱ་ལིའི་ནང་འདུག་ག་ཁོང་ཚོ་ཁས་ལེན་གྱི་ཡོད་ར། སྟོང་པ་དང་བདག་མེད་ཟེར་གི་འདུག་སྟོང་པ་ཟེར་དེ་སྟོང་ཉིད་བཤད་ཀྱི་འདུག་བདེན་པ་བཞི་བཤད་དུས་ཙང་ཁོང་ཚོས་བདག་མེད་པ་ཟེར་གཅིག་བཤད་ཀྱི་ཡོད་རེད། བདག་མེད་པ་བཤད་དེ་ང་ཚོས་ངས་ད་གིན་ཞིག་ཚིག་ཅིག་འདོན་པ་ཡིན་པ། རང་དབང་བའི་བདག་མེད་པ་ཟེར་རང་རྐྱ་ཐུབ་པའི་བདག་མེད་དེ་ཁས་ལེན་གྱི་ཡོད་རེད། ང་ཚོ་དེ་གཅིག་པ་རེད། ཐར་པ་ཐོབ་ཡ་ཡོང་གི་ཡོད་རེད། སྤྱིར་བཏང་ཁོ་སངས་རྒྱས་ཡ་དེ་ཡོད་རེད། སངས་རྒྱས་ཡ་གི་ལམ་ཐེག་པ་ཆེན་པོ་གི་ང་ཚོའི་གཞུང་ནས་བཤད་པ་དེ་ཁོང་ཚོས་བཤད་ཀྱི་ཡོད་མ་རེད། སྤྱིར་བཏང་ཁོང་ཚོ་སངས་རྒྱས་ཡོད་རེད་པས་ཟེར་ན་དེ་སངས་རྒྱས་ཡོད་རེད། སེམས་ཅན་ཐམས་ཅད་སངས་རྒྱས་ཡོད་རེད། ཡིན་ནའང་ཁོང་ཚོ་གི་མཐར་ཐུག་ཐེག་པ་གསུམ་ཟེར་ར། ཉན་ཐོས་ནས་འགྲོ་ན་མཐར་ཐུག་པ་རེད། སངས་རྒྱས་དགོས་མ་རེད། རང་རྒྱལ་འགྲོ་ན་མཐར་ཐུག་པ་རེད་ཟེར། གང་ག་མཐར་ཐུག་རེད་ཟེར་དེ་བཤད་གི་ར། རྒན་རིན་པོ་ཆེ་ལ་ཡང་འཚམས་འདྲི་ཞུ་བ་ཡིན། ཡ་ཡ། ད་ད་རེས་རྒན་རིན་པོ་ཆེ་སྐུ་མདུན་ནས་འཆད་ཁྲིད་ཞུ་བ་དེ་ཉི་མ་མཐའ་མ་དེ་བྱས་ནི་རྒན་ལགས་ཀྱིས་འཆད་ཁྲིད་གནང་དེ་ད་ལེགས་པར་གྲུབ་པ་རེད། ཨ་ནི་ད་ང་རང་ངོས་ནས་ད་འོ་ན་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་དང་དགེ་བའི་བཤེས་གཉེན་ཆེན་མོ་རྒན་ཡེ་ཤེས་ཟླ་བ་ལགས་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་ཡིན་ཐོག་མ་དེ། ཨ་ནི་ད་ང་རང་ལྟ་བུ་ཅིག་ཡིན་ན་དེ་སྔ་རྒན་ལགས་ཀྱི་མཚན་ཐོས་པ་ཙམ་མ་གཏོགས་ཅིག་གི་ཞལ་དངོས་སུ་མཇལ་མ་མྱོང་། ཡིན་ནའི་ད་ཟླ་ཉིན་གནས་མཆོག་རྡོ་རྗེ་གདན་ལ་ཡ་ཀིརྟི་བྱེས་པ་གྲྭ་ཚང་གིས་གོ་སྒྲིག་གནང་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཨ་ནི་བླ་སྤྲུལ་དགེ་བའི་བཤེས་གཉེན་དང་མཁས་དབང་མང་པོ་ཅིག་ལྷན་འཛོམས་ཐོག་ལ་ཡ་དྲང་ངེས་ལེགས་བཤད་སྙིང་པོའི་སྐོར་ལ་ཡ་བགྲོ་གླེང་ཆེན་པོ་ཞིག་ཚོགས་གནང་སོང་། དེའི་སྐབས་ཡིན་ནའི་རྒན་ལགས་ད་བགྲོ་གླེང་གི་བརྗོད་གཞི་གཙོ་བོ་དང་མཐུན་པའི་ཐོག་ནས་གདན་འདྲེན་ཞུས་པ་ཡིན་ཞེས་འདུག་སེ་མར་ངོ་སྤྲོད་གནང་སོང་། དེའི་སྐབས་ལ་ཡ་རྒན་ལགས་ཀྱིས་བཀའ་སློབ་གནང་རྒྱུ་དེ་ག་ཆ་ཚང་དྲ་རྒྱའི་ཐོག་ནས་མཇལ་ཡ་གོ་སྐབས་བྱུང་། ཨ་ནི་དེ་དུས་ད་བགྲོ་གླེང་གི་དབུ་འཛུགས་གནང་ཡ་དེ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་རྒན་ལགས་ཀྱིས་མར་དབུ་འཛུགས་གནང་སོང་། ད་དེ་རིང་དངོས་སུ་དེ་རྒན་ལགས་ཀྱི་སྐུ་མདུན་ནས་འདུག་སེ་བྱས། ཨ་ནི་ག་ཟེར་གསུང་ཆོས་ཞུ་ཡ་བྱུང་བ་ད་དེ་ཧ་ཅང་གི་ད་ལྷག་པར་དུ་དེ་རིང་ས་ག་ཟླ་བའི་དུས་ཚོད་ཁྱད་པར་ཅན་འདི་འདྲ་ཅིག་ལ་ཡ་གོ་སྐབས་བྱུང་བ་དེ་ཧ་ཅང་གི་སྐལ་བ་བཟང་པོ་ཞུ་གི་ཡོད། འདི་དང་ཆབས་ཅིག་དེ་གོ་སྒྲིག་གནང་མཁན་གྱི་སེར་བྱེས་ཆོས་ཚོགས་ཀྱི་དབུ་བླ་དཔའ་རིས་རིན་པོ་ཆེ་དང་རྒྱུན་ལས་རྣམ་པ་རེད། ད་ག་ནང་བཞིན་གྱི་ཕྱག་ལས་གནང་མཁན་ཚང་མ་ལོ་ལ་ཡ་གོ་སྐབས་དེ་འདྲ་ཞིག་གནང་བ་ལ་ཡ་བཀའ་དྲིན་ཆེ་ཞེས་ཞུ་བ་ཡིན། ད་ངས་དྲི་བ་མཁྲེགས་པོ་དེ་འདྲ་གང་ཡང་ཞུ་ཡ་མེད། ད་དེ་ང་རང་ཚང་མ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཕྱིན་ཆད་ལ་ཡ་ཚང་མ་ལོ་མ་ཎི་བགྲང་གི་ཡོད་རེད་པ། ཨ་ནི་ཡིན་ནའི་ལས་ད་མ་ཎི་གི་ཕན་ཡོན་དེ་ཆ་ཚང་ཅིག་ཤེས་མཁན་ཅིག་ད་ང་ཚོ་སྐྱེ་བོ་ཆུང་ངུ་ནང་ལ་ཡ་མ་ཤེས་མཁན་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་མ་ཎི་གྲངས་གསོག་བྱས་པ་ཙམ་མ་གཏོགས་ཅིག་ད་ཡིན་ནའི་མང་པོ་ཅིག་ང་ཚོ་དད་པ་ཁོ་ན་དེ་ནས་བགྲང་བསྡད་ཀྱི་ཡོད་རེད་པ་མ་ཎི། ཡིན་ནའི་མ་ཎིའི་ཕན་ཡོན་དེ་དད་པ་དང་མཉམ་དུ་ཕན་ཡོན་ཆ་ཚང་ཤེས་པའི་ཐོག་ནས་བགྲངས་པ་དང་། དད་པ་ཁོ་ནའི་ཐོག་ནས་བགྲངས་པ་དེ་ཡིན་པ་ལས་ཁྱད་པར་ག་ཚོད་ཡོད་མེད་དང་། གཙོ་བོ་དེ་རྒན་ལགས་ཀྱིས་དེ་རིང་མ་ཎི་ཡིག་དྲུག་གི་ཕན་ཡོན་གྱི་སྐོར་ལ་ཡང་སྐྱབས་འཇུག་ཞིག་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ། ད་ག་རང་ཡིན། མ་ཎི་ཕན་ཡོན་ཟེར་བ། ཨོ་རེད་རེད། ཨོ་དེ་མ་ཎི་དེ་དཔེ་ ཕན་ཡོན་ཆེན་པོ་རེད། སྤྱིར་བཏང་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ད་ག་རེ་ཟེར་རེད། དེ་ཚིག་རེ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 ་གིས་འགྲོ་བ་རིགས་དྲུག་རེ་རེ་ཕར་བཞག་ནས་སྐྱེ་བ་དེ་དང་དེའི་འཁོར་བའི་སྐྱེ་བ་ཕར་བཀག་གི་རེད་ཟེར་ཐར་པ་ཐོབ་ཡག་གི་ཕན་ཡོན་གསུང་གི་འདུག་ཨོ་ད་སྤྱིར་བཏང་ནས་ཁོ། དེ་སྐུ་མདུན་ནམ་རྒྱུན་གསུང་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་ཐབས་དང་ཤེས་རབ་གཉིས་དེ་དྲན་དགོས་རེད་གསུང་གི་འདུག་ཨོཾ་ཟེར་བྱས་རེད་བ། ཨོཾ་ཟེར་སྐུ་གསུང་ཐུགས་དེ་བྱས། ཨ་ནི་ཨོཾ་ཨཱཿཧཱུྃ་ཟེར་དེ་ར་ཨོཾ་ཟེར། མ་ཎི་པདྨེ་ཟེར་མ་ཎི་ཟེར་དེ་བྱང་ཆུབ་སེམས་རིན་པོ་ཆེ་གསུང་གི་འདུག་པདྨ་ཟེར་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་གསུང་གི་འདུག་ས་ཁོ་ཁ་སང་ཁ་ཉིན་ང་ཚོ་མང་པོ་བཤད་ཡིན་པ། བྱང་ཆུབ་སེམས་ཟེར་བདག་པས་གཞན་གཅེས་པའི་བྱང་ཆུབ་སེམས། དེ་མཚོན་བྱེད་དེ་ལ་ཡ་དེ་མ་ཎི་ནོར་བུ་ཞིག་བསྣམས་བསྡད་ཀྱི་འདུག་བ། ཨ་ནི་གཅིག་པུ་དེ་པདྨ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར། དེ་མཚོན་དགོས་རེད་གསུང་གི་འདུག་བ། ཐབས་ཤེས་གཉིས་ཀ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གི་ཤེས་རབ་ཡར་རྒྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཉོན་མོངས་སྤང་ཡ་ཤེས་སྒྲིབ་སྤང་ཡ་གི་ཐབས་ཀྱི་གཙོ་བོ་དེ་ར། དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ནི་སངས་རྒྱས་ཐུབ་ཀྱི་ཡོད་རེད་དོ། བྱས་ཙང་བཟང་པོའི་མཐར་ཕྱིན་པ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་བྱས། ཤེས་རབ་ཀྱི་མཐར་ཕྱིན་པ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་བྱས། ཆོས་ཐམས་ཅད་ང་ཚོས་སྣང་བ་ནང་བཞིན་བདེན་པ་མ་རེད། རང་ངོས་ནས་སྟོང་པ་རེད་བསམ་ས་གི། སྟོང་པ་དེ་དེ་བྱས་ན་ཁོ་ཉོན་མོངས་དེ་ཚོ་སྐྱེ་ཡ་དེ་རང་ངོས་ནས་ཡོད་པ་ཅིག་ཡིད་དུ་འོང་བ་མི་འོང་བ་དགྲ་གཉེན་ཟེར་དེ་ཞེ་པོ་ཅིག་ཡོད་པ་བསམ་པ་དེ་གིས་ཉོན་མོངས་སྐྱེ་གི་ཡོད་ར། ཙང་སྟོང་པ་དེ་བསམ་བློ་བཏང་དུས་ཉོན་མོངས་དེ་ཞི་འགྲོ་གི་ཡོད་ར། ད་ཡང་རྟེན་ཅིང་འབྲེལ་པར་འབྱུང་བ་ཙམ་དུ་ཡོད་རེད་ཟེར་དེ་མེད་ན་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་དེ་ཚོ་མེད་ཡོང་གི་ཡོད་མ་རེད་དོ། འོ་དེ་སོང་ཙང་ཁོ་ཐབས་ཤེས་ཟུང་དུ་འབྲེལ་ནས་ཐབས་དང་ཤེས་རབ་གཉིས་ཀ་མཐར་ཕྱིན་པའི་ཨ་ནི་འཕགས་པ་སྤྱན་རས་གཟིགས་དེ་ཡ་ཨ་ནི་རྗེས་སུ་བཟུང་ཞིག་ཟེར་སྨོན་ལམ་བཏབ་ཀྱི་ཡོད་རེད་ད། ཨ་ནི་རང་སྤྱན་རས་གཟིགས་པ་མཁྱེན་པོ་ཅི་འདྲ་དང་ཁོ་དང་ཁོ་མཁྱེན་ཅིང་གསན་ཅིང་བཟང་པོ་ཅི་འདྲ་དེ་འདྲ་ཀུན་བདག་སོགས་རང་དེ་འདྲ་ཅིག་ཡོང་བ་ཤོག་གསུངས་དུས་ཨ་ནི་དཔེ་རླབས་ཆེན་པོ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་ནས་ཕན་ཡོན་ཆེན་པོ་ཐོབ་ཀྱི་ཡོད་རེད་དོ། དེ་འདྲ་ཞིག་གི་རེད། ལགས་འོང་། ཨ་ནི་ད་རྒན་རིན་པོ་ཆེ་དགུང་ལོ་དེ་འདྲའི་ཕེབས་རེད། དེ་གས་ད་ད་རིང་ང་ཚོ་གདན་འདྲེན་ཞུས་ནས་ཆིབས་བསྒྱུར་གནང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ད་གིན་གོང་དུ་བཀའ་མོལ་བྱུང་ཚར་སོང་། ས་ག་ཟླ་བ་ང་ཚོ་དཔེ་རྩ་ཆེན་པོ་བྱས། ཨ་ནི་དེ་འདྲའི་སྒང་ལ་ད་ད་ག་རེ་ཞུ་རུང་ད་ནང་དོན་གལ་ཆེན་པོ། ཨ་ནི་གཞུང་ཆེན་མོ་དང་འབྲེལ་བ་ད་མདོ་རང་ལ་ཁུངས་གཏུགས་ནི་རེད་ཨ། ད་མདོ་དེ་ནས་ད་ལྟ་པཎ་གྲུབ་ཀྱི་གཞུང་། ཨ་ནི་ད་དེའི་སྒང་ལ་ང་རང་ཚོ་བོད་གངས་ཅན་གྱི་ཡང་དེ་ད་ལྟ་ག་རེ་ཞུ་རུང་ད་བཀའ་གདམས་པའི་བླ་མ་རྣམ་པའི་གསུང་སྒྲོས་ལ་སོགས་པ་ད་གང་ལྟར་ག་རེ་ཡིན་ནའི་ད་གང་ག་ལོག་ཐོག་མ་ཅིག་འབྲེལ་ནས་དེ་ནས་ཁོ་མི་མང་རྣམ་པ་ཚོ་གསན་བདེ་པོ་ཨ་ནི་ལག་ལེན་བསྟར་ཡག་ལ་ཕན་ཐོགས་ཡོད་པ། སོ་སོ་གི་ཨ་ནི་དེ་འདྲ་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ངས་ཀྱི་ཨ་ནི་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡག་ཅིག་དང་། ཨ་ནི་ཡང་མ་འོངས་པ་ནས་དེ་འདྲའི་རྒན་རིན་པོ་ཆེ་འདི་བ་ཕེབས་དེ་ལ་ཁྱེད་ཁ་ཐུག་ཁྱེད་ན་ཡང་ང་ཚོ་ག་རེ་ཟེར་རེད་ཡང་དེ་འདྲའི་ནང་ཆོས་ངོ་སྤྲོད་དང་དེ་འདྲའི་ཡང་ཡང་ནས་ཡང་དུ་གནང་རོགས་བྱེད་ཞུ་ཡག་ཅིག་དེ་འདྲའི་ཅིག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡག་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་ད་རིང་གི་ང་ཚོ་ད་རྒན་གྱི་ད་ནང་ཆོས་ངོ་སྤྲོད་ཀྱི་འདི་ད་རིང་མཇུག་གྲུབ་པ་ཡིན། མི་མང་ཚོ་ཏོག་ཙམ་བཞུགས་རོགས་གནང་། ཏོག་ཙམ་བཞུགས་རོགས་གནང་། ཨ་ནི་ད་ལྟ་ད་རྒན་རིན་པོ་ཆེ་ཨ་ནི་སྐུ་ཚེ་ཁྲི་ལོ་བརྟན་པ་དང་། ཨ་ནི་མ་འོངས་པ་ཡང་ད་ག་ནང་བཞིན་ང་རང་ཚོ་གདུལ་བྱ་རྣམས་ལ་ཡང་ཨ་ནི་གསུང་ཆོས་ཀྱི་ལོངས་སྤྱོད་ཨ་ནི་མུ་མཐུད་ནས་ཨ་ནི་རྒན་རིན་པོ་ཆེ་ཐུགས་ལ་བསྐྱངས་རོགས་གནང་ཞུ་ཡ་ཡིན། འདི་ད་ང་ཚོ་ཆོས་ཚོགས་ཀྱི་ད་རྒྱུན་ལས་ཡོངས་སུ་རྫོགས་པ་ཚོགས་མི་ཚང་མས་ཀྱི་རྒན་རིན་པོ་ཆེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། རྒན་ཨ་ནི་གལ་སྲིད་ང་ཚོ་ཡང་དེ་ནི་ལྷག་པ་དང་ནི་ཆད་པ་དང་རེད་བ། ད་ང་ཚོ་རྒན་ལ་ཡ་ཅིག་ག་རེ་ཅིག་ང་ཚོ་འདི་འདྲའི་ཅིག་ཡང་མ་མཛད་པ་དང་དེ་འདྲ་ཡོད་ན་ནི་རྒན་ལ་དགོངས་དག་ཞུ་ཡ་ཡིན། འདི་ད་ལྟ་འདུག་ཟེར་ནས་ཨ་ནི་མི་མང་ཚང་མ་ལ་དངོས་གནས་དྲང་གནས་ཀྱི་ཧང་སང་ཡ་གི་ད་ཅིག་ཞེ་པོ་ཅིག་གསུང་ཆོས་གནང་བའི་སྐབས་ལ་ཡང་དངོས་གནས་དྲང་གནས་ཀྱི་ཁུ་སིམ་པོ་བཞུགས་ཡ་འདྲ་བོ་དང་། ཨ་ནི་ཡང་སྤུ་གུ་དེ་ཚོ་ཕར་ཚུར་སོ་སོ་གི་ཕར་དེད་རྐྱང་བྱེད་ཡ་འདྲ་བོ་དང་དེ་འདྲས་ཀྱི་ཐུགས་འཚབ་ཞེ་པོ་གནང་སོང་། མི་མང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུགས་རྗེ་གནང་། བསྔོ་བ་སྨོན་ལམ་དེ་ཞུ་ཡ་བརྗེད་ཤག་ད་ལྟ་ད་འདི་ད་ལྟ་འདི་ད་ང་ཚོ་གི་ཨ་ནི་དགེ་རྩ་རྒྱ་ཆེན་པོ་ཅིག་བསགས་པ་རེད། ད་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་ནམ་རྒྱུན་ཁྱེད་རང་ཚོ་རུག་རུག་ཞིག་སྒོར་སྒོར་བྱས་ནས་ཨ་ནི་ཕར་ཚུར་དྲི་བ་དྲིས་ལན་བྱས་ནས་ཐུགས་ཞིབ་ཤོག་གསུངས་ནས། ཨ་ནི་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་རང་རེད། ད་ད་ལྟ་དེ་བླ་མའི་གི་བཀའ་དེ་ཅིག་སངས་རྒྱས་ཀྱི་དེ་ནས་ག་འདྲས་ག་འདྲས་གསུངས་འདུག་ད་སེམས་ཅན་ལ་ཕན་ཐོགས་དེ་ནས་དེ་བྱས་ན་ད་སངས་རྒྱས་ཀྱི་ད་དྲིན་ལན་དེ་འཇལ་གྱི་ཡོད་གསུངས་པ་རེད། ཨ་ནི་དེ་བྱས་ཙང་དགེ་རྩ་དེ་ད་བསམ་གྱིས་མི་ཁྱབ་པ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཚད་འཛིན་ཡག་མེད་ཆགས་བསྡད་ཡོད་རེད། ཨ་ནི་དེ་བཞིན་དུ་དེ་གྱད་ཚང་མ་ཚུར་བསྡོམས་ནས་ད་དགེ་རྩ་རྣམས་ཕྱོགས་གཅིག་ཏུ་བསྡོམས་པའི་ཐོག་ལ་བརྟེན་ནས། ཨ་ནི་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ད་ང་ཚོ་ནང་པ་ཡིན་པའི་གི་དེའི་ཚིག་ཡོད་མ་རེད། ག་རེ་ཟེར་ན་དེ་འགྲོ་བ་ལྷ་དང་བཅས་པའི་བདེ་སྐྱིད་ཀྱི་རྩ་བ་ཡིན་དུས་ད་བདེ་སྐྱིད་ཚང་མ་ལ་དགོས་དགོས་ར། བྱས་ཙང་ད་སངས་རྒྱས་ཀྱི་བསྟན་པ་དེ་ཡུན་རིང་དུ་གནས་ཤོག་བསྟན་པ་གནས་པ་ལ་དེ་འཛིན་པའི་སྐྱེས་བུ་དམ་པ་ཨ་ནི་སྐུ་ཚེ་ཞབས་པད་བརྟན་དགོས་རེད། དེ་བྱས་ཙང་དེ་ནི་གོང་ས་སྐྱབས་མགོན་ཆེན་པོ་ད་དབུས་པའི་གི་ད་རིས་སུ་མ་ཆད་པའི་བླ་ཆེན་རྣམ་པ། ཨ་ནི་ལྷག་དོན་ད་ལྟ་རྒན་རིན་པོ་ཆེ་དགུང་ལོ་དེ་ག་ཕེབས་རྒན་ཞིག་ཐབས་མཁས་པ་ད་དེ་ཚོ་བསྟན་པ་འཛིན་པའི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་འགྲོ་བ་སེམས་ཅན་ལ་ད་བདེ་སྐྱིད་ཡོང་བ་ད་དེ་ནས་གང་ཚོ་ད་ང་ཚོ་མང་པོ་མང་པོ་ཞུ་མི་དགོས་ཤེས་ར། འོ་ད་དེ་འདྲས་ཅིག་གི་ད་གང་ལྟར་ང་ཚོ་དགེ་རྩ་དེ་ཕྱོགས་གཅིག་ཏུ་བསྡོམས་པའི་ད་ནི་ད་ཚང་མ་ད་ང་རང་ཚོ་རྒྱལ་བ་དོན་གྱི་བདག་པོ་གི་ད་ག་རེ་ཟེར་རུ་ང་རང་ཚོ་ནུས་པ་ད་ལྟ་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ཤེས་བྱའི་རྩལ་འཛིན་གངས་ཅན་བསྟན་ལ་ཕྱག་ན་པདྨོ་བསྟེན། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་སོ། ད་བྱང་ཆུབ་སེམས་དཔའི་ཐུགས་དགོངས་དེ་འགྲུབ་ན་སྨོན་ལམ་དེ་འགྲུབ་ན་ཨ་ནི་ང་ཚོ་སྨོན་ལམ་གང་ག་འགྲུབ་ཀྱི་འདུག་བ། འོ་ད་དེ་འདྲས་ཅིག་ཡོང་བ་ཨ་ནི་དགོངས་པ་བཞེས་རོགས་གནང་། ཐུགས་རྗེ་གནང་། ཡག་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་གནང་། དགུང་ལོ་90། དགུང་ལོ་90། 90་རེད། ལོ་གཉིས་རང་བྱས། འོ་འདི་ག་རེད། འོ་འདི་ག་བཀྲ་ཤིས་བདེ་ལེགས་ཡོད། ད་ལྟ་ལོ་མང་པོ་དེ་མ་ཎི་ཡག་པོ་བགྲངས། འོ་དཔེ་ཡག་པོ་རེད། ཚོགས་པའི་གཙུག་གི་ཕེབས་ཚོགས་རེད། དགུང་ལོ་འདི་འདྲས་ཕེབས་ན་དངོས་གནས་དེ། ང་ཚོ་གི་མིག་ལྟོས་ཡར་ཚ་བྱེད་ས་རེད་འདུག་ད། དགུང་ལོ་90་ཕེབས་འདི་ཚོགས་རྒྱུན་རིང་པོ་འདི་ཉི་མ་ཉིན་མཚན་རེ་བཞུགས་ནས་དངོས་གནས་ཚོགས་ཞེ་པོ་ཅིག་གི་ང་རང་བསོད་བདེ་ཆེན་པོ་ཞེ་པོ་ཅིག་ཧ་ལས་ཡག་ཟིག་ང་ཚོ་གི་རེད། རྨོ་མོ་གི་བསོད་བདེ་ལ་དེ་ཧང་སང་ཡག་རེད་ཤག་དེ་འདྲ་ལོ་ཆུང་དུས་ཚོ་དེ་འདྲ་ཡང་ཕྱག་ལས་དེ་ཅིག་དེ་འདྲ་ཁ་བཏགས་ནས་ཚོགས་ཐེངས་གཅིག་སེ་གཉིས་སེ་ཡང་སྡོད་ཐུབ་ཀྱི་མི་འདུག་དེ་འདྲ་བྱེད་དུས་ཁོ་བསོད་བདེ་མེད་ན་ཡང་སྡོད་ཐུབ་ཀྱི་ཡོད་མ་རེད། གང་རེད་དེ་ཚོ་དཀའ་སྤྱད་འབད་སོང་བརྩོན་འགྲུས་ཟེར་མཁན་དེ་ཁོ་མེད་ན་ག་རེ་ཁག་པོ་འདུག་ག་ཁོ། ད་སྤུ་གུ་དེ་ཅིག་གི་ལྟ་དགོས་དུས་ཁག་ཡོད་མ་རེད་ཡང་། ད་དེ་ནས་སྐས་འཛེག་དེ་ཞེད་སྣང་ཚ་བོ་འདུག་སྐུ་མཁྱེན། དེ་ཞེད་སྣང་ཚ་བོ་འདུག་ད། རྒན་འགྲིག་སོང་སོ། དེ་ནས་སྐུ་དེབ་སི་ཡོང་སྐུ་མཁྱེན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་རབ་ཏུ་བསྔོ། དུས་གསུམ།